ད་རང་ངེས་དང་གཞན་ངེས་ཀྱི་ཚད་མ་བཤད་དགོས་རེད། ད་རང་ངེས་ཟེར་དེ། རང་ངེས་ཟེར་དེ་དེ་རེད་བ། ཁ་སོ། དོན་བྱེད་པ་དང་གོམས་པ་ཅན། དོན་བྱེད་པར་སྣང་བའི་མངོན་སུམ། ཨ་ནི་གོམས་པ་ཅན་གྱི་མངོན་སུམ། སོ་སོ་སྐྱེ་བོའི་རང་རིག། ཨ་ནི་ད་ག་ནང་བཞིན་གྱི་རྗེས་དཔག་ཚད་མ་དེ་ཚོ་རང་ངེས་རེད། རང་ངེས་ཚད་མ། རང་ལས་ངེས་པའི་ཚད་མ་ཟེར་དུས། རང་ཡུལ་དེ་རང་སྟོབས་ཀྱིས་ངེས་ཐུབ་མཁན་གྱི་ཚད་མ་དེ་ལ་ཨ་ནི་རང་ངེས་ཚད་མ་ཟེར་བ་རེད། རང་གི་ཡུལ་དེ་རང་སྟོབས་ཀྱིས་ངེས་ཐུབ་མཁན། དཔེར་ན་ད་དེ་འདྲ་བོ་ཅིག་རེད་བ། ཁ་སོ་རེད། མེ་གིས་བཙོ་སྲེག་གི་དོན། མེ་གིས་བཙོ་སྲེག་གི་དོན་བྱེད་བཞིན་པར་སྣང་བའི་མངོན་སུམ་དེ། དོན་བྱེད་པར་སྣང་བའི་མངོན་སུམ་རེད། འདི་གིས་ངས་མཐོང་ཡ་དེ་མེ་རེད་འདུག་སྙམ་པའི་ངེས་ཤེས་དེ། ཚད་མ་ཁོ་རང་གི་སྟོབས་ཀྱིས་རང་སྟོབས་ཀྱིས་ཨ་ནི་ངེས་ཡོང་གི་རེད་ཟེར་བ་རེད། དེ་འདྲ་ལ་རང་ངེས་ཟེར་བ་རེད། ད་གཞན་ངེས་ཟེར་དེ། གཞན་ཟེར་ན་ཚད་མ་གཞན་རེད། ཚད་མ་གཞན། ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས། དེ་ནི་རང་གི་སྔར་མཐོང་ཡའི་ཡུལ་དེ་འདི་རེད་འདུག་སྙམ་དུ་ངེས་ཤེས་རང་སྟོབས་ཀྱིས་འདྲེན་མཁན། ངེས་ཤེས་འདྲེན་མཁན་དེ་ལ་གཞན་ལས་ངེས་ཀྱི་ཚད་མ་ཟེར་དགོས་རེད། དཔེར་ན་འདི་རེད། གཞན་ལས་ངེས་ཚད་མ་དེ་འདི་རེད། ག་སོ་རེད། དེ་ནས་ད་བ་ཕྱུགས་དང་པོར། བ་ཕྱུགས་བ་ལང་དང་པོར་མཐོང་བའི་བློ་ལྟ་བུ་དེ་གཞན་ལས་ངེས་ཀྱི་ཚད་མ་རེད། མངོན་སུམ་དང་པོ་བ་ཟེར་གྱི་རེད། མངོན་སུམ་དང་པོ་བ། ད་འདི་གིས་ངས་མཐོང་ཡ་དེ་བ་ལང་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཁོ་དང་པོ་བ་ཡིན་ཙང་། དེ་ནས་ཐ་སྙད་གྲུབ་ཀྱི་རྟགས་ལ་བརྟེན་ནས་མི་གཅིག་གིས་དེ་ནས་དེ་ག་སོ་རེད། དེ་མི་གཅིག་གིས་ལབ་ནས་དེ་ནས་མདུན་དུ་མཐོང་ཡ་དེ་ཆོས་ཅན། བ་ལང་ཡིན་ཏེ་རྣོ་རྒོད་ཤེལ་དང་ལྡན་པའི་ཕྱིར་ཞེས་ཐ་སྙད་གྲུབ་ཀྱི་རྟགས་བཀོད་ནས་ཨ་ནི་རྗེས་དཔག་ཚད་མ་སྐྱེ་དགོས་རེད། རྗེས་དཔག་ཚད་མ་སྐྱེ་དུས་རྗེས་དཔག་ཚད་མ་ཁོ་རང་གིས་ངས་རྟོགས་ཡ་དེ་བ་ལང་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཡོང་དགོས་རེད། ད་འདི་གིས་རོགས་པ་བྱེད་དགོས་རེད། འདི་གིས་རོགས་པ་བྱས། འདི་རོགས་པ་བྱས་ནས་ད་གིན་སྔོན་ལ་བ་ལང་དང་པོར་མཐོང་བའི་བློ་དེ་ཨ་ནི་ངས་ད་གིན་མཐོང་ཡ་དེ་ཨ་ནི་བ་ལང་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཡོང་དགོས་རེད། དེ་ལ་ཟེར་གྱི་ཡོད་རེད་ད། དེ་ལ་དེ་ནི་གཞན་ལས་ངེས་ཚད་མ་ཟེར་དགོས་རེད། ཡིན་རྒྱུ་དེ་རང་རེད། ངེས་ཤེས་འདྲེན་མཁན་ཁོ་རང་རང་རེད། རོགས་པ་དེ་ཚད་མ་གཞན་གྱིས་རོགས་པ་བྱས་པ་ལ། ད་དཔེར་ན་བ་ལང་དང་པོར་མཐོང་མཁན་གྱི་བློ་དེ། དེ་ནི་གཞན་ལས་ངེས་ཀྱི་ཚད་མ་རེད། གཞན་རྗེས་དཔག་ཚད་མ་ལྟ་བུ་ལ། གཞན་ཚད་མ་གཞན་གྱིས་རོགས་པར་བྱས་པ་ལ་བརྟེན་ནས་ཨ་ནི་རང་གི་ཡུལ་དེ་བ་ལང་ཡིན་པར་ངེས་ཤེས་འདྲེན་མཁན་གྱི་བློ་དེ་ལ་ཨ་ནི་གཞན་ལས་ངེས་ཀྱི་ཚད་མ་ཟེར་དགོས་རེད། དེ་རེད། ད་གཞན་ལས་ངེས་ཚད་མ་རེད་བ། དེ་ནི་དཔེར་ན་དེ་རེད་བ། ག་སོ་རེད། དེ་ནི་ཡིད་མ་གཏད་པའི་མངོན་སུམ་ཟེར་བ་རེད་བ། ཡིད་མ་གཏད་པའི་མངོན་སུམ་ཟེར་དུས་ཨམ་ཅོག་ལ་སྒྲ་སྙན་པོ་གོ་ཡོང་དུས་སེམས་སྒྲ་ལ་ཞེན་ནས་མིག་གི་མདུན་དུ་བུམ་པ་མཐོང་ན་ཡང་དེ་བུམ་པ་ངོ་མ་མཐོང་བ་རེད། ད་གིན་ཁོ་གིས་བུམ་པ་ག་སོ་རེད། མཐོང་ལ་མ་མཐོང་ལ་ཟེར་འདྲ་བོ་ལབ་ཀྱི་འདུག་དེ་མ་རེད། བུམ་པ་ངོ་མ་མཐོང་བ་རེད། བུམ་པ་ངོ་མ་མཐོང་ཚར་ཏེ། ངས་བུམ་པ་མཐོང་སོང་ཟེར་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་ངེས་ཤེས་འདྲེན་ཐུབ་ཀྱི་ཡོད། རྗེས་མ་ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས། ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས་ཨ་ནི། ད་གིན་དེ་ནས་བུམ་པ་མཐོང་བ་དེ་ངེས་ཤེས་འདྲེན་ཡོང་དགོས་རེད། དེ་ལ་དེ་ནས་གཞན་ལས་ངེས་ཀྱི་ཚད་མ་ཟེར་དགོས་རེད། གཞན་ལས་ངེས་ཀྱི་ཚད་མ་ཟེར་ན་ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས། ད་དཔེར་ན་དེ་རེད། ག་སོ་རེད། བ་ཕྱུགས་དང་པོར་མཐོང་མཁན་གྱི་བློ་དེ་མངོན་སུམ་དང་པོ་བ་རེད། འདི་གི་རོགས་པ་ཚད་མ་གཞན་གྱིས་རོགས། གཞན་ལས་ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས་ཚད་མ་གཞན་གྱིས་ཨ་ནི་ངེས་ཤེས་འདྲེན་མ་ཐུབ་པའི་བར་ཆད་དེ་མེད་པར་བཟོས། དེ་ངེས་ཤེས་འདྲེན་པ་ལ་མཐུན་རྐྱེན་རོགས་པ་བྱས་པའི་རྐྱེན་གྱིས་ཨ་ནི་ངས་མཐོང་ཡ་དེ་བ་ཕྱུགས་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་དགོས་རེད། དེ་འདྲ་ལ་ཟེར་གྱི་ཡོད་རེད། ད་དེ་ཚད་མ་གཅིག་རེད་བ། དེ་བ་ལ་འདི་ད་རེས་ཐོན་གྱི་རེད། དེ་ནི་ངེས་བྱའི་ཚད་མ་དང་ངེས་བྱེད་ཀྱི་ཚད་མ་ཟེར་དགོས་རེད། ད་ངེས་བྱའི་ཚད་མ་ཟེར་ན་ངེས་ཤེས་དྲང་བཅུག་ཡས་ཀྱི་ཚད་མ་དེ་རེད། ངེས་བྱེད་ཀྱི་ཚད་མ་ཟེར་ན་ དེ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་ཟེར་གྱི་རེད། དེ་འདྲ་གཉིས་ཡོང་གི་རེད་བ། ཨོ་དེ་རེད། ད་ལྟ་ང་ཚོ་ད་སྐབས་ཐོག་འཁོར་ཡ་དེ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་ཟེར་གཉིས་འཁོར་དགོས་རེད། རང་ལས་ངེས་ཀྱི་ཚད་མ་ཟེར་ན་དེ་ནི་དེ་རེད་བ། ག་སོ་རེད། དེ་ནས་ཚད་མ་ཁོ་རང་གི་ཡུལ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མཁན་དེ། དེ་ལ་རང་ལས་ངེས་ཀྱི་ཚད་མ་ཟེར་བ་རེད། ཨ་ནི་གཞན་ལས་ངེས་ཀྱི་ཚད་མ་ཟེར་དུས། ཚད་མ་གཞན་གྱི་རོགས་པ་ལ་བརྟེན་ནས་རང་ཡུལ་ལ་ངེས་ཤེས་འདྲེན་མཁན་གྱི་བློ་དེ་ལ་དེ་ནི་གཞན་ལས་ངེས་ཀྱི་ཚད་མ་ཟེར་བ་རེད། དེ་ནང་ནས་ད་ལྟ་གཞན་ལས་ངེས་ཀྱི་ཚད་མ་ལ། ཨ་ནི་གསུམ་བྱུང་བ་རེད། དང་པོ་བ་དང་ཡིན་པ་དེ་འཁྲུལ་རྒྱུ་ཅན་རྣམས་གཞན་ལ་ངེས་ཟེར་གསུམ་བྱུང་བ་རེད། ད་འཁྲུལ་རྒྱུ་ཅན་རྣམས་ཟེར་ན་འཁྲུལ་རྒྱུ་ཡོད་མཁན་གྱི་དེ་ནི་མངོན་སུམ། འཁྲུལ་རྒྱུ་ཡོད་མཁན་གྱི་མངོན་སུམ་གསུམ་ཡོད་རེད། འཁྲུལ་རྒྱུ་ཡོད་མཁན་གྱི་མངོན་སུམ་གསུམ་གསུང་གི་རེད། དེ་ནི་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལ་ངེས་པ་དང་པོ། སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་གཉིས་པ། སྣང་བ་ཉིད་ཀྱང་གཞན་ལ་ངེས་པ་གསུམ་པ་རེད། ཨ་ནི་གཞན་འཁྲུལ་རྒྱུ་ཅན་གྱི་མངོན་སུམ་ལ་གཞན་ལས་ངེས་ཀྱི་ཚད་མ་གསུམ་བྱུང་བ་རེད། དཔེར་ན་དང་པོ་དེ་སྣང་བ་རང་ལས་ངེས་ཤིང་ཟེར་དུས། ད་ཐག་རིང་པོ་ནས་དམར་འབར་བ་མཐོང་ཡོང་དུས་ག་ལ། དམར་འབར་བ་མཐོང་ཡོང་དུས་ག་ལ་མིག་གིས་མེའི་ཁ་དོག་དམར་འབར་བ་མཐོང་ཚར་རེད། མེ་ཡང་མཐོང་ཚར་བ་རེད། མེ་ཡང་མཐོང་ཚར་བ་རེད། ད་མཐོང་ཚར་བ་རེད། ཡིན་ན་ཡང་རྣམ་རྟོག་གིས་དོགས་པ་ཟ་བསྡད་ཀྱི་ཡོད་རེད། ད་ངས་མཐོང་ཡས་དེ་མིག་གིས་མེ་མཐོང་ཚར་ཡོད་རེད། ཡིན་ནའི་རྣམ་རྟོག་གིས་ད་འདི་མེ་ངོ་མ་ཡིན་ནམ། སྒྱུ་མའི་མེ་ཡིན་ནམ། ནོར་བུའི་མེ་ཡིན་ནམ་ཟེར་དེ་འདྲས་ལབ་དགོས་རེད། ད་གིན་ཁོས་རྒྱུགས་སྤྲད་པ་ནང་བཞིན་ལབ་ཡོད་མ་རེད། ད་དེ་གི་སྣང་བ་བདེན་དེ་སྣང་བ་རང་ལས་ངེས་ཤིང་ཟེར་ན། ད་ཐག་རིང་པོ་ལ་དམར་འབར་བ་མཐོང་ཡོང་དུས་སྐབས་ལ། མིག་གི་མངོན་སུམ་གྱིས་མེའི་ཁ་དོག་དམར་འབར་བ་མཐོང་བ་དང་མཉམ་དུ། དེ་ནི་མེ་མཐོང་ཚར་ཡོད་རེད། ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་བ། དེ་ཁོ་རང་ལས་ཀ་དེ་འགྲུབ་ཚར་བ་རེད། རེད་དེ། རྣམ་རྟོག་གི་དོགས་པ་ཟ་བསྡད་ཀྱི་ཡོད་རེད། ཐག་རིང་དྲགས་ད་འཁྲུལ་རྒྱུ། འཁྲུལ་བའི་རྒྱུ་དེ་ཐག་རིང་དྲགས་ཡུལ་ཐག་རིང་ཙང་རྣམ་རྟོག་དོགས་པ་ཟ་བསྡད་ཀྱི་ཡོད་རེད། ད་དེ་མེ་ངོ་མ་ཨ་ཡིན། སྒྱུ་མའི་མེ་ཨ་ཡིན། ནོར་བུའི་འོད་ཨ་ཡིན། སྤྲུལ་པའི་མེ་ཨ་ཡིན་ཟེར་དོགས་པ་ཟ་བསྡད་ཀྱི་ཡོད་རེད། དོགས་པ་ཟ་བསྡད་ཀྱི་ཡོད་རེད་བ། དོགས་པ་ཟ་ནས་ཨ་ནི། དེ་ནས་བདེན་པ་གཞན་ལས་ངེས་པ། ད་མེ་ཡིན་པ་ལ་ངེས་ཤེས་ད་འདྲེན་ཐུབ་ཀྱི་ཡོད་མ་རེད། ད་ངས་མེ་ཡིན་པར་ངེས་ཤེས་འདྲེན་པར་བྱ་བ་ལ་རོགས་པ་ཚད་མ་གཞན་ཅིག་དགོས་ཀྱི་ཡོད་རེད། དེ་ནས་ཚད་མ་གཞན་ཅིག་དགོས་ཀྱི་རེད། ད་ཚད་མ་གཞན་དཔེར་ན་ད་རེས་དེ་རེད་བ། ག་རེ་ཟེར་རེད། ཚད་མ་གཞན་དེ་རེད་བ། དོན་བྱེད་པ་དང་གོམས་པ་ཅན། རྗེས་སུ་དཔག་པས་རང་ལ་ངེས་ཟེར་དེ་ཚོས་རོགས་པ་བྱས་ནས། དེ་ཚད་མས་རོགས་པ་བྱས་པ་ལ་བརྟེན་ནས་དེ་གཞི་ནས་ད་གིན་མཐོང་ཡས་དེ། ད་གིན་ཐག་རིང་རྒྱང་རིང་པོ་ནས་དམར་འབར་བ་མཐོང་ཡས་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་ཡོད་རེད། ད་འདི་ལ་དེ་ནས་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལ་ངེས་པ་ཟེར་བ་རེད། ད་སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་ཟེར་དེ་འདི་རེད་བ། ད་ཐག་རིང་པོ་ནས་དེ་ནས་ཡལ་ག་ལོ་འདབ་དང་ལྡན་པའི་ཤ་བ་མཐོང་ཡོང་དུས་སྐབས་ལ་ཟེར་བ། ཐག་རིང་པོ་ནས་ཡལ་ག་ལོ་འདབ་དང་ལྡན་པའི་ཤ་བ་མཐོང་ཡོང་དུས་སྐབས་ལ། མིག་གིས་ཡལ་ག་ལོ་འདབ་དང་ལྡན་པ་ཤིང་ཡང་མཐོང་ཚར་བ་རེད། ཤ་བ་ཡང་མཐོང་ཚར་བ་རེད། མཐོང་ཚར་བ་རེད་དེ། དེ་ཡིན་དུས་དེ་ངས་མཐོང་ཡས་དེ་ཤིང་རེད་འདུག་སྙམ་པའི་ངེས་ཤེས་རང་སྟོབས་ཀྱིས་འདྲེན་པ་རེད། སྤྱི་རང་ལས་ངེས་ཤིང་། ད་ཡིན་ན་ཡང་རྣམ་རྟོག་གིས་ད་དོགས་པ་ཟ་བསྡད་པ་རེད། ད་འདི་མཐོང་ཡས་དེ་ཤ་བ་ཡིན་ནམ་ཤུག་པ་ཡིན་ནམ་ག་རེ་ཡིན་ནམ་ཟེར་དོགས་པ་ཟ་སྡོད་དུས་སྐབས་ལ། ད་ཚད་མ་གཞན་རོགས་པ། ཚད་མ་གཞན་རོགས་པ་དགོས་ཀྱི་རེད། རོགས་པ་བྱེད་མཁན་དེ་དོན་བྱེད་པ་དང་གོམས་པ་ཅན་དང་དེ་ནས་རྗེས་སུ་དཔག་པ་གསུམ་གྱིས་རོགས་པ་བྱེད་དགོས། རོགས་པ་བྱེད་པ་ལ་བརྟེན་ནས་ཨ་ནི་དེ་ནི་ད་ད་གིན་ངེད་ཀྱིས་ད་ཐག་རིང་པོ་ནས་ཤིང་མཐོང་ཡས་དེ་ཤ་བ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཡོང་དགོས་རེད། དེ་ལ་དེ་ནི་དེ་ཟེར་དགོས་རེད་བ། ག་རེ་ཟེར་རེད། སྤྱི་རང་ལས་ངེས་ཤིང་ཁྱད་པར་གཞན་ལ་ངེས་པ་ཟེར་དགོས་རེད། ད་ཁ་སང་དེ་བ་མཇུག་དེ་ཡིག་ཕྲེང་གཅིག་གི་དེ་ཤེས་དགོས། ཤེས་ན་ཤེས་ན་བསམ་བྱུང་། བྱེ་བྲག་མ་ངེས་བཞིན་དུ་དེ་ལ་ཚད་མར་འགལ་ལོ་ཞེ་ན། གཞན་སེལ་གྱི་སྤྱི་མ་གཏོགས་པ། དོན་ལ་སྤྱི་མ་གྲུབ་པས་དོན་བྱེད་པ་ན་བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར། རྟོག་བྲལ་མ་འཁྲུལ་པའི་ཡུལ་ཡང་ཤ་བ་ཡིན་པའི་ཕྱིར་རོ་ཟེར། འདི་ཁ་སང་དེ་ཡག་པོ་ཅིག་ལྟ་ཀློག་བྱུང་མ་སོང་། ད་དོན་དག་འདི་ཟེར་བ་རེད། བྱེ་བྲག་མ་ངེས་བཞིན་དུ་དེ་ལ་ཚད་མར་འགལ་ལོ་ཟེར་ན། དོན་དག་གཅིག་རེད་བ། བྱེ་བྲག་མ་ངེས་བཞིན་དུ་ཨ་ནི་ཚད་མར་འགལ་ལོ་ཟེར་ན། བྱེ་བྲག་མ་ངེས་ཟེར་ན། བྱེ་བྲག་ཟེར་ན་ཤ་བ་ལ་ཟེར་གི་རེད། ཤ་བ་ཡིན་པར་ ཧ་མ་གོ་བཞིན་དུ་ཟེར། ཤ་བ་ཡིན་པར་ཧ་མ་གོ་བཞིན། ད་དེ་རེད། རྣམ་རྟོག་གིས་ཤ་བ་ཡིན་པར་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་མིག་གིས་ཡལ་ག་ལོ་འདབ་དང་ལྡན་པ་མཐོང་དུས་ཤ་བ་ཡང་མཐོང་ཚར་རེད། བྱས་ཙང་དེ་ཡིན་དུས་བྱེ་བྲག་མ་ངེས་བཞིན་དུ་ཟེར་ན། རྣམ་རྟོག་གིས་ཤ་བ་ཡིན་པར་ཧ་མ་གོ་བཞིན་དུ། མིག་དེ་ཤ་བ་ལ་མངོན་སུམ་ཚད་མ་ཡིན་ཟེར་རྒྱུ་དེ་ད་ཡོང་ཐུབ་ཐབས་མི་འདུག་ཟེར་བ་རེད། དེ་རེད། ག་རེ་ཟེར། ང་རང་ཚོ་གི་ཤ་བའི་ཡལ་ག་ལོ་འདབ་དང་ལྡན་པ་དང་ཤ་བ་གཉིས་པོ་དེ་ངོ་བོ་དབྱེར་མེད་རྫས་གཅིག་རེད། ད་ཐག་རིང་པོ་ནས་མིག་གིས་ཤ་བའི་ཡལ་ག་ལོ་འདབ་དང་ལྡན་པ་མཐོང་འགྲོ་དུས། དེ་ནི་ཤ་བ་མཐོང་ཚར་ཡོད་རེད། བྱས་ཙང་དེ་རེད། ཤ་བ་ཁོ་རང་ཡུལ་ཁོ་རང་གི་ལས་ཀ་ལས་སྟངས་དེ་གཅིག་ཡོད་རེད། རྣམ་རྟོག་ཁོ་རང་གི་ལས་ཀ་ལས་སྟངས་གཅིག་ཡོད་རེད། ཡུལ་ཁོ་རང་ལས་ཀ་ལས་སྟངས་བྱས་ཁོས་འདི་ཡག་པོ་ཧ་གོ་གི་མ་རེད། བྱས་ཙང་བྱེ་བྲག་མ་ངེས་བཞིན་དུ་དེ་ལ་ཚད་མ་འགལ་ལོ་ཟེར་དུས། ད་རྣམ་རྟོག་གིས་ཤ་བ་ཡིན་པ་དཔེར་ན་ད་ཐག་རིང་པོ་ནས་དེ་ནས་ཡལ་ག་ལོ་འདབ་དང་ལྡན་པ་ཅིག་མཐོང་འགྲོ་དུས་གང་ལ། ཨ་ནི་མིག་གིས་ཡལ་ག་ལོ་འདབ་དང་ལྡན་པ་མཐོང་བ་བཞིན་དུ་ཤིང་ཡིན་པ་ངེས་ཤེས་རང་སྟོབས་ཀྱིས་འདྲེན་དགོས་པ་རེད་དེ། ཨ་ནི་བྱེ་བྲག་ཤ་བ་ཡིན་པར་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ། ཐག་རིང་དྲགས་ནས་རེད། ཡིན་ནའི་མཐོང་ཚར་ཡོད་དེ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྣམ་རྟོག་ད་རྣམ་རྟོག་དོགས་པ་ཟ་དུས་རྣམ་རྟོག་གིས་ཤ་བ་ཡིན་པར་ཧ་གོ་གི་ཡོད་མ་རེད། ད་ཁོས་གི་ཟེར་དུས་རྣམ་རྟོག་གིས་ཤ་བ་ཡིན་པར་ཧ་མ་གོ་བཞིན་དུ། ཨ་ནི་ཤ་བ་འཛིན་པ་མིག་གི་ཤེས་པ་དེ་ཤ་བ་ལ་མངོན་སུམ་ཚད་མ་ཟེར་རྒྱུ་དེ་ཡོང་སྲིད་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ཁག་ཁག་རེད་ཟེར་བ་རེད། རྣམ་རྟོག་གི་ལས་ཀ་བྱེད་སྟངས་དང་ཡུལ་གྱི་ལས་ཀ་བྱེད་པ་ནི་ཡུལ་གྱི་ལས་ཀ་བྱེད་སྟངས་ཁག་ཁག་རེད་ཟེར་བ་ལན་སྤྲད་པ་རེད། གཞན་སེལ་གྱི་སྤྱི་མ་གཏོགས་དོན་ལ་སྤྱི་མ་གྲུབ་པས་ཏེ། དེ་བསྡོམས་ནས་གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ། ད་སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད། དེ་འདྲའི་དོན་སྤྱི་དེ་དོན་ལ་ཡོད་མ་རེད་ཟེར་བ་རེད། འདི་བར་དུ་མཚམས་བཅད་རེད། གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ་ཟེར་ན། ད་སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད། དེ་འདྲའི་དོན་སྤྱི་དེ་དོན་ལ་ཡོད་མ་རེད་ཟེར་བ་རེད། དེ་འདྲའི་དོན་ཡོད་མ་རེད། ད་དོན་ལ་ཡོད་ན་དོན་རང་མཚན་ཡོད་རེད། བྱས་ཙང་དོན་བྱེད་པ་ན་ཟེར། ད་དེ་ན་དོན་ལ་ཡོད་ན། དོན་ལ་ཡོད་ན། དེ་ན་དོན་ལ་ཡོད། དོན་བྱེད་པ། དོན་ལ་འབྲས་བུ་སྐྱེད་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཟེར། དོན་བྱེད་པ་ན། དོན་ལ། ད་དེ་དོན་བྱེད་པ་ན་བྱས་ཙང་འབྲས་བུ་སྐྱེད་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་ཟེར་ན། དོན་ལ་ཡོད་པ་ད་ག་རང་གིས་འབྲས་བུ་སྐྱེད་པའི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། ད་འདི་ལ་དང་པོ་གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཟེར་ཡར་བཅད། གཞན་སེལ་གྱི་སྤྱི་མ་གྲུབ་པས་དོན་ལ་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ཏེ། སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད། དེ་འདྲའི་དོན་སྤྱི་དེ་དོན་ལ་ཡོད་མ་རེད་ཟེར་བ་རེད། ད་དོན་བྱེད་པ་ན་དེ་ན་ཨ་ནི་ད་དོན་ལ་འབྲས་བུ་སྐྱེད་པའི་ལས་ཀ་བྱེད། འབྲས་བུ་སྐྱེད་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་དང་ཟེར་ན། ཕྱིར་དང་ཟེར་ན་རྒྱུ་མཚན་རེད། ད་རིང་ང་ཚོ་དང་དེ་དོན་དག་ལྔ་ལ་འཇུག་གི་འདུག་དབྱེ་བ་ཁག་ཁག་བཟོས་པ་མ་རེད། ཕྱིར་དང་ཟེར་ནས། ཕྱིར་དང་ཟེར་རྒྱུ་མཚན་རེད། དང་ནི་འདུ་བྱེད་ཀྱི་ཚེ་སྐབས་དང་ལྔ་ལ་འཇུག་དེ་རྒྱུ་མཚན་གྱི་རེད། ཨ་ནི་བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་དང་ཟེར་ན། དོན་ལ་ཡོད་པའི་ཆོས་ད་ག་རང་གིས་འབྲས་བུ་སྐྱེད་པའི་ཨ་ནི་དོན་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་པ་ཡོད། བྱེད་དགོས་པ་ཡིན་ཙང་ཨ་ནི་ཤ་པ་ཡང་ཁོ་རང་དོན་ལ་ཡོད་རེད། ཤ་པ་དོན་ལ་ཡོད་པ་ཡིན་ཙང་ཤ་པ་ཁོ་རང་གིས་འབྲས་བུ་སྐྱེད་པའི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་པ་ཡིན་ཙང་ཨ་ནི་རྟོག་བྲལ་མ་གྲུབ་པའི་ཡུལ་ཡང་ཤ་པ་ཡིན་པའི་ཕྱིར་རོ་ཟེར་ན། ཤ་པ་འཛིན་པའི་མིག་ཤེས་སྐྱེས་པ་རེད། ཁོ་གིས་ཤ་པ་འཛིན་པའི་མིག་ཤེས་སྐྱེས་ཚར་དུས་ཤ་པ་འཛིན་པའི་མིག་ཤེས་ཡུལ་དེ་ཤ་པ་ཡིན་ཙང་ཨ་ནི་ཤ་པ་འཛིན་པའི་མིག་ཤེས་ཡུལ་དེ་ཤ་པ་ལ་ཚད་མ་ཆགས་སོང་བ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་གཞན་སེལ་གྱི་སྤྱི་མ་གཏོགས་པ་དོན་ལ་སྤྱི་མ་གྲུབ་པས་ས་མཚམས་བཅད་རེད། ད་དེ་དགོས་ཡ་གང་ཡང་མེད་རེད། སྐབས་ཐོག་འདི་ལ་ལན་ལ་དགོས་ཡ་མ་རེད། ཡིན་ནའི་འགྲོ་སྟངས་ཅིག་བཤད་པ་རེད། ད་དོན་ལ་ཡོད་པ་དེ་ག་རེ་ཡོད་རེད། སྤྱི་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་གཞན་སེལ་གྱི་སྤྱི་མ་གཏོགས་དོན་ལ་སྤྱི་མ་གྲུབ་པས་ཏེ། སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད། དེ་འདྲའི་དོན་སྤྱི་དེ་ནི་དོན་ལ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་ཁོ་གི་ལས་ཀ་བྱེད་མཁན་མེད་རེད་ད། ད་བྱས་ཙང་དོན་བྱེད་པ་ན་སྟེ། བྱས་ཙང་དོན་ལ་ད་འབྲས་བུ་སྐྱེད་པའི་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱེ་བྲག་ཉིད་ཀྱིས་དོན་བྱེད་པའི་ཕྱིར་དང་སྟེ། དོན་ལ་ཡོད་པའི་ཆོས་ད་ག་རང་གིས་འབྲས་བུ་སྐྱེད་པའི་དོན་བྱེད་ནུས་དགོས་ཀྱི་ཡོད་རེད། ད་ཤ་པ་དེའང་དོན་ལ་ཡོད་པ་ཡིན་ཙང་ཤ་པ་ཁོ་རང་གིས་འབྲས་བུ་སྐྱེད་པའི་ཤིང་ཤ་པ་ཁོ་རང་གིས་འབྲས་བུ་སྐྱེད་པའི་བྱ་བ་དེ་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་པ་ཡོད་པ་ཡིན་ཙང་རྟོག་བྲལ་མ་འཁྲུལ་བའི་ཡུལ་ཡང་ཤ་པ་ཡིན་པའི་ཕྱིར་རོ་སྟེ། དེ་ནི་དོན་ལ་ཡོད་པའི་ཤ་པ་ད་ག་རང་གིས་ཤ་པ་འཛིན་པའི་མིག་གི་རྣམ་ཤེས་སྐྱེད་པ་རེད། ཤ་པ་འཛིན་པའི་མིག་གི་རྣམ་ཤེས་སྐྱེས་ཚར་བ་ཡིན་དུས་ཨ་ནི་ཤ་པ་འཛིན་མིག་གི་རྣམ་ཤེས་དེ་ཤ་པ་ལ་དེ་ནི་ག་སོ་རེད། མངོན་སུམ་ཚད་མ་ཆགས་སོང་བ་རེད་ཟེར་བ་རེད། མངོན་སུམ་ཚད་མ་ཆགས་ཚར་བ་རེད། ད་འདི་ཁོ་རང་གི་དོན་གྱི་ལས་ཀ་བྱེད་སྟངས་རེད། ད་ངེས་ཤེས་འདྲེན་ཐུབ་དང་མ་ཐུབ་ཟེར་དེ་དེ་ནི་སྐད་ཆ་ཁ་ཁ་རེད་ཟེར་བ་རེད། ག་རེ་ཟེར་ན། དེ་དུས་སྐབས་ལ་འཁྲུལ་རྒྱུ་མེད་པ་ཡིན་ན་ནི། འཁྲུལ་རྒྱུ་མེད་པ་ཡིན་ན་ནི་ངེས་ཤེས་རང་སྟོབས་ཀྱིས་འདྲེན་ཡོང་གི་རེད། ད་འཁྲུལ་རྒྱུ་ད་རེས་ཡུལ་ཐག་རིང་སོང་བ་རྐྱེན་གྱིས། ཤ་པ་མཐོང་ན་ཡང་ཡུལ་ཐག་རིང་བའི་རྐྱེན་གྱིས་འཁྲུལ་རྒྱུ་བྱས་ནས་འདི་ཤ་པ་ཡིན་པ་ལ་ངེས་ཤེས་འདྲེན་མ་ཐུབ་པ་རེད་ཟེར་བ། བྱས་ཙང་དེ་ནས་རྣམ་རྟོག་གིས་ཤ་པ་ཡིན་པ་ལ་ངེས་ཤེས་འདྲེན་མ་ཐུབ་པ་དང་། ཨ་ནི་མིག་ཤེས་ཀྱི་ཡུལ་ཤ་པ་ལ་མངོན་སུམ་ཚད་མ་ཆགས་པ་གཉིས་དེ་ཨ་ནི་འགལ་གྱི་མ་རེད་ཟེར་བ་རེད། འོ་འདི་ལན་སྤྲད་པ་རེད། ད་གསུམ་པ་སྣང་བ་ཉིད་ཀྱང་། ད་དེ་སྣང་བ་ཡང་སྣང་བ་ཉིད་ཀྱང་གཞན་ལས་ངེས་པ། ད་གསུམ་དུ་འཁྲུལ་རྒྱུ་ཅན་རྣམས་གཞན་ལས་ངེས་ཟེར། འཁྲུལ་རྒྱུ་ཅན་ལ་གསུམ་ཡོད་རེད། སྣང་བ་ཉིད་ཀྱང་གཞན་ལས་ངེས་ཟེར། ད་སྣང་བ་ཉིད་ཀྱང་ཟེར་ན་མེ་མཐོང་བ་རེད། ཐག་རིང་པོ་ནས་མེ་མཐོང་དུས། ཐག་རིང་དུ་ནས་མེ་མཐོང་དུས་སྐབས་ལ་ཟེར་བ་རེད། ཐག་རིང་པོ་ནས་མེ་མཐོང་དུས་སྐབས་ལ་མིག་གིས་མེ་མཐོང་ཚར་ཡོད་རེད། མེ་མཐོང་ཚར་ཡོད་རེད་དེ། ཡུལ་ཐག་རིང་ཚར་ནས་ཨ་ནི་མེ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་ངེས་ཤེས་འདྲེན་མ་ཐུབ་པ་ཡིན་དུས་གཞན་ལས་ངེས་པ། ཨ་ནི་ཚད་མ་གཞན་ལ་བརྟེན་ནས། ཨ་ནི་ཚད་མ་གཞན་ལ་བརྟེན་ནས་ཨ་ནི་ངེས་ཤེས་འདྲེན་དགོས་པ་རེད། མེ་ཡིན་པར་ངེས་ཤེས་འདྲེན་དགོས་པ་དེ་ལ་ཟེར་གྱི་རེད། སྣང་བ་ཉིད་ཀྱང་། ཡང་ད་གསུམ་པ་དེ་རུ་གསུམ་པ་རེད། འཁྲུལ་རྒྱུ་ཅན་རྣམས་གཞན་ལས་ངེས་ཟེར། འདི་ཚོ་ཐ་སྙད་དུ་བློ་ལ་བྱང་མ་དགོས་རེད། ཨ་ནི་སྤྱིར་ག་སོ་རེད། སྣང་བ་རང་ལ་བདེན་པ་གཞན་ལས་ངེས་པ། སྤྱི་རང་ཁྱད་པར་གཞན་ལས། སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་ན་ངེས། ད་འདི་གཞན་ངེས་འཁྲུལ་རྒྱུ་ཅན་རྣམས། དཔེར་ན་དང་པོ་བ་དང་ཡིད་མི་བདེ་འཁྲུལ་རྒྱུ་ཅན་རྣམས་གཞན་ལས་ངེས་ཟེར། འཁྲུལ་རྒྱུ་ཅན་ལ་གསུམ་བྱུང་བ་རེད། སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་ན། ད་ཐག་རིང་སྣང་བ་ཉིད་ཀྱང་ཟེར་ན་མེ་རེད། ཐག་རིང་པོ་ནས་མེ་མཐོང་དུས་སྐབས་ལ་ཟེར་བ་རེད། ཐག་རིང་པོ་ནས་མེ་མཐོང་དུས་སྐབས་ལ་ཡུལ་ཐག་རིང་བ་དེ་གིས་འཁྲུལ་རྒྱུ་བྱས་ནས། ཨ་ནི་མིག་གིས་མེ་མཐོང་ཚར་ཡོད་རེད་དེ། རྣམ་རྟོག་གིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཞན་ལས་ཟེར། ད་གཞན་ལས་ཟེར་ཚད་མ་གཞན་ལ། ཚད་མ་གཞན་ལ་སྐྱབས་འཇུག་ཞུས་ནས། ཨ་ནི་རང་གིས་སྔར་མཐོང་ཡས་དེ་མེ་ཡིན། མེ་རང་ཡིན་པར་ངེས་ཤེས་འདྲེན་དགོས་མཁན་གྱི་ཚད་མ་དེ་ལ། ཨ་ནི་སྣང་བ་ཉིད་ཀྱང་གཞན་ལ་ངེས་པའི་ཚད་མ་ཟེར་དགོས་རེད། ད་སྣང་བ་ཉིད་ཀྱང་ཟེར་ན། ཨ་ནི་སྣང་བ་ཉིད་ཀྱང་སྟེ་ཐག་རིང་པོ་ནས་མེ་མཐོང་དུས་སྐབས་ལ་ཟེར་དགོས་རེད། མེ་མཐོང་དུས་སྐབས་ལ་མིག་གི་ཤེས་པ་གིས་མེ་མཐོང་ཚར་ཡོད་རེད། མིག་གི་ཤེས་པས་མེ་མཐོང་ཚར་ཡོད། མཐོང་ཚར་ན་ཡང་ཡུལ་ཐག་རིང་བ་དེ་གིས་འཁྲུལ་རྒྱུ་བྱས་ནས། འཁྲུལ་རྒྱུ་བྱས་པ་རེད། འཁྲུལ་རྒྱུ་བྱས་ཚར་དུས་ད་རྣམ་རྟོག་གིས་མེ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་གཞན་ལས་ཟེར་ཚད་མ་གཞན་ལ་སྐྱབས་འཇུག་ཞུ་དགོས་རེད། ཚད་མ་གཞན་ལ་སྐྱབས་འཇུག་ཞུས་པ་ལ་བརྟེན་ནས། དེ་རང་གིས་སྔར་མཐོང་བ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་དགོས་མཁན་གྱི་ཚད་མ་དེ་ལ་སྣང་བ་ཉིད་ཀྱང་གཞན་ལ་ངེས་པའི་ཚད་མ་ཟེར་བ་རེད། ད་དེ་དཔེར་ན་འདི་འདྲ་རེད་ཟེར་བ་རེད། འགའ་ཞིག་ཏུ་མེ་སྣང་བ་ན་ཟེར། ད་འགའ་ཞིག་ཏུ་མེ་སྣང་བ། ཡུལ་ཐག་རིང་པོ་ཞིག་ཏུ་མེ་མཐོང་བའི་སྐབས་ལ་ཟེར་བ་རེད། ཡུལ་ཐག་རིང་པོ་འདི་ལ་མེ་སྣང་བ་ན། དེ་ནས་འདི་ལ་ཡུལ་ཐག་རིང་པོ་ན་ད་འགའ་ཞིག་ཏུ་མེ་སྣང་བ་ན་ཟེར་བཞག་དེ་བ་ལ་དབང་ཤེས་དེ་བ་ལ་ཁོ་བོ་ལ་མེ་སྣང་བའི་བློ་ཅིག་བྱུང་ངམ་མ་བྱུང་ཐེ་ཚོམ་ཟ་བ་ན་མཇུག་ལ་བཞག་དབང་ཤེས་རྟོག་བྲལ་མ་འཁྲུལ་བ་ཚད་མ་ཡིན་ཡང་ཟེར་སྔོན་ལ་ཁྱེར་འོང་ནས། སྔོན་ལ་ཁྱེར་འོང་བྱས། དེ་ནས་ད་འདི་འདྲ་ཞིག་དང་པོ་འགའ་ཞིག་མེ་སྣང་བ་ན་ཟེར་དང་པོར་བཤད། དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་ཟེར་ནས་གཉིས་པ་ལ་བཤད། ཁོ་བོ་ལ་མེ་སྣང་བའི་བློ་ཅིག་བྱུང་ངམ་མ་བྱུང་ཐེ་ཚོམ་ཟ་བ་ན་ཡིད་ཤེས་ཀྱིས་ངེས་མ་ནུས་པ་ཟེར་བ་རེད། ད་ངེས་མ་ནུས་པ་ཨ་ནི་གཞན་ལས་ངེས་པར་བྱེད་པའོ་ཟེར་འགྲོ་ཡ་རེད། ཨ་ནི་ད་འགའ་ཞིག་ཏུ་སྣང་བ་ན་ཟེར་ན་ད་ཡུལ་ད་ད་གིན་ནང་བཞིན་འགའ་ཞིག་ཏུ་སྣང་བ་ན་དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་མཉམ་དུ་སྡོམ་ཡ་ཡིན་དུས། འགའ་ཞིག་ཏུ་མེ་སྣང་བ་ན། དེ་ནས་འགའ་ཞིག་ཏུ་མེ་སྣང་བ་ན་ཟེར་དུས་ཡུལ་ཐག་རིང་པོ་ཞེ་པོ་ཅིག་དེ་ཡུལ་ཐག་རིང་པོ་ཞིག་ཏུ་ཡོད་ས་ཅིག་ལ་མེ་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། མཐོང་ཡོང་དུས་སྐབས་ལ། མ་མཐོང་ཡོང་དུས་མེ་ཡོད་ད་མེ་མཐོང་དུས་དེ་རེད། འགའ་ཞིག་ཏུ་མེ་སྣང་བ་ན་ཟེར་ཡུལ་ཐག་རིང་པོ་ཞིག་ཏུ་ཐག་རིང་པོ་ཞིག་ན་མེ་ཡོད་པ་མཐོང་བ་ན་ཟེར་བ་རེད། དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་སྟེ། མིག་གི་ཤེས་པས་མེ་མཐོང་ཚར་ཡོད་རེད། མིག་གི་ཤེས་པས་མེ་མཐོང་ཚར་དུས་ཨ་ནི་མིག་གི་ཤེས་པ་ཐག་རིང་པོའི་མེ་དེ་ལ་མངོན་སུམ་ཚད་མ་ཆགས་ཚར་ཡོད་རེད། དེ་ཟེར་དགོས་རེད། འགའ་ཞིག་ག་རེ་ཟེར། མེ། ད་མེ་མཐོང་ན་ཨ་ནི་མེ་ལ་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་པས་ཁྱབ་པ་རེད་བ། བྱས་ཙང་འགའ་ཞིག་ཏུ་མེ་སྣང་བ་ན་ཟེར་དུས་འགའ་ཞིག་ཏུ་ཡུལ་ཐག་རིང་པོ་ཞེ་པོ་ཅིག་ན་མེ་ཡོད་པ་མཐོང་ཡོང་དུས་སྐབས་ལ། དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་ཟེར་ན། ཡིན་ཡང་སྟེ། དེ་ནི་དབང་ཤེས་ཀྱིས་མེ་མཐོང་ཚར་ཡོད་རེད། མེ་མཐོང་ཚར་དུས་མིག་ མིག་གི་ཤེས་པས་མེ་མཐོང་ཚར་བ་ཡིན་དུས་མེ་ལ་མངོན་སུམ་ཚད་མ་རེད་ཟེར་བ་རེད། ད་འདི་བར་མཚམས་བཅད། ད་ཡིན་ན་ཡང་ད་ཡུལ་ཐག་རིང་པོ་ཞེ་པོ་ཡོད་པ་ཡིན་དུས་ཐག་རིང་བ་དེ་འཁྲུལ་རྒྱུ་བྱས་པའི་རྐྱེན་གྱིས་ཨ་ནི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་བོ་ལ་མེ་སྣང་བའི་བློ་ཅིག་བྱུང་ངམ་མ་བྱུང་ཞེས་ཐེ་ཚོམ་ཟ་བ་ན་ཟེར་དུས་དོན་དག་སྡོམ་ཡས་རེད། ད་ངས་མེ་མཐོང་བ་ཡིན་ནམ། ངས་མཐོང་ཡ་དེ་མེ་ཡིན་ནམ་མེ་མིན། ངས་མེ་མཐོང་བ་མ་མཐོང་བསམ་པའི་ཨ་ནི་ཐེ་ཚོམ་ཟ་བའི་རྐྱེན་གྱིས་ཡིད་ཤེས་ཀྱིས་ངེས་མ་ནུས། ཨ་ནི་རྣམ་རྟོག་གིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་ངེས་ཤེས་འདྲེན་མ་ཐུབ་པ་ཆགས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་འགའ་ཞིག་ཏུ་མེ་སྣང་བ་ན་དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་ཁོ་བོ་ལ་མེ་སྣང་བའི་བློ་ཅིག་བྱུང་ངམ་མ་བྱུང་ཐེ་ཚོམ་ཟ་བ་ན་ཡིད་ཤེས་ཀྱིས་ངེས་མ་ནུས་པ་ཟེར་འགྲོ་ཡ་རེད། བྱས་ཙང་ད་ཡིན་དུས་གང་ལ་དེ་ནས་ག་སོ་རེད། དཔེར་ན་འགའ་ཞིག་ཏུ་མེ་སྣང་བ་ན་ཟེར་དུས་ཡུལ་ཐག་རིང་པོ་ཞེ་པོ་ཅིག་ན་མེ་མཐོང་བའི་སྐབས་སུ། དབང་ཤེས་རྟོག་བྲལ་མ་འཁྲུལ་བའི་ཚད་མ་ཡིན་ཡང་ཟེར་ན་ད། ཡིན་ཡང་སྟེ་མིག་གི་ཤེས་པས་མེ་མཐོང་ཚར་བ་ཡིན་དུས་མེ་ལ་མངོན་སུམ་ཚད་མ་རེད་ཟེར་བ་རེད། ད་ཡིན་ན་ཡང་ཁོ་བོ་ལ་མེ་སྣང་བའི་བློ་ཅིག་བྱུང་ངམ་མ་བྱུང་ཐེ་ཚོམ་ཟ་བ་ན་སྟེ། ཡིན་ན་ཡང་ཐག་རིང་བ་དེ་གིས་འཁྲུལ་རྒྱུ་བྱས་ནས་ཨ་ནི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་རྣམ་རྟོག་གིས་འདི་བསམ་ཐེ་ཚོམ་འདི་ཟ་གི་ཡོད་རེད། ད་ང་ལ་ངོ་མ་དེ་ནི་མེ། ངས་མེ་ངོ་མ་མཐོང་བ་རེད་འདུག་མཐོང་བ་མ་མཐོང་། དེ་ནས་ངས་མཐོང་ཡ་དེ་མེ་ངོ་མ་ཡིན་ནམ་མིན་ནམ་ཡིན་ནམ་མིན་ཐེ་ཚོམ་ཟ་ནས། ངའི་ཡིད་ཤེས་ཀྱིས་ངེས་མ་ནུས་ཟེར་ན་ཨ་ནི་རྣམ་རྟོག་གིས་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་མེ་ད་ངེས་ཤེས་འདྲེན་དགོས་ག་འདྲ་བྱེད་དགོས་རེད་ན་གཞན་ལས་ངེས་པར་བྱ་བ། ད་བྱས་ཙང་ད་ངེས་ཤེས་འདྲེན་པར་བྱ་བ་ལ་གཞན་ལས་ཟེར་ཨ་ནི་ཚད་མ་གཞན་ལ་སྐྱབས་འཇུག་ཞུ་དགོས་ཀྱི་ཡོད། ད་ཚད་མ་གཞན་ལ་སྐྱབས་འཇུག་ཞུ་དུས་ཚད་མ་གཞན་དེ་གསུམ་མ་གཏོགས་ཡོད་མ་རེད། དོན་བྱེད་པ་དང་གོམས་པ་ཅན་རྗེས་སུ་དཔག་པས་ངེས་པར་བྱེད་ཟེར། ད་ཚད་མ་གསུམ་རེད་སྐྱབས་འཇུག་ཞུ་ས་དེ། ཨ་ནི་དོན་བྱེད་པར་སྣང་བའི་ཚད་མ་ལ་ཡང་ན་སྐྱབས་འཇུག་ཞུ་དགོས་རེད། ཡང་ན། གོམས་པ་ཅན་གྱི་མངོན་སུམ་ལ་སྐྱབས་འཇུག་ཞུ་དགོས་རེད། ཡང་ན་རྗེས་དཔག་ཚད་མ་ལ་སྐྱབས་འཇུག་ཞུ་དགོས་རེད། ཨ་ནི་གཞན་ལས་རྗེས་དཔག་ཚད་མ་གཞན་ལ་སྐྱབས་འཇུག་ཞུས་ནས་དེ་སྔར་རང་གིས་མཐོང་ཚར་བ་དེ། དེ་ནི་མེ་རང་ཡིན་པའི་ངེས་ཤེས་འདྲེན་དགོས་མཁན་གྱི་ཚད་མ་དེ་ལ་ཨ་ནི་སྣང་བ་ཉིད་ཀྱང་གཞན་ལ་ངེས་པ་ཟེར་ཆགས་པ་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་གཞན་ལས་ངེས་ཀྱི་ཚད་མ་བཤད་པ་འདི་ལ་ངེས་བྱའི་ཚད་མ་ཟེར་བ། ད་འདི་དངོས་དང་པོ་བ་དང་ཡིད་མ་གཏད། དང་པོ་བ་དང་ཡིད་མ་གཏད། གོམས་འཁྲུལ་རྒྱུ་བྱས་ན་གཞན་ལས་ངེས་ཟེར་ན། ད་འདི་རོགས་པ་ངེས་ཤེས་འདྲེན་ངེས་བྱའི་ཚད་མ་ཟེར་བ་འདི་ལ་ངེས་དཔེ་ཆའི་ནང་ལ་ངེས་བྱའི་ཚད་མ་ཟེར་དུས་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་ས་དེ། འདི་ལ་ངེས་བྱའི་ཚད་མ་ཟེར་དུས། འདི་དཔེ་ཆའི་ནང་ལ་ངེས་བྱའི་ཚད་མ་ཟེར་བ་ད། ངེས་བྱའི་ཚད་མ་ཟེར་ན་ངེས་ཤེས་འདྲེན་པ་ལ་རང་ཡུལ་ལ་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་མཁན་རོགས་པ་བྱེད་དགོས་ས། རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ངེས་བྱའི་ཚད་མ་ཟེར་བ་རེད། ད་དེ་འོག་ལ་ཞུས་ཏེ་ངེས་བྱེད་ཀྱི་ཚད་མ་ཟེར་བ་རེད། ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་ངེས་བྱེད་ཚད་མ་ཟེར་བ་རེད། ད་གཉིས་ཡོད་པ་རེད། དེ་ཆོས་སྐད་འདྲ་བོ་དེ། འདི་ཡིན་གཅིག་མིན་གཅིག་ང་ཚོ་བེད་སྤྱོད་བཏང་དུས་ཆོས་སྐད་དེ་བེད་སྤྱོད་བཏང་དགོས་རེད། རྩོད་པ་བརྒྱབ་དུས་ཨ་ནི་ངེས་བྱའི་ཚད་མ། ངེས་བྱའི་ཚད་མ། ངེས་བྱེད་ཀྱི་ཚད་མ། ངེས་བྱའི་ཚད་མ་ག་རེ། དང་པོ་བ་དང་ཡིད་མ་གཏད་འཁྲུལ་རྒྱུ་ཅན་རྣམས་གཞན་ལ་ངེས། འདི་ངེས་བྱའི་ཚད་མ་རེད། ངེས་བྱའི་ཚད་མ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རང་ཡུལ་ལ་ངེས་ཤེས་འདྲེན་པའི་ཆེད་དུ་རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ཟེར་གྱི་རེད། ད་ཅིག་རོགས་པ་བྱེད་དགོས་ས་དེ་ལ་དེ་ངེས་བྱའི་ཚད་མ། ངེས་པར་བྱ་བའི་ཚད་མ། ད་ངེས་བྱེད་ཀྱི་ཚད་མ་ཟེར་ན། ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་ངེས་བྱེད་ཀྱི་ཚད་མ་ཟེར་བ་རེད། བྱས་ཙང་དེ་ངེས་པར་བྱེད་པའི་ཚད་མ་ཡང་ད་དེ་ག་རེ། ངེས་བྱའི་ཚད་མ་དེ། ངེས་བྱེད་དེ་ཟེར་ན་ངེས་བྱའི་ཚད་མ་དེ་རང་ཡུལ་ལ་ངེས་པ་འདྲེན་པར་བྱེད་པ་ལ་ད་རོགས་པ་བྱེད་མཁན་ཚད་མ་གཞན་ཅིག་དགོས་ཀྱི་ཡོད་རེད། དེ་རོགས་པ་བྱེད་མཁན་ཚད་མ་དེ་ལ་ངེས་པར་བྱེད་པའི་ཚད་མ། ཨ་ནི་ངེས་པར་བྱེད་པའི་ཚད་མ་ཟེར་དུས་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་ཟེར་དགོས་རེད། ད་གཉིས་བྱུང་བ་རེད་བ། ད་ནི་ང་ཚོ་ངེས་བྱའི་ཚད་མ་ཟེར་ན་ངེས་པར་བྱ་བའི་ཚད་མ་ཟེར་དགོས་རེད། ངེས་པར་བྱ་བའི་ཚད་མ་དེ་དཔེར་བརྗོད། དང་པོ་བ་དང་ཡིད་མ་གཏད་འཁྲུལ་རྒྱུ་ཅན་རྣམས་གཞན་ལས་ངེས་ཟེར་འདི་གསུམ་པོ་དེ་རེད། ཨ་ནི་ངེས་པར་བྱ་བའི་ཚད་མ། ངེས་བྱའི་ཚད་མ་ཟེར་ག་རེ་ཟེར་ཟེར་ན། ཨ་ནི་ངེས་ཤེས་རང་ཡུལ་ལ་ངེས་ཤེས་འདྲེན་པའི་ཆེད་དུ་རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ཟེར་དགོས་རེད། ད་ཡིན་རྒྱུ་ཡིན་གཅིག་མིན་གཅིག་དེ་རང་ཡུལ་ལ་ངེས་ཤེས་འདྲེན་པ་ལ། རང་ཡུལ་ལ་ངེས་ཤེས་འདྲེན་པའི་ཆེད་དུ་རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ངེས་བྱའི་ཚད་མ་ཟེར་དགོས་རེད། ད་ད་ལྟའི་དེ་ངེས་པར་བྱེད་པའི་ཚད་མ་ཡང་ཟེར་ན་ངེས་པར་བྱེད་པའི་ཚད་མ་དེ་ངེས་ཤེས་འདྲེན་པ་ལ་ རང་ཡུལ་ལ་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་ངེས་པར་བྱེད་པའི་ཚད་མ་ཟེར་བ་རེད། ད་འདི་ངེས་པར་བྱེད་པའི་ཚད་མ་བཤད་པ་ལ་ཨ་ནི། རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ན་རྩ་བ་ཟེར་བ་རེད། ད་དོན་བྱེད་པ་དང་གོམས་པ་ཅན་རྗེས་སུ་དཔག་པས་ངེས་པར་བྱེད་ཟེར། ད་རོགས་པ་བྱེད་འདི་ཚོ་རེད། དོན་བྱེད་པ་ཟེར་ན་དེ་ནི་ག་སུ་རེད། དཔེར་ན་དོན་གཙོ་ཚིག་གི་ལས་ཀ་དངོས་སུ་བྱེད་བཞིན་པར་མཐོང་བའི་མངོན་སུམ་ཟེར་བ་རེད། དཔེར་ན་མེ་གིས་བཙོ་བ་དང་བསྲེག་པའི་ལས་ཀ་དངོས་སུ་བྱེད་བཞིན་པར་མཐོང་བའི་མངོན་སུམ་དེ། དོན་བྱེད་པར་སྣང་བའི་མངོན་སུམ་རེད། ད་དཔེར་བརྗོད་འདྲ་ང་ཚོ་ད་གིན་མང་ཆེ་དཔེ་ལ་མེ་ལ་བཞག་ཡོད་རེད་བ། དཔེར་ན་དེ་རེད་བ། དེ་ནས་སྣང་བ་རང་ལས་ངེས་ཤིང་བདེན་པ་གཞན་ལས་ངེས་པ་ཟེར་གྱི་རེད་བ། ད་དེ་དེ་དུས་མེ་ལ་དཔེ་བཞག་པ་རེད་བ། ད་དེ་དུས་འདི་ལ་དེ་ད་རོགས་པ་ག་རེ། དེ་ནས་དེའི་ཉེ་འགྲམ་ལ་འགྲོ་སོང་ན་ད་ཐག་རིང་པོ་ནས་དམར་འབར་བ་མཐོང་། མེ་ཡིན་པ་ནི་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་ནི་དེའི་ཉེ་འགྲམ་ལ་འགྲོ་སོང་ན། ཉེ་འགྲམ་ལ་འགྲོ་ནས་དེ་ནི་མེ་དེ་གིས་དངོས་སུ་བཙོ་བ་བསྲེག་པའི་ལས་ཀ་བྱེད་པ་མཐོང་སོང་ན་དེ་དོན་བྱེད་པ་གྱི་མངོན་སུམ་རེད། ད་དེ་དོན་བྱེད་པ་གྱི་མངོན་སུམ་གྱིས་རོགས་པ་བྱས་ནས་སྔས་མ་ཐག་རིང་པོ་ནས་དམར་འབར་བ་མཐོང་བ་དེ་མེ་རང་ཡིན་པར་ངེས་ཤེས་འདྲེན་གྱི་ཡོད་རེད། དེ་དོན་བྱེད་པ་ཟེར་གྱི་རེད་བ། ད་རོགས་པ་བྱེད་མཁན་ཚད་མ་གཅིག་གོམས་པ་ཅན་ཟེར། གོམས་པ་ཅན་ཟེར་ན། ཨ་ནི་མེ་ཡང་ཡང་མཐོང་ཚར་བའི་མངོན་སུམ་དེ་ལ་ཟེར་གྱི་རེད། མེ་ཡང་ཡང་མཐོང་ཚར་བའི་མངོན་སུམ་དེ་གིས་ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་ཀྱི་ཡོད་རེད། དཔེར་ན་དེ་རེད་བ། ཐག་རིང་པོ་ནས་ཐག་རིང་པོ་ནས་ད་མེ་དམར་འབར་བ་མཐོང་ཡོང་དུས་སྐབས་ལ་ཨ་ནི་ཡུན་རིང་པོ་རེ་དམར་འབར་བ་ལྟ་སྟེ། དེ་ནས་དགའ་རོགས་བྱས་ནས་སྔས་མ་མེ་ཡང་ཡང་མཐོང་པའི་མངོན་སུམ་དེས་རྐྱེན་བྱས་ནས། དེས་རོགས་པ་བྱས་པའི་ད། དེ་ནི་མེ་ཡིན་པར་སྔར་མེ་ད་ཡུན་རིང་པོ་ལྟ་བསྡད་དུས། དེ་ནི་སྔར་མེ་ཡང་ཡང་མཐོང་ཚར་བའི་མངོན་སུམ་དེ་གིས་དེས་རྐྱེན་བྱས་ནས་ད་མེ་ཡིན་པར་ར་འཕྲོད་ནས། ར་འཕྲོད་ནས་ཁོས་རོགས་པ་བྱས། ར་འཕྲོད་དེ་རོགས་པ་བྱས་ཚར་སོང་ན་དེ་ངས་ད་གིན་མཐོང་ཡ་དེ་མེ་རང་ཐག་རིང་པོ་ནས་དམར་འབར་མཐོང་མེ་རང་རེད་འདུག་ཟེར་ངེས་ཤེས་འདྲེན་དགོས་རེད། དེ་རེད། ཨོ་ད་ཅེ་འདི་གོམས་པ་ཅན་ཟེར། རྗེས་སུ་དཔག་པའི། རྗེས་སུ་དཔག་པའི་ཟེར་ན་ད། ད་ཐག་ཁུང་དེ་ཐག་རིང་པོ་ནས་དམར་འབར་བ། ཐག་རིང་པོ་ནས་དམར་འབར་བ་མཐོང་ཡོང་དུས་སྐབས་ལ་དམར་འབར་བ་མཐོང་དེ་ལ་ལྟ་བསྡད་དུས་སྐབས་ན། དེ་ནི་དེའི་མཇུག་ལ་དུ་བ་དྭངས་སོང་ན་ལམ་སང་ཡ་ད་དུ་བ་དོན་ཚར་འདུག་དུ་བ་ཚར་ན་མེ་ཡིན་པས་ཁྱབ་པ་རེད་ཟེར་ན། ཨ་ནི་རྒྱུའི་ལྡོག་པ་གྲུབ་པའི་འབྲས་རྟགས་ལ་བརྟེན་ནས་དེ་ནི་ལ་སྟེང་ན་མེ་ཡོད་པར་ངེས། འདིས་རོགས་པ་བྱས་ནས། འདིས་རོགས་པ་བྱས། འདིས་རོགས་པ་བྱས་ནས་ཨ་ནི་གཞི་ནས་ད་གིན་མཐོང་ཡ་དམར་འབར་བ་དེ་མེ་ཡིན་པ་ངེས་ཤེས་རང་སྟོབས་ཀྱིས་འདྲེན་གྱི་རེད་གསུངས་རེད། ངེས་ཤེས་འདྲེན་པ་རེད། ད་འདི་རོགས་པ་བྱེད་མཁན་ཚད་མ་རེད། ཨ་ནི་དོན་བྱེད་པ། དོན་བྱེད་པར་སྣང་བའི་མངོན་སུམ། གོམས་པ་ཅན་གྱི་མངོན་སུམ། ཨ་ནི་རྗེས་སུ་དཔག་པའི་ཚད་མ། རྗེས་དཔག་ཚད་མ་དེ་ཚོ་གིས་ངེས་པར་བྱེད། དེ་ཚོ་གིས་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ། མེའི་རྣམ་པར་སྣང་བ་ན། མེ་བདེན་རྫུན་ཐེ་ཚོམ་ཟ་བ་ན་ཟེར། ད་དེ་ནི་ཐག་རིང་པོ་ནས། དེ་ནས་ཐག་རིང་པོ་ནས་དམར་འབར་བ། ད་མེའི་རྣམ་པར་སྣང་བ་ཟེར་ན། མེའི་རྣམ་པ་བདེན་རྫུན་ཐེ་ཚོམ་ཟ་བ་ན། ད་ཐག་རིང་པོ་ནས། དེ་ནས་ཐག་རིང་པོ་ནས་ད་མེ་སྣང་ན་ཡང་འགྲིག་རེད། སྣང་བ་ཉིད་ཀྱིས་གཞན་ལ་ངེས་པར་དཔེར་བརྗོད་འདི་རོ། མེའི་རྣམ་པར་སྣང་ནས་བདེན་རྫུན་ལ་ཐེ་ཚོམ་ཟ་བ་ན་ཟེར། ཐག་རིང་པོ་ནས་མེ་མཐོང་། མེ་མཐོང་ནས་མིག་གིས་མེ་མཐོང་ཚར་ཡོད་རེད་དེ། ཡུལ་ཐག་རིང་དྲགས་ནས་འཁྲུལ་རྒྱུ་བྱས་ནས་དེ་ནས་རྣམ་རྟོག་གིས་མེ་ཡིན་མིན་ལ་ཐེ་ཚོམ་ཟ་གི་ཡོད་རེད། ད་མེ་ཡིན་ནས་མེ་ཐེ་ཚོམ་ཟ་འགྲོ་དུས་སྐབས་ལ་དེ་ནས་ད་དེ་ནས། དེའི་སྐབས་ལ་ད་དེ་བྱེད་དུས་གང་ལ་དེ་ནས་མེའི་ཉེ་འགྲམ་ལ་འགྲོ་རེད། ད་དེ་ནས་མེ་ད་དམར་འབར་བ། དམར་འབར་བ་མེ་ཡོད་སའི་ཉེ་འགྲམ་ལ་ཕར་འགྲོ་དུས་སྐབས་ལ་དེ་ནས་དེའི་ཉེ་འགྲམ་སླེབས་དུས་གང་ལ་བཙོ་བསྲེག་ལ་སོགས་དོན་བྱེད་པར་མཐོང་ནས་ཟེར། ད་དེ་ནས་མེ་གིས་དེ་ནས་བཙོ་བ་དང་བསྲེག་པ་ལ་སོགས་པའི་དོན་བྱེད་ཤེས་པར་མངོན་སུམ་དུ་མཐོང་ཡོང་གི་རེད། ད་མངོན་སུམ་དུ་མཐོང་འགྲོ་དུས་འདི་དོན་བྱེད་པའི་མངོན་སུམ་རེད། ད་དེ་འདི་རོགས་པ་བྱས་ནས། འདི་རོགས་པ་བྱས་ནས་དོན་ད་དེ། བཙོ་བསྲེག་ལ་སོགས་པར་དོན་བྱེད་པར་མཐོང་ནས་ཟེར་ཏེ། དངོས་སུ་མེ་གིས་བཙོ་བ་དང་བསྲེག་པ་ལ་སོགས་པའི་ལས་ཀ་བྱེད་པ་མངོན་སུམ་མཐོང་འགྲོ་དུས་སྐབས་ལ། ཡ་ད་འདི་མེ་རེད་འདུག་ཟེར་དང་པོར་ངེས་ཀྱི་རེད། དང་པོར་ངེས་བྱེད་ཀྱི་ཚད་མ་ཁོ་རང་གིས་ངེས་ཀྱི་རེད། ངེས་བྱེད་ཚད་མ་ཁོ་རང་གིས་རང་སྟོབས་ཀྱིས་ད་རང་སྟོབས་ཀྱིས་ངེས་ཤེས་འདྲེན་གྱི་རེད། འདྲེན་ཚར་ནས་ཨ་ནི་ཁོ་གིས་ད་དེ་ནས་སྔར་དེ་ད་དེ་ནས་ཐག་རིང་པོ་ནས་མེ་མཐོང་ན་ཡང་། མེ་མཐོང་ན་ཡང་མེ། ཐག་རིང་པོ་ནས་མེ་མཐོང་མཁན་གྱི་དེ་ནི་ད་མངོན་སུམ་དེ་ལ་ཨ་ནི་ཁོས་རོགས་པ་བྱེད་ཀྱི་རེད། རོགས་པ་བྱས་ནས་མེར་ངེས་པ་ཟེར་དེ་ངས་ད་གིན་སྔོན་ལ་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་གྱི་རེད། ད་འདི་ལ་འདི་རོགས་པ་བྱེད་མཁན་རེད། ད་དང་པོ་དེ་མེ་སྣང་བ་ན་བདེན་རྫུན་ལ་ཐེ་ཚོམ་ཟ་བ་ན་འདི་གཞན་ལས་ངེས་ཀྱི་ཚད་མ་རེད། ད་འདི་རོགས་པ་བྱེད་ས་དེ་རེད། མེད་རྣམ་པར་སྣང་ནས་བདེན་རྫུན་ཐེ་ཚོམ་ཟ་བ་ན་ཟེར་དུས་གཞན་ལས་ངེས་ཀྱི་ཚད་མ་རེད། ཨ་ནི་ངེས་པར་བྱ་བའི་ཚད་མ་རེད། རང་ཡུལ་ལ་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་ས་ཀྱི་ཚད་མ་རེད། ད་ཐག་རིང་པོ་ནས་མེ་མཐོང་ནས་མཐོང་། མེ་ལ་ད་ངེས་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ལ་ཚེ་འདི་རེད། ད་ཐག་རིང་པོ་ནས་ད་མེད་རྣམ་པར་སྣང་ནས་བདེན་རྫུན་ལ་ཐེ་ཚོམ་ཟ་བ་ན་ཟེར་དུས། ད་སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་དེ་རེད། མེད་རྣམ་པར་སྣང་བདེན་རྫུན་ཐག་རིང་པོ་ནས་མེ་མཐོང་ནས་མཐོང་ཡིན་ན་ཡང་མེ་ཡིན་པ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་ཡོད་མ་རེད། འདྲེན་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཁོ་ངེས་པར་བྱ་བའི་ཚད་མ་རེད། ད་ཁོ་ལ་རོགས་པ་བྱེད་མཁན་ཅིག་དགོས་ཀྱི་ཡོད། རོགས་པ་བྱེད་མཁན་གསུམ་ཡོད་རེད། རོགས་པ་བྱེད་མཁན་གསུམ་ཡོད་རེད་བ། བཙོ་བསྲེག་ལ་སོགས་པ་དོན་བྱེད་པར་མཐོང་ནས་ཟེར་ན། དེ་ནི་དོན་བྱེད་པར་སྣང་བའི་མངོན་སུམ་རེད། ད་དེ་དོན་བྱེད་པར་སྣང་བའི་མངོན་སུམ་ཟེར་དེ་ནི་སོ་སོ་གི་དེ་ཁོས་མེ་དེ་གི་ཉེ་འགྲམ་ལ་ཕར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 ་འགྲོ་དུས་ད་ད་གིན་ཐག་རིང་པོ་ནས་མེ་མཐོང་བསྡད་པ་རེད། མཐོང་བསྡད་པ་རེད། དེའི་ཐག་རིང་པོ་དེའི་ས་ཆ་དེ་ཕར་ཕར་ཕར་འགྲོ་དུས་ཉེ་འགྲམ་དུ་སླེབས་ནས་ཨ་ནི་བཙོ་བསྲེག་ལ་དོན་བྱེད་པར་མཐོང་ནས་ཟེར་ན། བཙོ་བ་དང་བསྲེག་པ་ལ་སོགས་པའི་དོན་མངོན་སུམ་དུ་བྱེད་པ་མཐོང་འགྲོ་དུས་སྐབས་ལ། ཡ་ད་དེ་མེ་རེད་འདུག་བསམ་ནས་ཨ་ནི་ངེས་ཤེས་རང་སྟོབས་ཀྱིས་དང་པོར་དྲངས་ཀྱི་ཡོད་རེད། ངེས་བྱེད་ཚད་མ་གིས་རོགས་པ་བྱེད་མཁན་ཚད་མ་གིས་དང་པོ་ཁོ་རང་གི་ཡུལ་ལ་ཁོ་རང་ངེས་ཤེས་རང་སྟོབས་ཀྱིས་འདྲེན། འདྲེན་ཚར། ད་འདྲེན་ནས་ཨ་ནི་ཁོ་གིས་དེ་ནས་ཐག་རིང་པོ་ནས་མེ་མཐོང་ན་ཡང་མེ་ཡིན་པ་ལ་ཐེ་ཚོམ་ཟ་མཁན་གཞན་ལས་ངེས་ཚད་མ་དེ་ལ་ཨ་ནི་རོགས་པ་བྱེད་དགོས་རེད། རོགས་པ་བྱས་ནས་དེ་ནས་མེར་ངེས་ཟེར་དེ་རོགས་པ་བྱས་ནས་ད་གིན་ངས་དངོས་ནས་ཐག་རིང་པོ་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་དགོས་རེད། འོ་འདི་ཤེས་པ་རེད། ད་འདི་ག་ལ་ད་བཙོ་བསྲེག་ལ་བ་དོན་བྱེད་པར་མཐོང་ནས་མེར་ངེས་པ་ཟེར་ན་དང་པོ་དེ་རེད། འདི་དང་པོ་ཁོ་རང་གི་རེད། རོགས་པ་བྱེད་ཁོ་རང་ངེས་རེད། ད་ཁོ་མེའི་ཉེ་འགྲམ་སླེབས་ཚར་དུས་བཙོ་བསྲེག་ལ་སོགས་པའི་དོན་བྱེད་པར་དངོས་སུ་མཐོང་འགྲོ་དུས་སྐབས་ལ་ཡ་འདི་མེ་རེད་འདུག་སྙམ་དུ་ཁོ་རང་གི་ཡུལ་ལ་ཁོ་རང་ངེས་ཤེས་རང་སྟོབས་ཀྱིས་འདྲེན། ད་འདྲེན་ཚར་བ་རེད། འདྲེན་ཚར་ནས་ཨ་ནི་ཁོས་གི་རོགས་པ་བྱེད་པའི་རོགས་པ་བྱེད་པའི་རྐྱེན་གྱིས་ཨ་ནི་ད་གིན་ཐག་རིང་པོ་ནས་མེ་མཐོང་མཁན་དེ་མཐོང་ནས་ངེས་ཤེས་འདྲེན་མ་ཐུབ་པ་དེ་ལ་རོགས་པ་བྱས་ནས་ད་ངས་ད་གིན་ཐག་རིང་པོ་མཐོང་ཡ་དེ་མེ་རེད་འདུག་སྙམ་དུ་ངེས་ཤེས་འདྲེན་གྱི་ཡོད་རེད། འདི་ལ་དེ་ནས་སྣང་བ་ཉིད་ཀྱང་གཞན་ལས་ངེས་པ་ཟེར་གཅིག་ཆགས་པ་རེད། རོགས་པ་བྱེད། ཡང་དོན་བྱེད་པར་མ་མཐོང་ཡང་ད་དེ་ད་འདི་ཉེ་འགྲམ་ལ་འགྲོ་བས། ད་ལྟ་དེ་དོན་བྱེད་པར་སྣང་བའི་མངོན་སུམ་ན་ཉེ་འགྲམ་དུ་འགྲོ་དགོས་རེད། ད་གཞན་དག་ནས་ཐག་རིང་ནས་རང་ནས་ཐག་ཆོད་འགྲོ་གི་ཡོད་རེད། ཨ་ནི་མེའི་ཉེ་འགྲམ་ལ་མ་ཕྱིན་ནས་མེ་ཡིན་པར་ངེས་དགོས་རེད། ཡང་ན་དོན་བྱེད་པར་མ་མཐོང་ཡང་ཟེར། ད་དོན་བྱེད་པར་མ་དེ་ཉེ་འགྲམ་དུ་མེའི་ཉེ་འགྲམ་དུ་མ་སོང་བྱས། ད་དེ་དོན་བྱེད་པར་མ་མཐོང་ཡང་ཟེར་དུས་དེ་ནི་ཐག་རིང་པོ་ནས་མེ་མཐོང་ཡིན་ན་ཡང་མེ་ཡིན་པར་མ་ངེས་སྐབས་ལ་ཨ་ནི་མེའི་ཉེ་འགྲམ་ལ་མ་འགྲོ་བ་ཡིན་དུས་དེ་ནི་བཙོ་བསྲེག་གི་ལས་ཀ་བྱེད་པ་དངོས་སུ་མ་མཐོང་ན་ཡང་ཟེར། མ་མཐོང་ན་ཡང་བར་དུ་སྐྱེས་པ་དོན་གྱི་ད་དེ་བར་དུ་སྐྱེས་པ་ཟེར་སྐྱེས་ཟེར་དེ་མ་རེད་གསུང་གི་འདུག་ཤེས་ཟེར་རྒྱག་དགོས་རེད་གསུང་གི་འདུག་དེ་ལ་བར་དུ་སྐྱེས་པ། ད་བར་དུ་སྐྱེས་པ་བར་དུ་སྐྱེས་པ་བར་དུ་ཤེས་པ། བར་དུ་ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི་མངོན་སུམ་གོམས་པའི་སྟོབས་ཀྱིས་བར་དུ་འགྲོ་ཡ་རེད། ཨ་ནི་བར་དུ་ཟེར་བར་ལམ་དུ་ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི། དེ་ནས་ད་འདི་རེད། ད་བར་ལམ་དུ་ཟེར་བར་དུ་ཟེར་ད་འདི་ལ་འདི་འདྲས་འགྲོ་དགོས་རེད། ཡང་ན་དོན་བྱེད་པར་མ་མཐོང་ཡང་ཟེར་མཚམས་གཅིག་བཅད། བར་དུ་ཟེར་ན་མཚམས་གཅིག་བཅད། ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི་མངོན་སུམ་གོམས་པའི་སྟོབས་ཀྱིས་ཟེར་མཚམས་གཅིག་བཅད། སྤུ་རིས་ཟིན་ནས་མཚམས་གཅིག་བཅད། དོན་དེར་ངེས་པ་མཚམས་གཅིག་བཅད། མཚམས་བཞི་བཅད་དགོས་རེད། ད་དེ་རོགས་པ་བྱེད་མཁན་ཚད་མ་རེད། དེ་གོམས་པ་ཅན་ཟེར་དེ་རེད། གོམས་པ་ཅན་ཟེར་དེ། རོགས་པ་བྱེད་མཁན་ཚད་མ་དེ་ད་དོན་བྱེད་པར་མ་མཐོང་ཡང་ཟེར་ན་མཚམས་གཅིག་བཅད། བར་དུ་ཟེར་ན་མཚམས་གཅིག་བཅད། ཤེས་པ་དོན་གྱི་རྣམ་པ། ཤེས་པ་དོན་གྱི་རྣམ་པ། ཤེས་པ་ཟེར་ཤེས་པ་རང་རེད། མིག་ཤེས་པ་རེད། དོན་གྱི་རྣམ་པ་ཟེར་མེ་རེད། འདི་རེད། ཡིན་ན་པོར་ཆ་ཚང་འགྲོ་དགོས་མ། ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི་མངོན་སུམ་གོམས་པའི་སྟོབས་ཀྱིས་བར་དུ་མཚམས་གཅིག་བཅད། སྤུ་རིས་ཟིན་ནས་མཚམས་གཅིག་དོན་དེར་ངེས་པ་མཚམས་གཅིག་བཅད། ད་ཡང་ན་དོན་བྱེད་པར་མ་མཐོང་ཡང་སྟེ། དེ་ནི་ཐག་རིང་པོ་ནས་མེ་མཐོང་བཞིན་དུ་ངེས་ཤེས་འདྲེན་མ་ཐུབ་པའི་སྐབས་ལ་མེ་ཡིན་པར་ངེས་ཤེས་འདྲེན་མ་ཐུབ་པ་དེའི་ཉེ་འགྲམ་ལ་མ་འགྲོ། དེ་ཉེ་འགྲམ་ལ་མ་འགྲོ་བའི་དུས་བཙོ་བ་དང་བསྲེག་པའི་ལས་ཀ་བྱེད་པ་མངོན་སུམ་དུ་མཐོང་གི་ཡོད་མ་རེད། མངོན་སུམ་དུ་མ་མཐོང་བ་ཡིན་ན་ཡང་བར་དུ་ཟེར་ན། ཨ་ནི་བར་དུ་སྟེ་བར་ལམ་དུ་ཡུན་རིང་པོ་རིང་ལ་དེ་མེ་དེ་ལ་ལྟ་བསྡད་དུས་མེ་དེ་ལ་ཐག་རིང་པོ་མེ་དེ་ལ་ལྟ་བསྡད་དུས་སྐབས་ལ་ཟེར། ཡུན་རིང་པོ་བར་དུ་སྟེ་བར་ལམ་བར་དུ་ཟེར་ན་བར་ལམ་གཅིག་རིང་ལ་ད་ དེ་ནས་བར་དུ་ཟེར་ད་བར་དུ་སྟེ་ཨ་ནི་ཡུན་རིང་པོ་དེ་ནི་མེ། ཐག་རིང་པོའི་མེ་དེ་ལ་ལྟ་བསྡད་དུས་སྐབས་ལ་ཟེར་བ་རེད། ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི་མངོན་སུམ་གོམས་པའི་སྟོབས་ཀྱིས་ཏེ། སྔར་མེ་ཡང་ནས་ཡང་དུ་མཐོང་ཚར་བའི་མངོན་སུམ་དེའི་རྐྱེན་བྱས་ནས། ཨ་ནི་སྤུ་རིས་ཟིན། དེ་ནི་མེ་ཡིན་པར་ར་འཕྲོད། མེ་ཡིན་པར་ར་འཕྲོད་ནས་དོན་དེར་ངེས་ཟེར་ན། མེ་ཡིན་པར་ར་འཕྲོད་འགྲོ་བར་ར་འཕྲོད་ནས་དོན་དེ་ངེས་ཟེར། འོ་ད་འདི་མེ་ཡིན་པར་ཧ་གོ་ནས། དེ་མེ་ཡིན་འདི་མེ་རང་རེད་འདུག་ཟེར་བའི་ངེས་ཤེས་ཁོ་རང་ཁོ་རང་གི་གོམས་པ་ཅིག་དངོས་སུ་ཁོ་རང་གིས་འདྲེན། ཨ་ནི་འདྲེན་ནས་ད་ཁོ་རང་ངེས་ཟེར་འདྲེན་ནས་ཨ་ནི་ཁོས་རོགས་པ་བྱས་ནས། དེ་ད་གིན་ཐག་རིང་པོ་ནས་མེ་མཐོང་ན་ཡང་མེ་ཡིན་པར་ངེས་མ་ཐུབ་པ་དེ་ལ་ཨ་ནི་ངེས་ཤེས་འདྲེན་ནས་ད་ངས་ད་གིན་ཐག་རིང་པོ་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། འོ་འདི་རེད་ཅེ་ན། ཡང་ན་དོན་བྱེད་པར་མ་མཐོང་ཡང་ཟེར། ད་ཡང་ན་དོན་བྱེད་པར་མ་མཐོང་ཡང་སྟེ། དེ་ནས་ཐག་རིང་པོ་ནས་མེ་མཐོང་ནས་མཐོང་། མེ་ཡིན་པ་ལ་ངེས་ཤེས་འདྲེན་མ་ཐུབ་པའི་སྐབས་སུ། ཨ་ནི་དེའི་ཉེ་འགྲམ་ལ་མ་སོང་བ་ཡིན་དུས་མ་མཐོང་ཡང་ཟེར་ན། བཙོ་བ་དང་བསྲེག་པའི་ལས་ཀ་བྱེད་པ་མངོན་སུམ་དུ་མ་མཐོང་བ་ཡིན་ན་ཡང་། བར་དུ་ཟེར་བར་ལམ་གཅིག་ལ་ཡུན་རིང་པོ་ཅིག་རིང་ལ་ལྟ་བསྡད་དུས་སྐབས་ལ། ཤེས་པ་དོན་གྱི་རྣམ་པ་གསལ་བར་འཛིན་པའི་མངོན་སུམ་གོམས་པའི་སྟོབས་ཀྱིས་ཏེ། སྔར་མེ་ཡང་ཡང་མཐོང་བའི་མངོན་སུམ་དེའི་རྐྱེན་བྱས་ནས་སྤུ་རིས་ཟིན། དེ་མེ་ཡིན་པར་ར་འཕྲོད། འཕྲོད་ནས་དོན་དེར་ངེས་པ། ད་ཐག་རིང་གི་མཐོང་ཡ་ཐག་རིང་ནས་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན། ད་དེ་ངེས་ཤེས་འདྲེན་པ་རེད། ད་དེ་རོགས་པ་བྱེད་མཁན་ཚད་མ་ཁོ་རང་གིས་ཁོ་རང་ཡུལ་ལ་ངེས་ཤེས་འདྲེན་པ་རེད། ད་འདྲེན་ནས་ཨ་ནི་ཁོ་གིས་དེ་ནས་ད་ད་གིན་ཐག་རིང་པོར་མེ་མཐོང་ཡང་ངེས་ཤེས་འདྲེན་མ་ཐུབ་པ་དེ་ལ་རོགས་པ་བྱས་ནས། དེ་ནས་ངས་རོགས་པ་བྱས་འགྲོ་དུས་ག་ལ་དེ་གཞི་ནས་ད་གིན་ངས་ཐག་རིང་པོ་ནས་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནས་རྗེས་དཔག་གི་རོགས་པ་བྱེད་སྟངས་ལ། རྗེས་དཔག་གིས་ངེས་པ་ལ་ཡང་རྗེས་དཔག་གིས་ཟེར་ས་ཡོད་ནས་རྗེས་དཔག་གིས་ངེས་པ་ལ་ཡང་ཟེར་ན་ད། རྗེས་དཔག་གིས་ངེས་པ། རྗེས་དཔག་གིས་ངེས་པ། རྗེས་དཔག་གིས་ངེས་པ་སྟེ། ད་འདི་ལ་རྗེས་དཔག་གིས་ངེས་པ་སྟེ་ཟེར་རེད། བསྡོམས་ནས་རྗེས་དཔག་གིས་ཟེར་རྒྱུ་ས་ཡོད་རེད། རྗེས་དཔག་གིས་ངེས་པ་སྟེ། ཨ་ནི་རྒྱང་རིང་པོ་ནས་མེ་མཐོང་ནས་མཐོང་། ཡིན་ན་ཡང་། རྒྱང་རིང་དྲགས་ནས་ཨ་ནི་འཁྲུལ་རྒྱུ་བྱེད་པའི་རྐྱེན་གྱིས་མེ་ཡིན་མིན་ལ་ཐེ་ཚོམ་ཟ་བའི་སྐབས་སུ་ཟེར་བ་རེད། ད་རྒྱང་རིང་པོ་ནས་མཐོང་ཡ་དེ་མེ་རང་ཡིན་པར་རོགས་པ་བྱེད་མཁན་དེ་རྗེས་དཔག་ཚད་མ་ཡོད་རེད་ཟེར་བ་རེད། ད་རྗེས་དཔག་གིས་ངེས་པ་སྟེ། འདི་འདྲ་རེད། རྗེས་དཔག་གིས་ངེས་པ་སྟེ། ཐག་རིང་ནས་མེ་མཐོང་། མེ་མཐོང་ན་ཡང་མེ་ལ་ངེས་ཤེས་འདྲེན་མ་ཐུབ། ཐེ་ཚོམ་ཟ་བཞིན་པའི་སྐབས་སུ། ཨ་ནི་ཐག་རིང་ནས་མཐོང་ཡ་གི་མེ་དེ་མེ་རང་ཡིན་པར་ངེས་པའི་ཆེད་དུ་རོགས་པ་བྱེད་མཁན་རྗེས་དཔག་ཚད་མ་ཡོད་རེད་ཟེར་བ་རེད། དེ་ལྟ་བུའི་རྗེས་དཔག་ཚད་མ་ཤེས་པ་ལ་ཨ་ནི་རྗེས་དཔག་ཚད་མ་གཉིས་ཀྱིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། ད་དེ་རུ་ད་དང་པོ་རྗེས་དཔག་གིས་ངེས་པ་ལ་ཟེར། རྗེས་དཔག་གིས་ངེས་པ་སྟེ། ཐག་རིང་ནས་མེ་མཐོང་། མེ་མཐོང་ན་ཡང་མེ་ཡིན་པ་ལ་ངེས་ཤེས་འདྲེན་མ་ཐུབ་པའི་སྐབས་སུ། ཨ་ནི་ཐག་རིང་ནས་མཐོང་ཡ་དེ་མེ་རང་ཡིན་པར་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཨ་ནི་རྗེས་དཔག་ཚད་མ་ཡོད་རེད་ཟེར་བ་རེད། དེ་ལྟ་བུའི་རྗེས་དཔག་ཚད་མ་ཤེས་པ་ལ་གཉིས་ལས་ཟེར། ཨ་ནི་རྗེས་དཔག་ཚད་མ་གཉིས་ཀྱིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་དང་། རྒྱུ་ཆོས་རྗེས་དཔག་ལ་བརྟེན། རྒྱུ་ཆོས་རྗེས་དཔག་གི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ། ཨ་ནི་གཉིས་ཀྱིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། དཔེར་ན་ད་དེ་རེད་བ། ཐག་རིང་ནས་མེ་མཐོང་ནས་མཐོང་། མེ་ཡིན་པར་ངེས་ཤེས་འདྲེན་མ་ཐུབ་པའི་སྐབས་གཅིག་ལ། ཨ་ནི་དུ་བ་ལངས་སོང་ན་དེ་ནི་དུ་བ་དེ་ནི་དེ་འདྲའི་ཅིག་ལ་དུ་བ་ཡང་ནམ་མཁའ་ལ་འཕྱུར་སོང་ན། ཨ་ནི་ཕ་གི་ད་གི་ལ་དེ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་ཨ་ནི་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ལ་བརྟེན་ནས་མེ་ཡོད་པར་ངེས་པའི་རྗེས་དཔག་ཚད་མ་སྐྱེ་ཡོང་གི་རེད། རྗེས་དཔག་ཚད་མ་སྐྱེ། འོ་དེ་ལ་རོགས་པ་བྱེད་མཁན་གཅིག་དེ་རེད། བྱས་ཙང་འདི་རོ། འདི་ལ་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་ཟེར་རོ། ད་ང་ཚོ་ཆོས་སྐད་གཉིས་ལས་ཟེར་དུས་གཉིས་ཡོད་རེད། བྲིས་ཤེས་ན་འགྲིག་གི་རེད། རྒྱུའི་ལྡོག་པ་སྒྲུབ་པ། དཔེར་ན་འབྲས་རྟགས་ལ་གསུམ་ཡོད་རེད་བ། རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས། དེ་ནས་རྒྱུ་མངོན་སུམ་སྒྲུབ་པའི་འབྲས་རྟགས་གསུམ་ཡོད་རེད། ད་རེས་དེ་གཉིས་དེ་རེད། རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ཟེར་ན། དེ་ནི་རྒྱུ། སྒྲུབ་པའི་འབྲས་རྟགས་དེ་ལ། རྒྱུ་སྒྲུབ་པའི་འབྲས་རྟགས་དེ་ལ། རྒྱུ་ཡིན་པར་སྒྲུབ་པའི་འབྲས་རྟགས་དེ་ལ་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ཟེར་བ་རེད། དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཅིག་ཡོད་རེད། རོགས་པ་བྱེད་མཁན་འདི་རེད། རྒྱུའི་ལྡོག་པ་སྒྲུབ་པའི། རྒྱུའི་ལྡོག་པ་སྒྲུབ་པའི། དེ་ནི་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་རེད། རོགས་པ་བྱེད་མཁན་གཅིག་རེད། གཉིས་པ་དེ། རྒྱུ་ཆོས་རྗེས་དཔག་རྒྱུ་ཆོས་རྗེས་དཔག་གི་འབྲས་རྟགས་ལ། རྒྱུ་ཆོས་རྗེས་དཔག་གི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་ཡོད་རེད། རྒྱུའི་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་དེ་དེ་རྗེས་དཔག་ཚད་མ་མ་རེད་ཁོ། འདི་རྗེས་དཔག་ཟེར་དེ་སྒྲུབ་པའི་དོན་དག་རེད། ཁ་ཟེར་འདི་རྒྱུའི་ཆོས་སྒྲུབ་པ་ཟེར་ན་འདི་རེད་བ། རྒྱུའི་ཆོས་ཟེར་ན། རྒྱུ་ཚོགས་པ་གཅིག་ལས་བྱུང་བའི་འབྲས་བུ་ད་ལྟ་བ་གཉིས་ཡོད་པའི་ནང་ནས་གཅིག་རྟགས་སུ་བཀོད་ནས་གཅིག་རྟགས་སུ་བཀོད་ནས་གཅིག་སྒྲུབ་པ་དེ་ལ་དེ་ནས་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར། དཔེར་ན་དེ་རེད་བ། ལའི་སྟེང་གི་དུ་བ་དང་ལའི་སྟེང་གི་དེ་ནས་བུད་ཤིང་ཚིག་བཞིན་པ་གཉིས་དེ་རྒྱུ་ཚོགས་པ་གཅིག་ལས་བྱུང་བའི་འབྲས་བུ་རེད། དཔེར་ན། བུ་རམ་གྱི་སྟེང་གི་བུར་གཟུགས་ད་ལྟ་བ་དང་བུ་རམ་གྱི་སྟེང་བུ་རོ་ད་ལྟ་བ་གཉིས་དེ་རྒྱུ་ཚོགས་པ་གཅིག་ལས་བྱུང་བའི་འབྲས་བུ་ད་ལྟ་བ་རེད། ཨེ་ནི་བྱས་ཙང་རྒྱུ་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་ད་ལྟ་བ་གཉིས་ཡོད་པའི་ནང་ནས་གཅིག་རྟགས་སུ་བཀོད་ནས་གཞན་དག་སྒྲུབ་པ་ལ་དེ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་བ་རེད། འདི་ལས་བརྟེན་ནས་བྱུང་བའི་རྗེས་དཔག་དེ་ལ་ཨེ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བྱུང་བའི་རྗེས་དཔག་ཚད་མ་ཟེར་བ་རེད། ད་འདི་གཉིས་ཡོད། རོགས་པ་བྱེད་མཁན་གཉིས་ཡོད་རེད་ཟེར་བ་རེད། ཨེ་ནི་བྱས་ཙང་གཉིས་ལས་ཟེར་དུས་རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དང་། རྒྱུའི་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་གཉིས་ཡོད་པ་ལས་ཟེར་བ། ད་དང་པོ་རེད། དང་པོ་རེད། ད་དང་པོ་ནི་ཟེར། དམར་འབར་བ་སྣང་ཡང་རྫུན་པར་དོགས་པ་ལ། དུ་བ་སྐྱེད་པའི་རྟགས་ལས་མེ་འབར་བ་ཟེར། ད་དེ་རེད་བ། དམར་འབར་བ་སྣང་ཡང་རྫུན་པར་དོགས་པ་ལ་ཟེར། མེ་མཐོང་ནས་མཐོང་། མེ་ཨ་ཡིན་བསམ་བསམ་གྱི་དོགས་པ་སྐྱེས་པའི་སྐབས་སུ་ཟེར་བ་རེད། ད་འདི་དེ་རེད། སྣང་བ་ཉིད་ཀྱང་རང་ལ་ངེས་པ་ཟེར་མ་རེད། སྣང་བ་ཉིད་ཀྱང་གཞན་ལ་ངེས་པ་ཟེར་དེ་རེད། སྣང་བ་ཉིད་ཀྱང་ཟེར་དེ་རེད། དམར་འབར་བ་སྣང་ཡང་རྫུན་པར་དོགས་པ་ཟེར་དེ། ད་སྣང་བ་རང་ལ་ངེས་ཤིང་། སྣང་བ་རང་ལ་ངེས་ཤིང་ཅི་གཞན་ལ་ངེས་པ། སྣང་བ་རང་ལ་ངེས་ཤིང་བདེན་པ་གཞན་ལ་ངེས་པ་དེ་རང་རེད། འདི་ཚང་མ་དཔེ་བྱས་འདི་དཔེ་བཞག་པ་ཙམ་རེད། མེ་དམར་འབར་བ་སྣང་ཡང་རྫུན་པར་དོགས་པ་ལ་སྟེ། ཐག་རིང་པོ་ནས་དེ་ནས་མེ་མཐོང་ཡོང་དུས་སྐབས་ལ་མེ་མཐོང་ནས་མཐོང་ན་ཡང་ད། མེ་ཨ་ཡིན་བསམ་བསམ་གྱི་དོགས་པ་སྐྱེ་བཞིན་པའི་སྐབས་སུ་ཟེར་བ་རེད། སྐྱེ་བཞིན་པའི་སྐབས་སུ་ཨ་ནི། མེ་མཐོང་ས་དེ་ནས་དུ་བ་འཕྱུར་སོང་ན། དུ་བ་ནམ་མཁའ་ལ་འཕྱུར་སོང་ན། དེ་ནི་ད་དེ་ནི་ད་ད་གིན་དོན་ལྡན་གྱི་ལ་ལ་ད་ད་གིན་ལ་དེ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་རྟགས་བཀོད་དགོས་རེད། རྟགས་བཀོད། དེ་རྟགས་དེ་ལ་རྒྱུའི་ལྡོག་པ་སྒྲུབ་པའི་རྟགས་ཟེར་གི་རེད། འབྲས་རྟགས་ཟེར་གི་རེད། དེ་རྟགས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད། ཨ་ནི་རྗེས་དཔག་ཚད་མ་སྐྱེས་སོང་ན་དེ་ནི་དུ་བའི་རྟགས་ལས་དུ་བ་ཡོད་པའི་རྒྱུ་མཚན་གྱིས། དེ་ནི་དུ་བ་ཡོད་པའི་རྒྱུ་མཚན་གྱིས་དེ་ནི་ཕ་གི་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་ཡོང་གི་རེད། ངེས་ཤེས་འདྲེན། ད་ངེས་ཤེས་འདྲེན་ཚར་དུས་དེ་འདྲའི་རྗེས་དཔག་ཚད་མ་དེ་རོགས་པ་བྱས་ནས། ཨ་ནི་ད་གིན་ཐག་རིང་པོ་ནས་མེ་མཐོང་ན་ཡང་མེ་ཡིན་པར་ཐག་མ་ཆོད་པའི་བློ་དེ་དེ་ནི་མེ་ཡིན་པར་ངེས་ཤེས་འདྲེན་ཐུབ་པ་བཟོ་གི་རེད་ཟེར་བ་རེད། བྱས་ཙང་དམར་འབར་བ་རྫུན་པར་དོགས་པ་ལ། ད་རོགས་པ་བྱེད་ས་ཁོ་རེད། དམར་འབར་བ་སྣང་ཡང་རྫུན་པར་དོགས་པ་ལ་ཟེར་ཁོ་ལ་རོགས་པ་བྱེད་དགོས་རེད། དེ་ནས་ཐག་རིང་པོ་ནས་མེ་མཐོང་ནས་མཐོང་། མེ་ཡིན་པར་ཐག་མ་ཆོད་པའི་ཚད་མ་དེ་ལ། ཐག་རིང་པོ་ནས་མེ་མཐོང་ནས་མཐོང་། མེ་ཡིན་པ་ལ་ངེས་ཤེས་འདྲེན་མ་ཐུབ་མཁན་གྱི་ཚད་མ་དེ་ལ་ཟེར་བ་རེད། ཨ་ནི་རོགས་པ་བྱེད་མཁན་སུ་རེད། རོགས་པ་བྱེད་མཁན་ད་དུ་བ་སྐྱེད་པའི་རྟགས་ལས་ཟེར་ཏེ་རོགས་པ་བྱེད་མཁན། ཨ་ནི་དེ་འདྲའི་ད་ཐག་རིང་པོ་ནས་མེ་མཐོང་དུས་སྐབས་ལ། མེ་མཐོང་ནས་མཐོང་། མེ་ཡིན་པར་ཐག་མ་ཆོད་པའི་མེ་ཡིན་པར་ངེས་ཤེས་འདྲེན་མི་ཐུབ་པའི་སྐབས་གཅིག་ལ་གློ་བུར་དུ་དུ་བ་ནམ་མཁའ་ལ་འཕྱུར་སོང་ན། ཨ་ནི་དུ་བའི་རྟགས་ལས་ད་དུ་བ་ཡོད་པའི་རྟགས་ལ་བརྟེན་ནས་ཨ་ནི་ཐག་རིང་པོ་དེར་མེ་ཡོད་པར་ངེས་ཤེས་འདྲེན་འགྲོ་གི་རེད། དང་པོར་ངེས་པར་བྱེད་པའི་ཚད་མ་ངེས་ཤེས་འདྲེན་དགོས་རེད། ད་ཁོས་རོགས་པ་བྱས་འགྲོ་དུས་ཁོས་རོགས་པ་བྱས་འགྲོ་དུས་ག་ལ་ཨ་ནི་ད་གིན་རོགས་པ་བྱེད་ས་ད་གིན་མེ་མཐོང་ན་ཡང་མེ་ཡིན་པར་ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པ་དེ་ལ་རོགས་པ་བྱས་ནས་ཨ་ནི་གཞི་ནས་ད་ངས་ད་གིན་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། འདི་གཅིག་དེ་རེད། རྗེས་དཔག་ཚད་མ་གཅིག་དེ་རེད། ད་གཉིས་པ་དེ་ལ་ལྷན་ཅིག་རྒྱུ་བའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་ཟེར་དེ་དེ་འབྲས་རྟགས་རེད། ལྷན་ཅིག་རྒྱུ་བའི་དོན་གཞན་འཛིན་པའི་ཟེར་ན་ལྷན་ཅིག་རྒྱུ་བའི་དོན་གཞན་བྱས་པའི་རྗེས་དཔག་སྟེ་ཟེར། ད་དེ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་བ་རེད། ལྷན་ཅིག་རྒྱུ་བའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་སྟེ། ཨ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་ཨ་ནི་རྗེས་དཔག་ཚད་མ་གིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། ད་ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པའི་རྗེས་དཔག་སྟེ། ཨ་ནི་རྒྱུ་ཆོས་རྗེས་སུ་དཔག་པའི་རྒྱུ་ཆོས་རྗེས་དཔག་གི་འབྲས་རྟགས་ལ་བརྟེན་པའི་རྗེས་དཔག་ཚད་མ་གིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། ག་འདྲ་རེད་ཟེར་ན་འདིའི་སྐབས་ལ་ད་དཔེར་ན་འདིའི་སྐབས་འདི་འདྲ་རེད། དེ་ནས་ལ་ལ་ཆོས་ཅན། ད་དཔེར་ན་དེ་འདྲ་རེད་བ། ཁ་སོར་དྲི་མ་ཚོར་ཡོང་ན། ད་ཐག་རིང་པོ་ནས་མེ་མཐོང་ནས་མཐོང་ལ་མེ་ཡིན་པ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པའི་སྐབས་ཅིག་ལ་གློ་བུར་དུ་ཨ་ནི་མེ་གི་དྲི་མ་སྣ་ཁུང་ལ་ཚོར་བྱུང་ན། དེ་ནས་དེར་ད་དེ་རྒྱུ་ཆོས་དྲི་མ་ཚོར་བྱུང་ན་དེ་ནས་རྟགས་འདི་བཀོད་དགོས་རེད། དེ་ནས་ལ་ལ་ཆོས་ཅན་མེ་ཡོད་དེ། དེ་ནས་དྲི་མ་སྣ་ཁུང་ལ་ཚོར་བའི་ཕྱིར་ཞེས་པའི་ཨ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་བཀོད། འབྲས་རྟགས་དེ་ལ་བརྟེན་ནས་ཨ་ནི་རྗེས་དཔག་ཚད་མ་སྐྱེ་བ་རེད། རྗེས་དཔག་ཚད་མ་སྐྱེ་ཡོང་དུས་གོ་ལ། དང་པོ་རྗེས་དཔག་ཚད་མ་གིས་མར་འབབ་པ་ཐེ་ཚོམ་མར་དེ་རེད། ད་འདི་དང་པོ་དེ་རེད། ལྷན་ཅིག་བརྒྱུད་པའི་དོན་གཞན་འབྱེད་པའི་རྗེས་དཔག་ནི་བར་དུ་མཚམས་ཀྱིས་བཅད་ཡ་ད། ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་བར་དུ་མཚམས་ཀྱིས་བཅད། མར་འབབ་པར་ཐེ་ཚོམ་ཟ་བ་ན་མཚམས་ཀྱིས་བཅད། དེ་ནས་མེའི་དྲི་ལ་སྐྱེད་བྱེད་ཀྱི་རྫས་གཞན་གཞན་ལས་ངེས་པའི་མེར་ངེས་པ་ལྟ་བུའོ་ཟེར་འདིར་དེ་རེད། ད་བྱས་ཙང་འདི་དང་པོ་དེ་རོགས་པ་བྱེད་མཁན་གྱི་སྡོམ་འདྲ་བོ་རེད། ད་ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་སྟེ། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་གིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། འདི་ཙམ་བཞག་ན་འགྲིག་གི་རེད། དེ་བྱས་ད་འདི་ལ་དེ་ནས་ཡི་གེ་ཐོག་ལ་བྲིས་ན་ཡག་གི་རེད། ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་སྟེ། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་གིས་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་གིས་ཚད་མ་གིས་རོགས་པ་བྱེད་ཀྱི་རེད་ཟེར་བ་རེད། རོགས་པ་བྱེད་སྟངས་ག་འདྲ་རེད་ཟེར་ན་ད་དང་པོ་རེད། རིམ་པ་བཞིན་མར་འབར་བར་ཐེ་ཚོམ་ཟ་བ་ན་སྟེ། དེ་ནས་ཐག་རིང་པོ་ནས་མེ་མཐོང་ནས་མཐོང་། མེ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པའི་གནས་སྐབས་སུ་ཟེར་བ་རེད། དེ་ནས་ད་དེ་རེད། བྱས་ཙང་ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་ཟེར་བ་ད་གཅིག་བཞག་མར་འབར་བ་ལ་ཐེ་ཚོམ་ཟ་བ་ན་ད་གཅིག་བཞག་ད་དེ་རེད་བ། དེ་ནས་མེའི་དྲི་ལ་སོགས་སྐྱེད་བྱེད་རྫས་མེར་ངེས་པ་ལྟ་བུའོ་ཟེར་འགྲོ་ཡ་རེད། དེ་ལྷན་ཅིག་བརྒྱུད་པའི་དོན་གཞན་འཛིན་པ་ཞེས་བྱ་བའི་རྗེས་དཔག་སྟེ། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་རོགས་པ་བྱེད་མཁན་རྗེས་དཔག་གཉིས་པ་དེ་རེད་ཟེར་བ་རེད། དེ་ག་འདྲ་རེད་ཟེར་ན། མར་འབར་བ་ལ་ཐེ་ཚོམ་ཟ་བ་ན་ཟེར། ད་འདི་གཞན་ལས་ངེས་ཀྱི་ཚད་མ་དེ་བཤད་པ་རེད། སྣང་བ་ཉིད་ཀྱང་རང་སྣང་བ་ཉིད་ཀྱང་གཞན་ལ་ངེས་པ་ཞིག་ཡོད། མར་འབར་བ་ཐེ་ཚོམ་ཟ་བ་སྟེ། ཨ་ནི་ཐག་རིང་པོ་ནས་མེ་མཐོང་ནས་མཐོང་། ཡིན་ན་ཡང་མེ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་མ་ཐུབ་པའི་གནས་སྐབས་སུ་ཟེར་བ་རེད། ཨ་ནི་གནས་སྐབས་སུ་ཨ་ནི་ད་མེ་མཐོང་འདུག་པ་རེད། མེ་མཐོང་བྱས་དེ་འདྲའི་ཅིག་གི་གློ་བུར་དུ། དེ་ནས་སྣ་ཁུང་ལ་མེའི་དྲི་མ་དེ་ཚོར་སོང་ན་ཟེར་བ་རེད། སྣ་ཁུང་ལ་མེའི་དྲི་མ་ཚོར་སོང་ན། དེ་ནས་མེའི་དྲི་མ་དེ་རྟགས་སུ་བཀོད་ནས་ས་ཆ་ད་ག་རང་དུ་མེ་ཡོད་པར་ཨ་ནི་ངེས་ཐུབ་ཀྱི་ཡོད་རེད། དེ་ལ་དེ་ནས་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་ཟེར་བ་རེད། དཔེར་ན་ཨ་ནི་ད་གིན་ལ་དེ་ལ་ཆོས་ཅན། ལ་ཐག་རིང་གི་ལ་དེ་ལ་ཆོས་ཅན། མེ་ཡོད་དེ། ཨ་ནི་མེའི་དྲི་མ་ད་ལྟ་བ། མེ་ད་ལྟ་བ་ཡོད་དེ། མེའི་དྲི་མ་ད་ལྟ་བ་སྣ་ཁུང་ལ་ཚོར་བའི་ཕྱིར་ཞེས་རྟགས་བཀོད་འགྲོ་དུས། དེ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་རེད། ཨ་ནི་དེ་ལ་བརྟེན་པའི་བློ་གཅིག་རྗེས་དཔག་ཚད་མ་སྐྱེ་བ། དེ་རྗེས་དཔག་ཚད་མ་དེ་གིས་ཨ་ནི་དེ་ནི་ད་ག་སོ་རེད། དེ་ནི་མཐོང་ཡ་དེ་མེ་རང་ཡིན་པའི་ངེས་ཤེས་འདྲེན་དགོས་རེད། ཁོ་རང་ཁོ་རང་ངེས་ཤེས་འདྲེན་དགོས་རེད། ཁོ་ཁོ་རང་ངེས་ཤེས་འདྲེན་པའི་རྐྱེན་གྱིས་ཨ་ནི་ཁོས་རོགས་པ་བྱེད་དགོས་རེད། ཁོས་རོགས་པ་བྱས་ནས་ད་ད་གིན་ཐག་རིང་པོ་ནས་མེ་མཐོང་ན་མཐོང་ངེས་ཤེས་འདྲེན་མ། མེ་ལ་ངེས་ཤེས་འདྲེན་མ་ཐུབ་པ་དེ་ལ་རོགས་པ་བྱས་ནས། དེ་ནི་གཞི་ནས་ད་གིན་ངས་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་བ་རེད། ད་འདི་ལ་རྟགས་གཉིས་སྐོར། འདི་ལ་མེའི་དྲི་ལ་སོགས་པ་སྐྱེད་བྱེད་རྫས་གཞན་ལས་མེར་ངེས་པ་ཟེར་ན་རྟགས་ཅིག་ཡོད་རེད། རྟགས་ག་རེ། ལ་ལ་ཆོས་ཅན། མེ་ད་ལྟ་བ་ཡོད་དེ། མེའི་དྲི་མ་ད་ལྟ་བ་སྣ་ཁུང་ལ་ཚོར་བའི་ཕྱིར་ཞེས་རྟགས་བཀོད་པ་རེད། དེ་རྟགས་བཀོད་པ་ལ་དེ་ནི་རྗེས་དཔག་ཚད་མ་སྐྱེ་དགོས་རེད། རྗེས་དཔག་ཚད་མ་སྐྱེ་འགྲོ་དུས་ག་ལ་དེ་གཞི་ནས་ད་མེ་ཡིན་པར་ངེས་ཤེས་རང་སྟོབས་ཀྱིས་འདྲེན་ཡོང་དགོས་རེད། ངེས་ཤེས་རང་སྟོབས་ཀྱིས་འདྲེན་འགྲོ་དུས་ཁོས་རོགས་པ་བྱས་ནས་ཨ་ནི་ད་གིན་དང་པོ་མེ་མཐོང་ནས་མཐོང་ལ་མེ་ལ་ངེས་ཤེས་འདྲེན་མ་ཐུབ་རོགས་པ་བྱས་ནས་དེ་གཞི་ནས་ད་གིན་ངས་མཐོང་ཡ་དེ་མེ་རང་རེད་འདུག་སྙམ་པའི་ངེས་ཤེས་འདྲེན་གྱི་རེད་ཟེར་དགོས་རེད། འོ་འདི་རེད། ཁ་ཅིག་འདི་མངོན་སུམ་ཡིན་ཞེས་ཟེར་བ་ནི་ཟེར། ད་འདི་བོད་ཁ་སང་གོང་ལ་ཕྱིན་ཚར་སྐད་ཆ་རེད། དེ་ནས་ག་སོ་རེད། སྐྱེ་མཆེད་རྣམ་དབྱེ་མ་ཤེས་པའི་རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར་དེ་རེད། ཁ་སང་གོང་ལ་ཕྱིན་ཏེ་ཁ་ཅིག་ཟེར། ད་བོད་མཁས་པ་ཁ་ཅིག་འདི་ཟེར་གྱི་འདུག་ཟེར་བ་རེད། དེ་ནས་ག་སོ་རེད། ད་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་དེ། བློ་འདི་མངོན་སུམ་ཚད་མ་ཡིན་ཟེར་གྱི་འདུག་ཟེར། ཁ་སང་འདི་རེད་བ། དེ་ནས་འདི་རེད་བ་ག་སོ་རེད། འདི་རེད་ག་སོ་རེད། མེའི་ཁ་དོག་འཛིན་པའི་མངོན་སུམ་དེ། མེའི་ཁ་དོག་འཛིན་པའི་མངོན་སུམ་དེ་མེའི་རེག་བྱ་འཇམ་པ་ལ་མངོན་སུམ་ཚད་མ་ཡིན་ཟེར་གྱི་ཅིག་བྱུང་བ་ར་བ་དེ་རེད། སྐྱེ་མཆེད་རྣམ་དབྱེ་མ་ཤེས་པས་རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར་གྱི་རེད་བ། ཁ་སང་དེ། སྐྱེ་མཆེད་རྣམ་དབྱེ་མ་ཤེས་པས་རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར་སྐབས་ལ་རྒྱུ་ཆོས་ཟེར་ན་རྗེས་དཔག་ལ་ཟེར་གྱི་མ། རྗེས་དཔག་ཚད་མ་ལ་ཟེར་གྱི་མ་རེད། དེ་རྒྱུ་ཆོས་ཟེར་ན་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་རེད། རྒྱུ་ཆོས་མངོན་སུམ་ཡིན་པར་འཁྲུལ་ཟེར་ན་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་དེ་མངོན་སུམ་ཡིན་ཟེར་གྱི་དེ་འཁྲུལ་བ་རེད་ཟེར་རོ། ད་འདི་རེད། ཁ་ཅིག་ཟེར་ན། ཁ་ཅིག་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་འདི་མངོན་སུམ་ཡིན་ཞེས་ཟེར་གྱི་འདུག་ཟེར། བོད་པ་དེ་ཚོ་གིས། དེ་ཟེར་གྱི་འདུག་སྟེ། སྐྱེ་མཆེད་ཀྱི་རྣམ་དབྱེ་ལ་མི་མཁས་པར་ཟད་དོ་ཟེར་ན། ད་འདི་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ། འཛིན་མཁན་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་སོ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 ་ཡིན་པ་ཧ་མ་གོ་ནས་ཨ་ནི་ད་མངོན་སུམ་ཡིན་ལབ་ཤེས་པ་ཙམ་རེད་ཟེར་བ་རེད། ཆོས་ཀྱི་གྲགས་པས་ཀྱང་། སློབ་དཔོན་ཆོས་ཀྱི་གྲགས་པས་ཀྱང་། དེ་ནས་ཚད་མ་རྣམ་འགྲེལ་ནང་ལ་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རོལ་ཏུ་རྒྱུ་ཆོས་རྗེས་སུ་དཔག་པ་སྟེ་ཞེས་གསུངས་པ་ནང་བཞིན། ཨ་ནི་ད་དེ་ག་སོ་རེད། དེ་རེད་བ། དེ་ནས་མེའི་དྲི་ད་ལྟ་བའི་རྟགས་ལས་མེ་ད་ལྟར་བའི་རྟོགས་པའི་བློ་དེ་ཨ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་ཡིན་པར་གསུངས་པ་ཡིན་ནོ་ཟེར་བ་རེད། ཆོས་ཀྱི་གྲགས་པས། སློབ་དཔོན་ཆོས་ཀྱི་གྲགས་པས་ཀྱང་ཚད་མ་རྣམ་འགྲེལ་ལས། རྒྱུ་ཆོས་རྗེས་སུ་དཔག་པ་སྟེ་ཞེས་གསུངས་པ་ལྟར། ཨ་ནི་མེའི་དྲི་ད་ལྟར་བ་སྣ་ཁུང་ལ་ཚོར་བའི་རྟགས་ལ་བརྟེན་ནས་ལ་ལ་མེ་ད་ལྟར་བ་ཡོད་པར་རྟོགས་པའི་བློ་དེ། རྒྱུའི་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ་བརྟེན་ནས་བྱུང་བའི་བློ་ཡིན་པར་གསུངས་པ་ཡིན་ནོ་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་རེད། གསུམ་པ་དེ་ལ་རྩོད་པ་སྤང་བ་ལ། ད་རང་ལུགས་དེ་ལ་ཟེར་ན་དེ་རང་ལུགས་དེ་ནས་ཚད་མ་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་ཤེས་པ་དེ་ལ་གཞན་གྱིས་རྩོད་པ་བྱུང་བ་དེ་སྤང་བ་ནི་ཟེར། ད་དེ་ལ་ཟེར་ན་དེ་རེད། དེ་ལ་དེ་སྒྲ་འཇུག་ས་དེ་དེ་རེད་བ། དེ་སྒྲ་འཇུག་ས་དེ་རང་ལུགས་དེ་ནས་ག་སོ་རེད། རང་ལུགས་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་གཉིས་ཤེས་པ་དེའི་ནང་ནས་ཨ་ནི་དེའི་ནང་ནས་དེ་ནས་གཞན་ལས་ངེས་ཀྱི་ཚད་མ་ཟེར་བ་དེ་ལ་གཞན་གྱིས་རྩོད་པ་བརྒྱབ་པ་རེད། རྩོད་པ་བརྒྱབ་པ་དེ་རྩོད་པ་སྤང་བ་ནི་ཟེར་བ་རེད། དེ་སྒྲ་འཇུག་ས་ངོ་མ་དེ་དེ་རེད། ཡང་ན་དེ་ལ་ཟེར་འདི་དེ་ལ་ཟེར་འདི་རེད། རང་གོང་དུ་རང་ལུགས་ལ། གཞན་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མ་གཉིས་བཤད་པ་ར། དེའི་ནང་ནས་དེ་ལ་ཟེར་དུས་གཞན་ལས་ངེས་ཀྱི་ཚད་མ་དེ་ལ་ཨ་ནི་གཞན་གྱིས་རྩོད་པ་བྱུང་ནས་གཞན་ལས་ངེས་ཀྱི་ཚད་མ་མི་སྲིད་ཟེར་བའི་རྩོད་པ་བྱུང་བ་ར། དེ་ལ་རྩོད་པ་སྤང་བ་ནི་ཟེར་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལ་དང་པོ་རྩ་བ། ད་དེ་ལ་དེ་ནས་རྩོད་པ་འགོད་ལན་ཞེས་པ་གཉིས་ཡོད་པ་ར། དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ད་དཔེར་ན་གསུམ་པ་དེ་ལ་རྩོད་པ་སྤང་བ་ལ་ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ནས་དང་པོ་རྩ་བ་ནི། ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་གཞན་སེལ་མ་རེད། གཞན་ངེས་རེད། ས་འགྲོ་སེལ་ལ་ཟེར་ཏེ་མ་དག་པ་རེད། ང་འགྲོ་ངེས་ཟེར་ནས་གཞན་ངེས་རེད། གཞན་ངེས་མི་སྲིད་ཕྱིར་ཟེར་བ་རེད། དེ་ནས་ད་འདི་གཙོ་བོ་རྩོད་པ་རྒྱག་མཁན་དེ། གངས་པ་ཤེའུ་ལ་སོགས་པ་རྣམས་རེད། ད་ཡུལ་དང་ངོ་བོ་ལ་བརྟགས་ནས་ཟེར་ན། ད་འདི་ལ་ཡུལ་དང་ངོ་བོ་ལ་བརྟགས་ནས་ཟེར་ན་གཞན་ངེས་མི་སྲིད་ཟེར། གཞན་ངེས་མི་སྲིད་ཟེར་ན། ཡུལ་ཟེར་ན་འདི་རེད། ད་ངེས་པར་བྱ་བའི་ཚད་མ་དང་། ངེས་བྱེད་ཀྱི་ཚད་མ་གཉིས་པོ་དེ་ཡུལ་གཅིག་གམ་ཡུལ་ཐ་དད་ཟེར་བརྟག་དཔྱད་བྱེད་དུས་གཞན་ངེས་ཀྱི་ཚད་མ་མི་སྲིད་དོ་ཟེར་བའི་རྩོད་པ་གཅིག་ཨ་ནི་དེ་གཅིག་རེད། དེ་ནས་ད་གཞན་ངེས་ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་དུས་གཞན་ངེས་ཚད་མ་ཁོ་རང་གི་ཡུལ་ཁོ་རང་གིས་ངེས་སམ་མི་ངེས། དེ་འདྲའི་བརྟག་དཔྱད་བྱས་ནས་གཞན་ངེས་ཚད་མ་མི་སྲིད་དོ་ཞེས་པའི་རྩོད་པ་གཉིས་བྱུང་བ་རེད། ད་འདི་ལ་ཡུལ་དང་ངོ་བོ་ལ་བརྟགས་ནས་ཟེར་ན་ཡུལ་ལ་བརྟགས་ནས་གཞན་ངེས་མི་སྲིད། ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་གཉིས་འགྲོ་ཡ་རེད། དེར་ཁ་ཅིག་ཡུལ་དང་ངོ་བོ་ལ་ཟེར་དོ། ཡུལ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་ན། ཨ་ནི་ངེས་པར་བྱ་བའི་ཚད་མ་ད་ད་གིན་ཕྱིན་ཚར་བ་རེད་བ། ངེས་པར་བྱ་བའི་ཚད་མ་དེ་དེར་རོགས་པ་བྱེད་དགོས་ས། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་གི་ཚད་མ་དེ་རེད། དང་པོ་པ་དང་ཡིད་མི་བདེ་འཁྲུལ་རྒྱུ་ཅན་ནམ་གཞན་ལ་ངེས་ཟེར་འདི་ངེས་པར་བྱ་བའི་ཚད་མ་རེད། ཨ་ནི་ངེས་བྱེད་ཀྱི་ཚད་མ་ཟེར་དུས་དེ་རེད། དོན་བྱེད་པ་དང་གོམས་པ་ཅན་རྗེས་སུ་དཔག་པས་ངེས་པར་བྱེད་ཟེར་ན་དེ་ངེས་བྱེད་ཀྱི་ཚད་མ་རེད། ད་འདི་གཉིས་ལ་ཟེར་དགོས་རེད། ཨ་ནི་ངེས་པར་ད་དེ་མ་འཁྲུག་པ་བྱེད་དགོས་རེད། ངེས་པར་བྱ་བའི་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་གམ་ཐ་དད་གང་ཡིན་ཟེར་བརྟག་དཔྱད་བྱས་ནས། མི་སྲིད། གཞན་ངེས་མི་སྲིད། གཞན་ལས་ངེས་ཀྱི་ཚད་མ་མི་སྲིད་དོ་ཟེར་ནས་རྩོད་པ་གཅིག་རེད། ངོ་བོ་ལ་བརྟགས་ནས། དེ་ནི་ངོ་བོ་ལ་བརྟགས་ནས་མི་སྲིད། གཞན་ངེས་མི་སྲིད་ཟེར་དུས། གཞན་ལས་ངེས་ཚད་མ་ཁོ་རང་རང་ཡུལ་ངེས་སམ་མ་ངེས་ཟེར་བརྟག་དཔྱད་བྱས་ནས། ཨ་ནི་གཞན་ངེས་ཚད་མ་མི་སྲིད་ཟེར་བའི་རྩོད་པ་གཅིག་བྱུང་བ་རེད། རྩོད་པ་གཉིས་བྱས་རྩ་བ་བཞི། ད་འགྲེལ་པ་འདིར་བ། ངེས་བྱེད་ཚད་མ། ངེས་བྱེད་ཀྱི་ཚད་མ། ད་འདི་ལ་དོན་ངེས་བྱེད་ཚད་མ་ཟེར་ན་ངེས་པར་བྱ་བའི་ཚད་མ་ཟེར་བ། ངེས་བྱེད་ངེས་པར་བྱ་བའི་ཚད་མ། ངེས་པར་བྱ་བའི་ཚད་མ་ཟེར་ན་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་ཀྱི་ཚད་མ། རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ཟེར་གྱི་རེད། དཔེར་བརྗོད་བཤད་ན་ད་གིན་དང་པོ་པ་དང་ཡིད་མི་བདེ་འཁྲུལ་རྒྱུ་ཅན་ནམ་གཞན་ལ་ངེས་ཟེར། འོ་དེ་ཚོ་རེད། ད་རོགས་པ་བྱེད་དགོས་ས་དེ་གཞན་ངེས་ཚད་མ་རེད། དེ་རེད་པ། འདིར་ངེས་བྱེད་ཚད་མ་ཟེར་ན་རོགས་པ་བྱེད་དགོས་ས། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་ངེས་བྱེད་ཚད་མ་ཟེར་དགོས་རེད། དཔེར་བརྗོད། མངོན་སུམ་དང་པོ་པ། མངོན་སུམ་ཡིད་མ་གཏད་པ། མངོན་སུམ་འཁྲུལ་རྒྱུ་ཅན་ནམ་ཟེར་དགོས་རེད། ཨ་ནི་ངེས་བྱེད་ཚད་མ་ཟེར་ན་ད་རོགས་པ་བྱེད་མཁན་གྱི་ཚད་མ་དེ་རེད། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ། དེ་ད་ལྟའི་དེ་རེད། དོན་བྱེད་པ་དང་གོམས་པ་ཅན་རྗེས་སུ་དཔག་པས་ངེས་པར་བྱེད་ཟེར་འདི་ཚོ་རེད། གསུམ་ཡོད་རེད་ད། ངེས་པར་བྱ་བའི་ཚད་མ་དེ་ལ་རོགས་པ་བྱེད་དགོས་ས་ཀྱི་ཚད་མ་དེ་ལ་གསུམ་ཡོད་རེད། རོགས་པ་བྱེད་མཁན་གྱི་ཚད་མ་དེ་ལ་གསུམ་ཡོད་རེད། ག་རེ་རོགས་པ། ངེས་བྱེད་ཚད་མ། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་ཀྱི་ཚད་མ་གསུམ་ཕྱིན་པ་རེད། དེ་ནི་ངེས་བྱེད་ཀྱི་ཚད་མ་ཟེར་ན་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་གསུམ་ཡོད་རེད། ཨ་ནི་ད་ཡིན་དུས་དེ་འདྲའི་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་གམ། ཡུལ་གཅིག་རེད་དང་ཡུལ་ཐ་དད་རེད་ཟེར། ད་དེ་རེད། དེ་བྱས་ཙང་ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་ཟེར་ཏེ་འདིར་ད། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས། འདིར་བ་དང་པོ་དྲི་བ་འདི་རེད། ད་དེ་ནི་རྩ་བ་བཤད། ད་རྩ་བ་བཤད་ད་འགྲེལ་པ་རེད་བ། འགྲེལ་པ་བཤད་འགྲོ་དུས་དང་པོ་དྲི་བ་འདི་རེད། འདི་ཁྱུང་དང་གངས་པ་ཤེའུ་ལ་སོགས་པ་རྣམས་ཀྱི་རྩོད་པ་རེད། འདི་རྩོད་པ་རྒྱག་མཁན། དེ་རེད་བ། དེ་ནི་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་གམ་ཡུལ་ཐ་དད་རེད་ཟེར་བ། དྲི་བ་འདི་རེད། དང་པོ་དྲི་བ་འདི། དེ་ནི་ད་འགྲེལ་པ་བཤད་ཚར་དུས་རྩོད་པ་རྒྱག་མཁན་སུ་རེད་ཟེར་ན་ཁ་ཅིག་དེ་འདི་རེད། ཁྱུང་རིན་ཆེན་གྲགས་དང་གངས་པ་ཤེའུ་ལ་སོགས་པ་རེད། དེ་ནི་ཁོ་ཚོས་དྲི་བ་འདི་བཏང་དགོས། དང་པོ། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་རེད་དང་ཡུལ་ཁ་ཁ་རེད་ཟེར་དྲི་བ་བཏང་པ་རེད། དེ་ནས་དྲི་བ་དང་པོ་ལྟར་དུ། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་ཡུལ་གཅིག་ཡིན་ཟེར་ན་ཟེར། ད་དེ་དྲི་བ་དང་པོ་དག་ལན་སྤྲད་པ་རེད། འོ་དྲི་བ་དང་པོ་ལྟར་དུ་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནས་ཐལ་འགྱུར་བཏང་པ་རེད། དེ་ནས་ངེས་བྱེད་ཀྱི་ཚད་མ་གཉིས་པ་ཟེར་ན་ཆོས་ཅན་རེད། དཔྱད་པའི་ཡུལ་ཅན་དུ་གྱུར་ཟེར་ན་དེ་ནས། ཐལ་བ་རེད། ད་འདིར་ངེས་བྱེད་ཚད་མ། ངེས་བྱེད་ཚད་མ་ངེས་བྱེད་ཀྱི་ཚད་མ་ཡུལ་གཅིག་ན་ཟེར་རྟགས་རེད། ངེས་བྱེད་ཀྱི་ཚད་མ་གཉིས་པ་ཟེར་ན་དེ་ནི་ཆོས་ཅན་རེད། དཔྱད་པའི་ཡུལ་ཅན་དུ་གྱུར་ཟེར་ན་ཐལ་བ་རེད། ད་དྲི་བ་རེད་བ། ཁ་ཅིག་ཡུལ་དང་ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་རྩ་བ་བཤད་དེ་འགྲེལ་པ་འགོ་ཚུགས་པ། འགྲེལ་པའི་འགོ་ད་ག་རང་ལ་ཨེ་ནི་དྲི་བ་ཡོད་རེད། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་གམ་ཐ་དད་ཡིན་ཟེར་དྲི་བ་བཏང་བ་རེད། ཨ་ནི་དྲི་བ་དང་པོ་ལྟར་ཡིན་ལབ་པ་ཡིན་ན་ཨ་ནི་སྐྱོན་ཡོད་ཟེར། དྲི་བ་དང་པོ་ལྟར་ཡིན་ལབ་ན་སྐྱོན་ཡོད་རེད། ད་སྐྱོན་ག་རེ། དེ་རེད། ཐལ་འགྱུར་དང་པོ་དེ་རེད། ཁོ་ཚོས་ཐལ་འགྱུར་བཏང་དུས་ཐལ་འགྱུར་བཏང་པ་རེད། བྱས་ཙང་དེ་ཡིན་དུས་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་ཡུལ་གཅིག་ན་ཟེར་རྟགས། ངེས་བྱེད་ཀྱི་ཚད་མ་གཉིས་པ་ཟེར་ན་ཆོས་ཅན། དཔྱད་པའི་ཡུལ་ཅན་དུ་གྱུར་ཟེར་ཐལ་བ་རེད། འོ་ད་དྲི་བ་དང་པོ་ལྟར་དུ་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་ཡིན་ཟེར་བ་ཡིན་ན་ཨ་ནི་སྐྱོན་འདུག་ཟེར་བ་རེད། ཨ་ནི་ངེས་བྱེད་ཀྱི་ཚད་མ་གཉིས་པ། ངེས་བྱེད་ཀྱི་ཚད་མ་གཉིས་པ་སྟེ། ད་ངེས་བྱེད་ཀྱི་ཚད་མ་གཉིས་པ་སྟེ། ཨ་ནི་རོགས་པ་བྱེད་མཁན་གྱི་ཚད་མ་གསུམ་པོ་དེ་ཆོས་ཅན། ངེས་བྱེད་ཀྱི་ཚད་མ་གཉིས་པ་སྟེ། ཨ་ནི་རོགས་པ་བྱེད་མཁན་གྱི་ཚད་མ་གསུམ་པོ། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་གསུམ་པོ་དེ་ཆོས་ཅན་ཟེར་བ་རེད། དཔྱད་པའི་ཡུལ་ཅན་དུ་གྱུར་ལ་སྟེ། ཁྱོད་དཔྱད་ཤེས་ཡིན་པར་ཐལ། དཔྱད་ཤེས་ཡིན་པར་ཐལ། དེ་ནས་ངེས་བྱེད་ཀྱི་ཚད་མ་དང་། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་ཡུལ་གཅིག་ཟེར་ན། དེ་ནི་རོགས་པ་བྱ་ས་དང་རོགས་པ་བྱེད། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་དང་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཚད་མ་གཉིས་ཀ་གི་ཡུལ་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་རེད་བ། ཁ་ཅིག་གིས་ཡུལ་དང་ངོ་བོ་ལ་བརྟགས་ནས་གཞན་ངེས་མི་སྲིད་ཟེར་བར་དུ་རྩ་བ་ཤེས། ད་འགྲེལ་པ་འགོ་བཙུགས་པ་རེད། འགྲེལ་པ་འགོ་བཙུགས་དུས་ཁོ་ཚོས་དྲི་བ་བྱས་པ་རེད། ཨ་ནི་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་གམ་ཐ་དད་ཟེར་བ་རེད། འོ་དྲི་བ་དང་པོ་དང་ལན་སྤྲད་ཀྱི་ཡིན་ཟེར་ན་སྐྱོན་ཡོད་ཟེར་བ་རེད། ད་སྐྱོན་འདི་རེད། ཨ་ནི་ད་ངེས་བྱེད་ཀྱི་ཚད་མ་གཉིས་པ་སྟེ། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཨ་ནི་ཚད་མ་གསུམ་པོ་དེ་ཆོས་ཅན། དཔྱད་པའི་ཡུལ་ཅན་དུ་གྱུར་ལ་སྟེ། དཔྱད་ཤེས་ཡིན་པར་ཐལ། ངེས་བྱེད་ཚད་མ་ངེས་བྱེད་ཚད་མ་ཡུལ་གཅིག་ན་སྟེ། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་གི་ཚད་མ་དང་། ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་གཉིས་ཀ་ཡུལ་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་དང་པོ་རེད། ད་ཡུལ་ལ་གཅིག་ན་སྐྱོན་འདི་ཡོད་ཟེར་བ་རེད། ད་ཡུལ་མི་གཅིག་ན། དེ་ནས་དངོས་པོ་གཞན་སྒྲུབ་པའི་གཞན་ཇི་ལྟར་སྒྲུབ་ཟེར་དེ་རེད། ཡུལ་མི་གཅིག་ན་ཟེར་ན་རྟགས་རེད། ཡུལ་གཞན་དངོས་པོར་སྒྲུབ་པས་ཟེར་ན་དེ་ནི་ཆོས་ཅན་རེད། གཞན་ཇི་ལྟར་དངོས་པོར་སྒྲུབ་ཟེར་ན་ཐལ་བ་རེད། ད་དེ་ནས་ད་དྲི་བ་གཉིས་པ་ལྟར་དུ། ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཀྱི་ཡུལ་ཁ་ཁ་ཡིན་ཟེར་བ་ཡིན་ན། དྲི་བ་ཁ་ཁ་ཡིན་ཟེར་བ་ཡིན་ན་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ། ཨ་ནི་ཡུལ་མི་གཅིག་ན་ཟེར་ན་རྟགས། ཡུལ་གཞན་དངོས་པོར་སྒྲུབ་པས་ཟེར་ཆོས་ཅན། གཞན་ཇི་ལྟར་དངོས་པོར་སྒྲུབ་ཟེར་ན་དེ་ནི་ཐལ་བ་རེད། བྱས་ཙང་ཡུལ་གཞན་དངོས་པོར་སྒྲུབ་པས་ཏེ། ངེས་བྱེད་ཀྱི་ཚད་མ་གི་རང་ཡུལ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་པ་ལ་འདྲེན་པས་ཆོས་ཅན་ཟེར་བ་རེད། ད་དེ་ཡུལ་གཞན་དངོས་པོར་སྒྲུབ་པས་ཟེར། དེ་ནི་ད་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཚད་མ་ཁོས་ཁོ་རང་གི་ཡུལ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་པས་ཆོས་ཅན། ད་འདྲེན་པས་ཆོས་ཅན་པ་ཟེར་བྲིས་ན་པས་པ་འདྲེན་པས་ཆོས་ཅན་ཟེར་བ་རེད། གཞན་ཇི་ལྟར་དངོས་པོར་སྒྲུབ་སྟེ། ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་གྱི་ཚད་མ་དེ་ཁོ་རང་གི་ཡུལ་ལ་ངེས་ཤེས་ག་འདྲ་ཅིག་དྲངས་འདུག་དྲངས་མི་ཐུབ་པར་ཐལ་ཟེར་བ་རེད། ཡུལ་མི་གཅིག་ན་སྟེ། ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་གི་ཚད་མ་དང་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཚད་མ་གཉིས་ཡུལ་ཁ་ཁ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། བྱས་ཙང་ཡང་བསྐྱར་ཞུས་ན། ཡུལ་གཞན་ཡུལ་ད་དྲི་བ་གཉིས་པ་ལྟར་དུ་ཁོ་གཉིས་ཡུལ་ཁ་ཁ་ཡིན་ལབ་ན་སྐྱོན་ཡོད་རེད་ཟེར། ཡུལ་གཞན་དངོས་པོར་སྒྲུབ་པས་ཏེ། ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་མཁན་ཚད་མ་ཁོས་ཁོ་རང་གི་ཡུལ་ལ་ངེས་ཤེས་རང་སྟོབས་ཀྱིས་འདྲེན་པས་ཆོས་ཅན་ཟེར། པ་ཟེར་འདྲེན་པས་ཆོས་ཅན་ཟེར། གཞན་ཇི་ལྟར་དངོས་པོར་སྒྲུབ་སྟེ། དེ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་དགོས་ས་ཚད་མ་དེ་ཁོ་རང་ཡུལ་ལ་ངེས་ཤེས་ག་འདྲ་ཅིག་དྲངས་ཐུབ་དང་དྲངས་མི་ཐུབ་པར་ཐལ་ཟེར་བ་རེད། ཡུལ་མི་གཅིག་ན་སྟེ་ཁོ་གཉིས་ཡུལ་ཁ་ཁ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་ཕྱིན་པ་རེད། ཐལ་འགྱུར་གཉིས་ཕྱིན་པ་རེད། ཐལ་འགྱུར་གཉིས་ཕྱིན་པ་རེད་བ། དེ་རེད། ད་དེ་ཐལ་འགྱུར་དུ་བྲིས་ན་ཡག་གི་རེད། ཐལ་འགྱུར་བྲིས། ད་ཡང་ཐལ་འགྱུར་གཉིས་པ་རེད། ཡང་ཁ་ཅིག་ཟེར། ད་ཡང་ཁ་ཅིག་དེ་རེད་ལབ་འདུག་ཟེར། ཁ་ཅིག་ད་གཅིག་པ། གཞན་ལས་ངེས་ཚད་མ་གཞན་ད་འདིར་ཡང་དྲི་བ་འདི་རེད། ཁ་ཅིག་གཞན་ལས་ངེས་ཐམས་ཅད་ཀྱིས་ཀྱང་ཟེར་ན་དྲི་བ་རེད། ཀྱིས་ཀྱང་ཟེར་དྲི་བ། དེ་ནས་དེའི་ཚེ་སྒྲོ་འདོགས་མ་ཆོད་ན་མན་ཆད་ཐལ་འགྱུར་རེད། ཡང་ཁ་ཅིག་གཞན་ལས་ངེས་ཐམས་ཅད་ཀྱིས་ཀྱང་སྟེ། ད་ཁོ་ཚོ་ཚུར་ལབ་ཀྱི་ཡོད་རེད། སྟེ། གངས་པ་ཤེའུ་དང་ཁྱུང་ལ་སོགས་པ་གསུང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་དེ་ནས་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཟེར་མཁན་དེ་གིས་རང་ཡུལ་ཁོ་རང་གི་ཡུལ་ཁོ་རང་གིས་ངེས་སམ་མི་ངེས་ཟེར་བ་རེད། ད་དྲི་བ་འདི་བཏང་གི་ཡིན་ཟེར་བ་རེད། ཨ་ནི་རེད་བ། ཁ་ཅིག་གཞན་ལས་ངེས་པ་ཐམས་ཅད་ཀྱིས་ཀྱང་སྟེ་ཟེར། ཀྱིས་ཀྱང་སྟེ། དེ་བསྡོམས་ནས་དེ་ཀྱིས་ཀྱང་སྟེ་ཟེར་དྲི་བ་རེད། ཨ་ནི་གངས་པ་ཤེའུ་ཁྱུང་དང་གངས་པ་ཤེའུ་ལ་སོགས་པ་ཟེར་གྱི་ཡོད་རེད། ཨ་ནི་གཞན་ངེས་ཚད་མ་ཁས་ལེན་མཁན་དེ་ཚོ་ལ། ཨ་ནི་ཁོ་ཚོས་གསུངས་ན་ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཟེར་མཁན་དེ། ཁོ་རང་གི་ཡུལ་ལ་ངེས། ཁོ་རང་གི་ཡུལ་དེ་ཁོ་རང་གིས་ངེས། ཁོ་རང་གི་ཡུལ་ལ་ཁོ་རང་གིས་ངེས་ཐུབ་ཀྱི་མ་རེད་པས་ཟེར་གྱི་རེད། ཡང་ན་ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཚད་མ་དེ་ཁོ་རང་གི་ཡུལ་ཁོ་རང་གིས་ངེས་ཐུབ་དང་མི་ཐུབ་ཟེར་གྱི་རེད། དྲི་བ་གཉིས་བཏང་པ་རེད། ཡང་བསྐྱར་ཞུས་ན། དེ་ནི་ཁ་ཅིག་གཞན་ལས་ངེས་པ་ཐམས་ཅད་ཀྱིས་ཀྱང་སྟེ། ཨ་ནི། ཁང་པ་ཤེའུ་དང་ཁྱུང་ལ་སོགས་པ་རྣམས་གསུང་གི་ཡོད་རེད། ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཟེར་མཁན་དེ་གིས་ཁོ་རང་གི་ཡུལ་ཁོ་རང་གིས་ངེས་ཐུབ་ཀྱི་རེད་དང་ངེས་ཐུབ་ཀྱི་མ་རེད་ཟེར་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་གྱི་རེད། དེ་ནས་ད། དང་པོ། དེའི་ཚེ་སྒྲོ་འདོགས་མ་ཆོད་ན་ཚད་མ་མ་ཡིན་པས་གཞན་ལས་ངེས་སུ་མི་འཐད་ལ། དྲི་བ་གཉིས་པ་ལྟར་དུ་ཡིན་ལས་ན་ཟེར་སྐྱོན་བརྗོད་བྱས་པ་རེད། སྒྲོ་འདོགས་ཆོད་ན་རང་ལས་ངེས་སུ་འགྱུར་རོ། དྲི་བ་དང་པོ་ལ་ལན་སྤྲད་ན་སྐྱོན་འདི་ཡོད་ལབ་པ་རེད། ད། དེ་ནས་ཁྱེད་རང་ཚོ་ལན་སྤྲད་དུས་ང་ཚོས་དྲི་བ་གཉིས་པ་ལྟར་ལན་སྤྲད་ཀྱི་ཡིན་ཟེར་བཅུག་ན་ད་ཡང་བསྐྱར་སྐྱོན་ཡོད་རེད་ཟེར། དྲི་བ་གཉིས་པ་ལྟར་ཡིན་ཟེར་བ་ཡིན་ན་ད་དུང་ཡང་སྐྱོན་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། དེ་ནས་དེའི་ཚེ་སྒྲོ་འདོགས་མ་ཆོད་ན་ཟེར་ཏེ། དེ་ནས་ད་ཆོས་ཅན་ཁ་བསྐང་རྒྱུ་རེད། དེའི་ཚེ་སྒྲོ་འདོགས་མ་ཆོད་ན་ཟེར་ཏེ། དེ་རྟགས་རེད། ཚད་མ་ཉིད་ཡིན་པས་ཟེར་ཏེ་དེ་ནས་དེར་ཐལ་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ད་བྱས་ཙང་དང་པོ་དེ་རེད་བ། དང་པོ་དེ་དེ་རེད་བ། ཁ་ཅིག་གཞན་ལས་ངེས་པ་ཐམས་ཅད་ཀྱིས་ཀྱང་སྟེ། ཡང་ནི་ཁྱེད་རང་ཚོ་ཁས་ལེན་པའི་གཞན་ངེས་ཚད་མ་ཟེར་མཁན་དེ་གིས་རང་ཡུལ་ངེས་ཐུབ་དང་མི་ཐུབ་ཟེར་དྲི་བ་བཏང་པ་རེད། དྲི་བ་བཏང་དུས་ཁྱེད་ཚོ་དྲི་བ་དང་པོ་དང་ལན་སྤྲད་ན་སྐྱོན་ཡོད་རེད། གཉིས་པ་དང་ལན་སྤྲད་ན་སྐྱོན་ཡོད་རེད། ཨ་ནི་ག་འདྲ་བྱེད་ཀྱི་ཡིན་པ་ཟེར་བ་རེད། ཨ་ནི་གལ་སྲིད་ཁྱེད་རང་གིས་དྲི་བ་གཉིས་པ་དང་ལན་སྤྲད་པ་ཡིན་ན་ཡང་བསྐྱར་སྐྱོན་ཡོད་ཟེར་བ་རེད། ད་ཆོས་ཅན་ཁ་བསྐང་རྒྱུ་རེད། ཆོས་ཅན་ཁ་བསྐང་དུས་ཨ་ནི་ཁྱེད་རང་ཚོ་འདོད་པའི་གཞན་ལས་ངེས་ཀྱི་ཚད་མ་ཆོས་ཅན་ཟེར་བ་རེད། ཚད་མ་ཉིད་མ་ཡིན་པས་ཏེ། ཚད་མ། དང་པོ་ཚད་མ་ཁོ་རང་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། དེའི་ཚེ་སྒྲོ་འདོགས་མ་ཆོད་ན་སྟེ། རང་ཡུལ་ཁོ་རང་གིས་རང་ཡུལ་ཁོ་རང་གིས་ཁོ་རང་མ་ངེས་པའི་ཕྱིར། ཁོ་རང་གིས་རང་ཡུལ་ཁོ་རང་གིས་མ་ངེས་པའི་ཕྱིར་ཟེར་བ་རེད། དེའི་ཚེ་སྒྲོ་འདོགས་མ་ཆོད་ན་རྟགས་ཚད་མ་ཉིད་མ་ཡིན་པས་ཟེར་ཐལ་བ་ཆོས་ཅན་བསྐང་དགོས་རེད། ཨ་ནི་ཁྱེད་རང་ཚོ་ཁས་ལེན་ཆོས་ཅན་ཁ་བསྐང་རྒྱུ། ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་དེ་ཆོས་ཅན། ཚད་མ་ཉིད་མ་ཡིན་པས། དང་པོ་ཚད་མ་ཁོ་རང་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། དེའི་ཚེ་སྒྲོ་འདོགས་མ་ཆོད་ན་སྟེ། ཁོ་རང་གི་ཡུལ་ཁོ་རང་གིས་ཧ་མ་གོ་བའི་ཕྱིར་ཟེར་བ་རེད། ཁོ་རང་གི་ཡུལ་ཁོ་རང་ཧ་མ་གོ་བའི་ཕྱིར་ཟེར་བ་རེད། ད། གཞན་ལས་ངེས་ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཆོས་ཅན། དང་པོ་ཚད་མ་ཁོ་རང་རྩ་བ་ནས་མ་ཡིན་པར་ཐལ། ཁོ་རང་གི་ཡུལ་ཁོ་རང་གིས་ཧ་མ་གོ་བའི་ཕྱིར་ཟེར་བ་ལ་ཐལ་འགྱུར་བཏང་དུས་ཁྱེད་རང་གིས་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་གཞན་ལས་ངེས་སུ་མི་ད་འདོད་ལན་སྤྲད་ན་ཧ་ཅང་ཐལ་གི་རེད། གཞན་ལས་ངེས་སུ་མི་འཐད་ལ་སྟེ། ཨ་ནི་འདོད་ལན་སྤྲད་པ་ཡིན་ན་ཨ་ནི། དེ་ནི་གཞན་ལས་ངེས་སུའང་ཟེར་ན་ཆོས་ཅན་རེད། མི་འཐད་ལ་ཟེར་ན་ཐལ་བ་རེད། ཨ་ནི་རྟགས་འདོད་ལན་སྤྲད་པ་དེ་རེད། དེ་ནི་གཞན་ལས་འདོད་ཟེར་ན་གཞན་ལས་ངེས་སུའང་སྟེ། ཨ་ནི་ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཆོས་ཅན། མི་འཐད་ལ་སྟེ། གཞན་ལས་ངེས་ཚད་མ་ཆོས། དེ་ནི། གཞན་ལས་ངེས་ཀྱི་ཚད་མ་ཁོ་རང་མ་ཡིན་པར་ཐལ་ཟེར། ད་དེ་རེད། དེ་ནས་འདོད་ཟེར་བ་ཡིན་ན་གཞན་ངེས་སུ་ཡང་ཟེར། ད་ཆོས་ཅན་རེད་བ། འདོད་ན་ཁྱེད་རང་ཚོ་ཁས་ལེན་པའི་གཞན་ངེས་ཀྱི་ཚད་མ་དེ་ཆོས་ཅན། དེ་ནས་མི་འཐད་ལ་ཟེར་ན། མི་འཐད་ལ་སྟེ་ཁྱོད་གཞན་ངེས་ཀྱི་ཚད་མ་མ་ཡིན་པར་ཐལ། དང་པོ་སྤྱིར་ཚད་མ་ཁོ་རང་མ་ཡིན་པའི་བྱེ་བྲག་གཞན་ངེས་ཀྱི་ཚད་མ་མ་ཡིན་པར་ཐལ། སྤྱིར་ཚད་མ་ཁོ་རང་མ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཐལ་འགྱུར་སྔ་ཕྱི་གཉིས་འགྲོ་གི་རེད། བྱས་ཙང་ད་དང་པོ་འདི་ལ་འདུག་བྱས་ནས་ག་སོ་རེད། ཁ་ཅིག་གཞན་ལས་ངེས་པ་ཐམས་ཅད་ཀྱིས་ཀྱང་སྟེ་ཟེར་དྲི་བ་རེད། ཨ་ནི་ཁང་པ་ཞིག་པོ་དང་དེ་ནས་ཁྱུང་ལ་སོགས་པ་ནས་དྲི་བ་བཏང་གི་ཡོད་རེད། ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཟེར་མཁན་དེ། ཁོ་རང་གི་ཡུལ་ཁོ་རང་གིས་ངེས་ཐུབ་ཀྱི་ཡོད་རེད་དང་ཡུལ་ངེས་ཐུབ་ཀྱི་ཡོད་མ་རེད་ཟེར་དྲི་བ་བཏང་གི་ཡིན་ཟེར་བ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་དྲི་བ་གཉིས་པ་ལྟར་དུ་ཡིན་ལབ་པ་ཡིན་ན་ད་དུང་སྐྱོན་ཡོད་རེད་ཟེར་བ་རེད། དེ་སྐྱོན་ག་འདྲ་ཡོད་རེད་ཟེར་དུས་ཨ་ནི་ཆོས་ཅན་ཁ་བསྐང་། དེའི་ཚེ་སྒྲོ་འདོགས་མ་ཆོད་ན་རྟགས་ཚད་མ་ཉིད་མ་ཡིན་པས་ཟེར་ན་ཐལ་བ་རེད། ཨ་ནི་ཆོས་ཅན་ཁ་བསྐང་དུས་ཁྱེད་རང་ཚོ་ཁས་ལེན་པའི་གཞན་ལས་ངེས་ཀྱི་ཚད་མ་ཆོས་ཅན། ཚད་མ་ཉིད་མ་ཡིན་པ་སྟེ། དང་པོ་ཚད་མ་ཁོ་རང་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། དེའི་ཚེ་སྒྲོ་འདོགས་མ་ཆོད་ན་སྟེ། ཁོ་རང་གི་ཡུལ་ཁོ་རང་གིས་ངེས་མ་ཐུབ་པའི་ཕྱིར་ཟེར་བ་རེད། ད་ང་ཚོའི་ཐལ་འགྱུར་དེ་ལ་ཁྱེད་རང་གིས་འདོད་ལབ་པ་ཡིན་ན་གཞན་ངེས་སུའང་མི་འཐད་ལ་ཟེར་ན། གཞན་ངེས་སུའང་ཟེར་ན་ཆོས་ཅན། མི་འཐད་ལ་ཐལ་བ། རྟགས་འདོད་ལན་སྤྲད་པ་དེ་རེད། ཨ་ནི་གཞན་ངེས་སུ་ཡང་སྟེ། ཨ་ནི་ཁྱེད་རང་ཚོ་ཁས་ལེན་པའི་གཞན་ངེས་ཀྱི་ཚད་མ་དེ་ཆོས་ཅན། མི་འཐད་ལ་སྟེ། བྱེ་བྲག་གཞན་ངེས་ཀྱི་ཚད་མ་ཁོ་རང་རྩ་ནས་མ་ཡིན་པར་ཐལ། སྤྱིར་ཚད་མ་ཁོ་རང་མ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲས་ཀྱི་ཐལ་འགྱུར་གཅིག་བཏང་བ་རེད། ད་དྲི་བ་དང་པོ་ལྟར་དུ་ཆོས་རྣམས། འོ་དྲི་བ་དང་པོ་ལྟར་དུ་ཨ་ནི་ཆོས། དྲི་བ་དང་པོ་ལྟར་དུ་ཨ་ནི་གཞན་ལས་ངེས་ཀྱི་ཚད་མ་དེ་ཁོ་རང་གི་ཡུལ་ཁོ་རང་ངེས་ཐུབ་ཀྱི་ཡོད་ཟེར་བ་ཡིན་ན་ཟེར། དྲི་བ་དང་པོ་ལྟར་གཞན་ངེས་ཀྱི་ཚད་མ་དེ་ཁོ་རང་གི་ཡུལ་ཁོ་རང་ངེས་ཐུབ་ཀྱི་ཡོད་ཟེར་བ་ཡིན་ན། དེ་ནི་སྒྲོ་འདོགས་ཆོད་ན། དེ་ནི་སྒྲོ་འདོགས་ཆོད་ན་རྟགས་རང་ལས་ངེས་སུ་གྱུར་ཐལ་བ་ཆོས་ཅན་ཁེགས་དགོས་ཀྱི། དེ་འདྲ་ཡིན་ན། དེ་ནི་ཁྱེད་རང་ཚོ་ཁས་ལེན་པའི་གཞན་ངེས་ཀྱི་ཚད་མ་དེ་ཆོས་ཅན། རང་ངེས་སུ་གྱུར་རོ། འོ་ན་ཚད་མ་རང་ལས་ངེས་ཀྱི་ཚད་མ་ཡིན་པར་ཐལ་སོ། སྒྲོ་འདོགས་ཆོད་ན་སྟེ། རང་གི་ཡུལ་རང་གིས་ངེས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ཐལ་འགྱུར་བཏང་དུས་ཐལ་འགྱུར་བཞི་བཏང་བ་རེད་བ། བཞི་ཆར་གྱི་ཐོག་ནས་ཨ་ནི་གཞན་ལས་ངེས་ཚད་མ་མེད་པའི་སྐད་ཆ་རེད་འདུག་རེད། བྱས་ཙང་ད་དྲི་བ་སྒྲོ་འདོགས་ཆོད་ན་ས་རྟགས་རེད། རང་ལས་ངེས་སུ་གྱུར་རོ་ས་ཐལ་བ་རེད། ཆོས་ཅན་ཁ་སྐོང་རྒྱུ་རེད། ད་འདི་དྲི་བ་དེ་བཏང་རྒྱུ་དྲི་བ་གཉིས་པ་ལྟར་དུ་དྲི་བ་དང་པོ་ལྟར་དུ་ཨ་ནི་གཞན་ལས་ངེས་ཀྱི་ཚད་མ་དེ་ཁོ་རང་གི་ཡུལ་ཁོ་རང་གིས་ངེས་ཐུབ་ཀྱི་ཡོད་ཟེར་བ་ཡིན་ན་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ་རེད། ཆོས་ཅན་ཁ་སྐོང་བ་རེད། འོ་ན་ཆོས་ཀྱི་ཆོས་ཅན་ཁ་སྐོང་སྒྲོ་འདོགས་ཆོད་ན་རྟགས་རང་ལས་ཚད་མ་ཐལ་བ་རེད། ཨ་ནི་ཁྱེད་རང་ཚོ་ཁས་ལེན་གཞན་ལས་ངེས་ཀྱི་ཚད་མ་ཆོས་ཅན། རང་ལས་ངེས་སུ་གྱུར། འོ་ན་ད་རང་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། སྒྲོ་འདོགས་ཆོད་ན་སྟེ་ཁོ་རང་གི་ཡུལ་ཁོ་རང་གིས་ངེས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་ཐལ་འགྱུར་བཞི་བཏང་བ་རེད། སྔ་ཕྱི་བཞི། དེ་ནས་དེས་ན་གཞན་ལས་ངེས་ཚད་མ་གཏན་མི་སྲིད་དོ། དེས་ན་ཟེར། ད་དེས་ན་ཟེར་གོ་རྒྱུ་ཆེན་པོ་རེད། ང་ཚོས་ཐལ་འགྱུར་ང་ཚོས་ད་གངས་པ་བཞི་པོ་དང་དེ་ནས་གཙང་ན་དེ་ཁྱུང་ལ་སོགས་པ་གསུང་གི་ཡོད་རེད། ང་ཚོས་ཐལ་འགྱུར་སྔ་ཕྱི་མ་འདྲ་བ་བཞི་བཏང་པ་ལ་ཁྱེད་རང་ཚོ་གིས་དེ་ནས་ལན་རྣམ་པ་བཞི་གང་ཡང་སྤྲད་ཐུབ་ཡས་མེད་པའི་རྒྱུ་མཚན་དེས་ན། སྤྲད་ཐུབ་ཡས་མེད་པའི་རྒྱུ་མཚན་དེས་ན་ཨ་ནི་གཞན་ལས་ངེས་ཚད་མ་ཟེར་མཁན་ཅིག་གཏན་ཤེས་བྱ་ལ་མི་སྲིད་དོ་ཟེར་ན་ད་རྩོད་པ་བརྒྱབ་པ་རེད། རྩོད་པ་བརྒྱབ་པ་རེད་བ། དེ་རེད། ད་དེ་ནས་རྩོད་པ་བརྒྱབ། ད་ལན་སྤྲད་པ་རེད། ལན་སྤྲད་དེ་ད་དེ་ལ་ལན་སྤྲད་དགོས་རེད་བ། ལན་སྤྲད་དུས་དེ་ནས་རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་ཡོད་པ་ལས་དང་པོ་རྩ་བ། དེ་དག་གིས་ནི་མངོན་སུམ་དང་རྟོག་པའི་བྱེད་པ་འདྲེས་པར་གསལ་ཟེར་བ་རེད། ད་ཨ་ནི་ཐལ་འགྱུར་བཞི་པོ་དེ་དག་བཏང་མཁན་མཁས་པ་དེ་ཚོ་དེ་དག་གིས་ནི་ཟེར་ན་ཐལ་འགྱུར་སྔ་ཕྱི་བཞི་པོ་བཏང་མཁན་དེ་ནི་ཁྱུང་དང་དེ་ནི་གངས་པ་བཞི་པོ་ལ་སོགས་མཁས་པ་དེ་དག་གིས་མངོན་སུམ་དང་རྟོག་པའི་བྱེད་པ་འདྲེས་པར་གསལ་ཟེར་ན་དང་པོ་བྱེད་པ་ཟེར་ན་བྱ་བ་རེད། མངོན་སུམ་དང་རྟོག་པའི་བྱ་བ་གཉིས་གཅིག་ཏུ་བསམ་གཅིག་ཏུ་འདྲེས། ཨ་ནི་མངོན་སུམ་ལ་ངེས་ཤེས་ཡོད་རེད་བསམ་ནས་ཨ་ནི་རྩོད་པ་བརྒྱབ་པ་ཙམ་རེད་ཤག་ཨ་ནི་གོ་རྒྱུ་གང་མི་འདུག་ལན་སྤྲད་མི་ཐུབ་གང་མི་འདུག་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ། འགྲེལ་པ་མངོན་སུམ་རྟོག་གྲོལ་མ་འཁྲུལ་བ་ཉིད་ཀྱི་ཚད་མར་འགྲོ་ལ་ཟེར་བ་ད་འགྲེལ་པ་རེད། དེ་རེད། འགྲེལ་པ་འདི་བཤད་རོགས། དེ་ནས་མངོན་སུམ་རྟོག་གྲོལ་མ་འཁྲུལ་བ་ཙམ་གྱི་ཚད་མར་འགྲོ་ལ་ཟེར། དེ་ནས་མངོན་སུམ་དེ་རང་ཡུལ་སྣང་ཙམ་གྱི་ཚད་མ་ཆགས་འགྲོ་གི་ཡོད་རེད་ཟེར། དེ་མངོན་སུམ་རྟོག་གྲོལ་མ་འཁྲུལ་བ་ཙམ་གྱི་ཚད་མར་འགྲོ་ལ་ཟེར་ན། མངོན་སུམ་དེ་རང་ཡུལ་སྣང་ཙམ། མངོན་སུམ་དེ་ལ་རང་ཡུལ་སྣང་ཙམ་བྱུང་ན་ད་ག་རང་གི་ཚད་མ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ག་ལ། མངོན་སུམ་གྱི་རང་སྟོབས་ཀྱིས་དེ་མ་ཐག་ཏུ་ངེས་ཤེས་འདྲེན་ནུས་ན། བྱས་ཙང་མངོན་སུམ་གྱི་རང་སྟོབས་ཀྱིས་དེ་མ་ཐག་ཏུ་ངེས་ཤེས་འདྲེན་ནུས་ན་སྟེ། བྱས་ཙང་མངོན་སུམ་ད་ག་རང་གི་མངོན་སུམ་ཁོ་རང་གི་རྐྱེན། མངོན་སུམ་ཁོ་རང་གི་རྐྱེན་བྱས་ནས་ལམ་སང་རང་ཡུལ་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་རང་ལས་ངེས་ཡིན་ཞིང་། ཨ་ནི་རང་ལས་ངེས་ཀྱི་ཚད་མ་ཆགས་པ་རེད་ཟེར་བ་རེད། ད་མངོན་སུམ་ཚད་མ་ཆགས་ཡ་ལ་གཞན་པ་གང་དགོས་མ་རེད་ཟེར་བ་རེད། མངོན་སུམ་ཚད་མ་ཆགས་པ་ལ་ངེས་ཤེས་འདྲེན་ཐུབ་དང་མ་ཐུབ་དོ་ན་སྐད་ཆ་མ་རེད་ཟེར་བ་རེད། མངོན་སུམ་རྟོག་གྲོལ་མ་འཁྲུལ་བ་ཚད་མར་འགྲོ་ལ་ཟེར། མངོན་སུམ་ཟེར་མཁན་དེ་རང་ཡུལ་སྣང་ཙམ་གྱི་རང་ཡུལ་སྣང་ཙམ་གྱི་ཚད་མ་ཆགས་ཚར་བ་རེད་ཟེར་བ་རེད། ཡིན་ན་ཡང་ངེས་ཤེས་འདྲེན་ཐུབ་མ་ཐུབ་གཉིས་ཡོད་རེད་ཟེར་བ་རེད། དེ་ནས་ག་རེ་ཟེར་ན། འཁྲུལ་རྒྱུ་ཡོད་པ་དང་འཁྲུལ་རྒྱུ་མེད་པའི་རྐྱེན་གྱིས། ད་འདི་གཉིས་ཡོང་གི་རེད། མངོན་སུམ་གྱི་རང་སྟོབས་ཀྱིས་དེ་མ་ཐག་ཏུ་ངེས་ཤེས་འདྲེན་ནུས་ན་སྟེ། ཡིན་ནའི་དེ་འདྲའི་མངོན་སུམ་དེ་རང་སྟོབས་ཀྱིས་ལམ་སང་རང་ཡུལ་ལ་ངེས་ཤེས་འདྲེན་ནུས་ན། དེ་འདྲའི་མངོན་སུམ་དེ་རང་ལས་ངེས་ཀྱི་ཚད་མ་ཟེར་གྱི་རེད་ཟེར་བ་རེད། མངོན་སུམ་གྱི་རང་སྟོབས་ཀྱིས་དེ་མ་ཐག་ངེས་ཤེས་འདྲེན་མ་ནུས་པ་སྟེ། དེ་འདྲའི་མངོན་སུམ་གྱིས་རང་སྟོབས་ཀྱིས་རང་ཡུལ་ལ་ངེས་ཤེས་འདྲེན་མ་ཐུབ། འདྲེན་མ་ཐུབ། ཕྱིས་ཚད་མ་གཞན་གྱིས་འདྲེན་དགོས་པ། ཕྱིས་ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས་རང་ཡུལ་ལ་ངེས་ཤེས་འདྲེན་དགོས་མཁན་དེ་ལ་གཞན་ལས་ངེས་ཀྱི་རྣམ་གཞག་དེ་ལ་གཞན་ལས་ངེས་ཀྱི་ཚད་མ་ཟེར་བའི་རྣམ་གཞག་མ་ཤེས་ཧ་མ་གོ་བར་ཧ་མ་གོ་ནས་ཟེར་བ་རེད། འདི་ལ་ཕྱིས་ཚད་མ་ཞིག་ངེས་ཤེས་འདྲེན་དགོས་ལ་ལ་དེ་མ་དག་པར་ངེས་ཤེས་འདྲེན་དགོས་པ་རེད་གསུངས་འདུག་ངེས་ཤེས་འདྲེན་དགོས་པ། བྱས་ཙང་འདི་རེད་གོ། ད་མངོན་སུམ་གྱིས་རང་སྟོབས་ཀྱིས་དེ་མ་ཐག་ངེས་ཤེས་འདྲེན་མ་ནུས་པ་སྟེ། མངོན་སུམ་ཡིན་ན་ཡང་རང་སྟོབས་ཀྱིས་ལམ་སང་རང་ཡུལ་ལ་ངེས་ཤེས་འདྲེན་མ་ཐུབ། ཨ་ནི་ཕྱིས་ཚད་མ་གཞན་གྱིས་རོགས་པ་བྱས་པ་ལ་བརྟེན་ནས་རང་ཡུལ་ལ་ངེས་ཤེས་འདྲེན་དགོས་མཁན་གྱི་ཚད་མ་དེ་ལ་མིང་གཞན་ལས་ངེས་ཀྱི་ཚད་མ་ཟེར་གྱི་ཡོད་པའི་རྣམ་གཞག་མ་ཤེས་ཧ་མ་གོ་ནས། ཨ་ནི་གངས་པ་ཤེའུ་དང་དེ་ནས་ཁྱུང་ལ་སོགས་པ་དེ་ཚོ་མུ་སྟེགས་པ་ནང་བཞིན་བྱས་ནས། རྟོག་མེད་དང་རྟོག་པའི་བྱེད་པ་འདྲེས་ཟེར་འདི་ལ་བསྒྱུར་དགོས་རེད་གསུངས་འདུག་དེ་ལ་རྟོག་པ་དེ་དེ་ཁྱེད་འདི་ག་རེ་ཟེར་ན། རྟོག་མེད། རྟོག་མེད་ལ་རྟོག་པའི་བྱེད་པ་འདྲེས་པ་མ་གཏོགས། རྟོག་པ་ལ་རྟོག་མེད་ཀྱི་བྱེད་པ་འདྲེས་པ་མ་རེད་མ་རེད། ག་རེ་ཟེར། རྟོག་པ་འདི་འདི་འདྲས་བྱས་པ་ཡིན་ན། དེ་ནས་རྟོག་པ་ལ་རྟོག་མེད་ཀྱི་བྱེད་པ་འདྲེས་འགྲོ་གི་རེད། རྟོག་པ་ལ་རྟོག་མེད་བྱེད་པ་འདྲེས་ན་རྟོག་པ་རྟོག་མེད་ཆགས་འགྲོ་གི་རེད། འདི་དེ་ནས་རྟོག་མེད་ལ་རྟོག་པ་འདྲེས་སོང་དུས་ཨ་ནི། རྟོག་མེད་རྟོག་པ་ཆགས་སོང་བ་འདི་རེད། བྱས་ཙང་འདི་རྩ་བ་ལ་འདི་ནི་མངོན་སུམ་དང་རྟོག་པའི་བྱེད་པ་འདུག་བ། འདི་ལ་འདི་དགོས་རེད་གསུངས་འདུག་ད་ལྟ་རྟོག་པ་ཟེར་དང་པ་དེ་ཚབ་ལ་མ་འགྲོ་མེད་དེ་མེད་རྟོག་མེད། མུ་སྟེགས་བྱེད་པ་ལྟར་རྟོག་པ་ཟེར་རྟོག་མེད་དང་ཟེར། ད་བ་ན་མེད་ཀྱི་ཟེར་ཚབ་ལ་རྟོག་པའི་ཟེར་པ་འ་འཇུག་པའི་དགོས་རེད་ཟེར་འདུག་ཨ་ནི་མུ་སྟེགས་བྱེད་པ་ལྟར། རྟོག་མེད་དང་ཟེར་ན། དེ་ནི་མངོན་སུམ་ལ་ཟེར་བ་རེད། རྟོག་པའི་བྱེད་པ་བྱེད་པ་དང་བྱ་བ་རེད་གསུངས་འདུག་ཨ་ནི་རྟོག་པའི་བྱ་བ་འདྲེས་ནས། དེ་ནི་མངོན་སུམ་ངེས་པའི་བདག་ཉིད་དུ་བསམ། ད་མངོན་སུམ་ལ་ངེས་ཤེས་འདུག་བསམ་པ་རེད། མངོན་སུམ་ལ་ངེས་ཤེས་འདུག་བསམ་ནས། ཨ་ནི་རྩོད་པར་ཟད་དོ། དེ་ནི་ད་རྩོད་པ་རྒྱབ་པ་ཙམ་རེད་འདུག་མ་གཏོགས་གོ་རྒྱུ་གཞན་དག་གང་ཡང་མི་འདུག་ཟེར་བ་རེད། དེ་དེ་རེད་ད། འོ་ན། འོ་ན། མངོན་སུམ་ཐམས་ཅད་སྣང་ལ་མ་ངེས་པར་འགྱུར་རོ་ཟེར། འོ་ན་ཟེར་ད་ཧ་གོ་སོང་ཟེར་གོ་ར། ཧ་གོ་སོང་ཟེར་གོ་ར་འདི་ལ། དེ་ནས་ད་མངོན་སུམ་ལ་ངེས་ཤེས་རྩ་ནས་མེད་པར། མངོན་སུམ་ཟེར་མཁན་དེ་ལ་ངེས་ཤེས་རྩ་ནས། འོ་ན་ཟེར་ཁྱེད་རང་གིས་མངོན་སུམ་ལ་ངེས་ཤེས་རྩ་བ་རང་ནས་མེད་པའི་སྐད་ཆ་བཤད་པ་ཧ་གོ་སོང་། ཧ་གོ་ན་དེ་ནི་མངོན་སུམ་ཐམས་ཅད་སྣང་ལ་མ་ངེས་པར་འགྱུར་རོ། ཨ་ནི་མངོན་སུམ་ཐམས་ཅད་སྣང་ལ་མ་ངེས་པ་ཆགས་ཀྱི་མ་རེད་པས་ཟེར་བྱུང་ན། འདོད་པ་ཡིན་ནོ། འོ་མངོན་སུམ་ཐམས་ཅད་སྣང་ལ་མ་ངེས་པ་ཡིན། དེ་འདོད་ལན་སྤྲད་ཀྱི་ཡིན། གོང་དུ་རབ་བྱེད་གཉིས་པའི་སྐབས་སུ་བཤད་ཚར་བ་ཡིན་ཟེར་བ་རེད། འོ་འདི་རེད། ད་འདི་དུས་སྐབས་ལ་ང་ཚོ་ད་ལྟ་དེ་ངེས་བྱེད་ཚད་མ་དང་ངེས་བྱེད་ཚད་མ་དང་ངེས་བྱེད་ཀྱི་ཚད་མ་གཉིས་ཡུལ་གཅིག་དང་ཐ་དད་ཟེར་ན་ཡུལ་ཁ་ཁ་ཡིན་པར་ཁས་ལེན་གྱི་རེད། ཡུལ་ཁ་ཁ་ཡིན་པར་ཁས་བླངས་ན་ཡང་ཨ་ནི་ངེས་ཤེས་འདྲེན་པ་ལ་རོགས་པ་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་གཉིས་བཞི་པ་དེའི་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ་བཤད་པ་ནི་ཟེར་བ་རེད། དེ་ད་ཚད་མ་དེའི་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ་བཤད་པ་ལ། ཨ་ནི་དགག་སྒྲུབ་སྤྱིའི་རྣམ་གཞག་དེའི་རང་བཞིན་གཏན་ལ་དབབ་པ་དང་གཉིས་ཡོད་པ་ལས། དང་པོ་དགག་སྒྲུབ་སྤྱིའི་རྣམ་གཞག་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལ་དང་པོ་རྩ་བ་ནི་ཟེར་བ་རེད། སྣང་བ་དངོས་པོའི་ཡུལ་ཅན་ཡིན། སྣང་བ་དངོས་པོའི་ཡུལ་ཅན་ཟེར་དུས་མངོན་སུམ་གྱི་ཡུལ་དེ། མངོན་སུམ་ཟེར་མཁན་དེ་རང་ཡུལ་རང་མཚན་འཛིན་མཁན་ཙམ་རེད་ཟེར་བ། སྣང་བ་དངོས་པོའི་ཡུལ་ཅན་ཡིན་ཟེར་ན། མངོན་སུམ་ཟེར་མཁན་དེ་རང་ཡུལ་རང་མཚན་འཛིན་མཁན་ཙམ་ཡིན་ཟེར་བ་རེད། སེལ་བ་ལ་ནི་དགག་སྒྲུབ་གཉིས་ཟེར་ཏེ། རྟོག་པས་དེ་ནས་རྟོག་པས་དེ་ནས་དགག་སྒྲུབ་གཉིས་བྱེད་པ་རེད། རྟོག་པས་དགག་སྒྲུབ་གཉིས་བྱེད་པ་ཡིན། རྟོག་པས་དགག་པ་དང་སྒྲུབ་པའི་གཉིས་ཀ་བྱེད་པ་ཡིན་དུས་རྟོག་པའི་དངོས་ཡུལ་ལ་དགག་སྒྲུབ་གཉིས་ཀ་ཡོད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་བ། སྣང་བ་རྫས་ཀྱི་ཡུལ་ཡིན་པས། མངོན་སུམ་གྱི་དོན་ལ་ལྟ་བ་ཙམ་མ་གཏོགས་དགག་སྒྲུབ་ཀྱི་ཐ་སྙད་མེད་དོ་སྟེ། སྣང་བ་རྫས་ཀྱི་ཡུལ་ཡིན་པས་ཏེ། དེ་ནས་ཡུལ་ཡིན་པས་ཏེ། མངོན་སུམ་ཟེར་མཁན་དེ་དོན་རང་མཚན་འཛིན་མཁན་གྱི་ཤེས་པ་ཙམ་ཡིན་དུས་སུ། སྣང་བ་རྫས་ཀྱི་ཡུལ་ཅན་ཡིན་པས་ཏེ། མངོན་སུམ་ཟེར་མཁན་དེ་དོན་རང་མཚན་འཛིན་མཁན་ཙམ་ཡིན་དུས་ཟེར་བ་རེད། མངོན་སུམ་དོན་ལ་ལྟ་བ་ཙམ་མ་གཏོགས་དགག་སྒྲུབ་ཀྱི་ཐ་སྙད་མེད་དོ་སྟེ། མངོན་སུམ་གྱི་དོན་རང་མཚན་སྣང་ཙམ་མ་གཏོགས་ཨ་ནི་དགག་སྒྲུབ་ཀྱི་ལས་ཀ་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། འོན་ཀྱང་དེས་དྲངས་པའི་ངེས་པ་དང་རྗེས་དཔག་སྟེ། ཡིན་ན་ཡང་མངོན་སུམ་གྱིས་དྲངས་པའི་ངེས་ཤེས་དང་རྗེས་དཔག་ཚད་མས་དགག་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། མདོར་ན་སེལ་བས་དགག་སྒྲུབ་བྱེད་དོ་སྟེ། དེ། དགག་སྒྲུབ་བྱེད་དོ་སྟེ། ད་དེ་ནས་མངོན་སུམ་གྱིས་དྲངས་པའི་ངེས་ཤེས་དང་རྗེས་དཔག་ཚད་མ་གཉིས་ཀ་རྣམ་རྟོག་ཡིན་ཙང་མདོར་བསྡུས་ན་རྣམ་རྟོག་གིས་དགག་སྒྲུབ་བྱེད་པ་མ་གཏོགས་མངོན་སུམ་གྱིས་དགག་སྒྲུབ་བྱེད་ཀྱི་མ་རེད་ཟེར་བ་རེད། ད་འདི་ན་སྣང་བ་རྫས་ཀྱི་ཡུལ་ཡིན་པས་མཚམས་བཅད། དེ་ནས་མངོན་སུམ་དོན་ལ་ལྟ་བ་ཙམ་མ་གཏོགས་དགག་སྒྲུབ་ཀྱི་ཐ་སྙད་མེད་མཚམས་བཅད། དེ་འོན་ཀྱང་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་སྟེ་མཚམས་བཅད་ཅིང་མདོར་ན་མན་ཆད་མཚམས་བཅད་རེད། མདོར་ན་སྣང་བ་རྫས་ཀྱི་ཡུལ་ཅན་ཡིན་པས་ཏེ། མངོན་སུམ་ཟེར་མཁན་དེ་དོན་རང་མཚན་འཛིན་མཁན་ཙམ་ཡིན་དུས་ཟེར་བ་རེད། མངོན་སུམ་དོན་ལ་ལྟ་བ་ཙམ་མ་གཏོགས་དགག་སྒྲུབ་ཀྱི་ཐ་སྙད་མེད་ཟེར་ན། མངོན་སུམ་དེ་རང་ཡུལ་རང་མཚན་སྣང་ཙམ་འཛིན་ཙམ་མ་གཏོགས་ཨ་ནི་དགག་སྒྲུབ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། མི་འདོད་པའི་ཆོས་ཕར་དགག་པའི་དགག་པ་ཡང་ཡོད་མ་རེད། འདོད་པའི་ཆོས་ཚུར་སྒྲུབ་པའི་སྒྲུབ་པ་ཡང་ཡོད་མ་རེད་ཟེར་བ་རེད། འོན་ཀྱང་དེས་དྲངས་པའི་ངེས་ཤེས་དང་རྗེས་དཔག་སྟེ། ཡིན་ན་ཡང་མངོན་སུམ་གྱིས་དྲངས་པའི་ངེས་ཤེས་དང་རྗེས་དཔག་ཚད་མས་དགག་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། དེ་དེ་རེད། མདོར་ན་སེལ་བས་དགག་སྒྲུབ་བྱེད་དོ་སྟེ། དེས་ན་ད་མངོན་སུམ་གྱིས་དྲངས་པའི་ངེས་ཤེས་དང་རྗེས་དཔག་ཚད་མ་གཉིས་ཀ་རྣམ་རྟོག་ཡིན་ཙང་མདོར་བསྡུས་ན་རྣམ་རྟོག་གིས་དགག་སྒྲུབ་བྱེད་པ་ཡིན་ནོ་ཟེར་བ་རེད། སྐབས་འགར་སྣང་བ་ལ་སྒྲུབ་པར་གྲགས་པ་བཏགས་པ་བ་ཡིན་ལ་སྟེ། མཚམས་མཚམས་སུ་མངོན་སུམ་གྱི་ཡུལ་ལ་སྒྲུབ་པ་ཞེས་གསུངས་གསུངས་ཡོད་རེད་དེ། དེ་སྒྲུབ་པ་བཏགས་པ་བ་རེད་མ་གཏོགས་སྒྲུབ་པ་ངོ་མ་དེ་མ་རེད་ཟེར་བ་རེད། སྐབས་འགར་སྣང་བ་ལ་སྒྲུབ་པར་གྲགས་པ་ནི་བཏགས་པ་བ་ཡིན་ལ་སྟེ། མཚམས་མཚམས་ལ་གཞུང་གི་དཔེ་ཆའི་ནང་དུ་མངོན་སུམ་གྱི་ཡུལ་ལ་སྒྲུབ་པ་ཞེས་གསུངས་བཞག་པ་ཡོད་རེད་དེ། ཨ་ནི་སྒྲུབ་པ་བཏགས་པ་བ་རེད། སྒྲུབ་པ་མཚན་ཉིད་པ་མ་རེད། སྒྲུབ་པ་རྫུན་མ་རེད་ཟེར་བ་རེད། དེ་ལྟ་ན་དེ་ལྟ་ན་དེ་ལྟ་ན་སྟེ། ད་མངོན་སུམ་གྱི་ཡུལ་ལ་ཡང་སྒྲུབ་པ་བཏགས་པ་བ་ཅིག་གསུངས་ཡོད་པ་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་སྒྲུབ་པ་ལ་དངོས་བཏགས་མ་ཕྱེད་པའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། སྣང་བའི་སྒྲུབ་པ་ཟེར་ན་མངོན་སུམ་གྱི་ཡུལ་དུ་གྱུར་པའི་སྒྲུབ་པ། སེལ་བའི་སྒྲུབ་པ། རྣམ་རྟོག་ཡུལ་དུ་ཡོད་སྒྲུབ་པ་དང་གཉིས་ཡོད་ཟེར། ད་དེ་ལྟ་ན་དེ་ལྟ་ན་སྟེ། མངོན་སུམ་གྱི་ཡུལ་ལ་ཡང་སྒྲུབ་པ་ཟེར་བ་ཅིག་གསུངས་ཡོད་པ་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་སྒྲུབ་པ་ལ་དངོས་བཏགས་མ་ཕྱེད་པའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། སྣང་བའི་སྒྲུབ་པ་སྟེ། མངོན་སུམ་གྱི་ཡུལ་དུ་གྱུར་པའི་སྒྲུབ་པ། སེལ་བའི་སྒྲུབ་པ་སྟེ་རྟོག་པའི་ཡུལ་དུ་སྒྲུབ་པ་དང་གཉིས་ཡོད་ཟེར་བ་རེད། དེ་ལ་ཟེར། ད་དེ་ལ་སྟེ། དེ་ནས་དེ་ལ་སྟེ་ད་སྒྲུབ་པ་ལ་དངོས་བཏགས་མ་ཕྱེ་ན་གཉིས་ཡོད་པ་དེ་ལ་སྟེ། དེའི་ནང་ནས་སྣང་བའི་སྒྲུབ་པས་ཟེར་ན། མངོན་སུམ་གྱི་ཡུལ་དུ་གྱུར་པའི་སྒྲུབ་པ། མངོན་སུམ་གྱི་ཡུལ་དུ་སྒྲུབ་པ་དེ་ཡིས་དངོས་སུ་དགག་སྒྲུབ་མི་བྱེད། དངོས་སུ་དགག་སྒྲུབ་ཀྱི་གཞི་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དགག་སྒྲུབ་གཞི་བྱེད་ཐུབ་ཀྱི་མ་རེད། དེ་ནས་ངེས་ནས་བྱས་ན་སྟེ། ངེས་ནས་བྱས་ན་སྟེ། དེ་ནས་ག་སོ་རེད། དེ་ནས་མངོན་སུམ་གྱིས་དྲངས་ནས་དེ་འདྲའི་ངེས་ཤེས་དེས་མི་འདོད་པ་ཕར་འགོག་པའི་ལས་ཀ། འདོད་པ་ཚུར་སྒྲུབ་པའི་ལས་ཀ་བྱེད་པ་ཡིན་ན་ནི། སེལ་བར་གྱུར་པས། སེལ་བར་གྱུར་པས་ཏེ། དེ་རྣམ་རྟོག་གིས་དགག་སྒྲུབ་བྱེད་པ་ཡིན་ཙང་། སྒྲུབ་པ་ངོ་མ་དེ་རྟོག་པས་བྱེད་པ་རེད། བྱས་ཙང་དགག་སྒྲུབ་བཤད་པའི་སྐབས་འདིར་སེལ་བའི་སྒྲུབ་པ་བཤད་དོ་ཟེར་ན། བྱས་ཙང་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ་བཤད་པའི་སྐབས་འདིར་རྟོག་པའི་དངོས་ཡུལ་དུ་གྱུར་པའི་སྒྲུབ་པ་ཁོ་ན། སྒྲུབ་པ་བཤད་དུས་རྟོག་པའི་དངོས་ཡུལ་དུ་གྱུར་སྒྲུབ་པ་ཁོ་ན་བཤད་པ་ཡིན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་རེད་བ། ག་སོ་རེད། དེ་ནས་དེ་ལྟར་ན་སྣང་བའི་སྒྲུབ་པ་དང་སེལ་བའི་སྒྲུབ་པ་གཉིས་སུ་དབྱེའོ་ཟེར་དུས། དེ་ལྟར་ན་སྟེ། མངོན་སུམ་གྱི་ཡུལ་ལ་ཡང་སྒྲུབ་པ་ཅིག་གསུངས་ཡོད་པ་དེ་ལྟར་ན། དེ་འདྲ་ཡིན་ན། དེ་ནི་དེ་འདྲ་ཡིན་ཙང་ཟེར། དེ་ལྟར་ན་དེ་འདྲ་ཡིན་ཙང་མངོན་སུམ་གྱི་ཡུལ་ལ་ཡང་སྒྲུབ་པ་ཅིག་གསུངས་ཡོད་པ་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་སྒྲུབ་པ་ལ་དངོས་བཏགས་མ་ཕྱེད་པའི་སྒོ་ནས་དབྱེ་བ་བྱས་པ་ཡིན་ན། སྣང་བའི་སྒྲུབ་པ་སྟེ། མངོན་སུམ་གྱི་ཡུལ་དུ་གྱུར་པའི་སྒྲུབ་པ། སེལ་བའི་སྒྲུབ་པ་སྟེ་རྟོག་པའི་ཡུལ་དུ་གྱུར་སྒྲུབ་པ་དང་གཉིས་ཡོད་ཟེར། དེ་ལ་ད་སྒྲུབ་པ་ལ་གཉིས་ཡོད་པ་དེ་ལ་དེའི་ནང་ནས་སྣང་བའི་སྒྲུབ་པས་དངོས་སུ་དགག་སྒྲུབ་ཀྱི་མི་བྱེད་ལ་སྟེ། མངོན་སུམ་གྱི་ཡུལ་དུ་གྱུར་པའི་སྒྲུབ་པ་དེ་གིས་དགག་སྒྲུབ་ཀྱི་རྨང་གཞི་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ངེས་ནས་བྱས་ན་སྟེ། མངོན་སུམ་གྱིས་དྲངས་ནས་སྐྱེས་པའི་ངེས་ཤེས་དེ་གིས་ཨ་ནི་དངོས་ཡུལ་དེ་དགག་སྒྲུབ་ཀྱི་རྟེན་བྱེད་པ་ཡིན་ན། དེ་ནི་དེ་འདྲ་དེ་ད་མངོན་སུམ་གྱིས་བྱས་པ་མ་རེད། སེལ་བར་གྱུར་པས་ཟེར་ན། དེ་ནི་རྟོག་པའི་དངོས་ཡུལ་དུ་གྱུར་པའི་སྒྲུབ་པ་ལ། དེ་ནི་དངོས་ཡུལ་དུ་གྱུར་པའི་སྒྲུབ་པ་དེ་སྒྲུབ་པའི་རྟེན་བྱེད་པ་ཡིན་ཙང་ཟེར་བ་རེད། བྱས་ཙང་དེ་ནི་སྒྲུབ་པ་བཤད་དུས་དེ་ནི་དགག་སྒྲུབ་ཇི་ལྟར་ཚུལ་བཤད་པའི་སྐབས་འདིར་སྒྲུབ་པ་བཤད་དུས་གང་ལ་སེལ་བའི་སྒྲུབ་པ་རྟོག་པའི་དངོས་ཡུལ་དུ་སྒྲུབ་པ་ཁོ་ན་བཤད་པ་ཡིན་ཟེར་བ་རེད། ཆོས་ཀྱི་གྲགས་པས་ཀྱང་དགག་དང་སྒྲུབ་པ་མ་གཏོགས་པ་སྒྲ་ལ་འཇུག་པའི་ཐ་སྙད་ཅིག་ཡོད་མིན་པ་དེ་དོན་དག་གཅིག་རེད། ཆོས་ཀྱི་གྲགས་ཚད་མ་རྣམ་འགྲེལ་ དགག་དང་སྒྲུབ་པ་མ་གཏོགས་པ་སྒྲ་ལས་གྱུར་པའི་ཐ་སྙད་ཡོད་མིན་ཏེ་ཟེར་བ་རེད། སྒྲུབ་པའི་ཐ་སྙད་དང་དགག་པའི་ཐ་སྙད་གང་ཡང་མེད་པ་ཡིན་ཙང་། གསོན་ལུས་བདག་གཅིག་ཏུ་གྲུབ་པའི་མཐུན་ཕྱོགས་ལ་ནི། མཐུན་ཕྱོགས་ལ་དཔྱོད་པའི་སྐབས་འདིར་ཐ་སྙད་ཐམས་ཅད་རྒྱུན་ཆད་པར་འགྱུར་ཞེས་གསུངས་པའི་སྐབས་ཀྱི། གསུངས་པའི་སྐབས་སུ་ཡང་། ཞེས་གསུངས་པའི་དགག་དང་སྒྲུབ། དགག་དང་སྒྲུབ་པ་ཞེས་པའི་སྒྲུབ་པ་དེ་ཡང་ཟེར་བ་རེད། འདི་འདྲ་བྱས་ནས། ཆོས་ཀྱི་གྲགས་པས་ཀྱང་དགག་དང་སྒྲུབ་པ་མ་གཏོགས་པ་སྒྲ་ལས་གྱུར་པའི་ཐ་སྙད་གཞན་ཡོད་མིན་ཟེར་རེད། ད་ང་ཚོ་གོ་ཡ་དེ་དགག་དང་སྒྲུབ་པ་ཞེས་པའི་སྒྲུབ་པ་དེ་གོ་གི་ཡོད་རེད། འདི་ཚིག་དེ། དགག་དང་སྒྲུབ་པ་མ་གཏོགས་པ་སྒྲ་ལས་གྱུར་པའི་ཐ་སྙད་ཡོད་མིན་ཏེ། དོན་དག་འདི་དོན་དག་འདྲ་ཡོད་མིན་ཏེ། སྒྲུབ་པའི་ཐ་སྙད་དང་དགག་པའི་ཐ་སྙད་གང་ཡང་མེད་པ་ཡིན་ཙང་། གསོན་ལུས་བདག་གཅིག་ཏུ་གྲུབ་པའི་མཐུན་ཕྱོགས་ལ། མཐུན་ཕྱོགས་ལ་བརྟག་དཔྱད་བྱེད་པའི་སྐབས་འདིར། དེ་ནས་དགག་པའི་ཐ་སྙད་དང་སྒྲུབ་པའི་ཐ་སྙད་ཐམས་ཅད་རྒྱུན་ཆད་པར་འགྱུར་རོ་ཞེས་གསུངས་པའི་སྐབས་སུ་དགག་དང་སྒྲུབ་པ་ཟེར་གསུངས་པ་རེད། དགག་དང་སྒྲུབ་པ་ཞེས་པའི་སྒྲུབ་པ་དེ། དེ་ནི་སྣང་བའི་སྒྲུབ་པ་མ་རེད། གསལ་བའི་སྒྲུབ་པ། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་སྒྲུབ་པ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེས་ན་གསལ་བའི་སྒྲུབ་པ་དེས་ན་ད་དེས་ན་ཟེར་ག་རེ། དེས་ན་ཟེར་དུས་ཨ་ནི་མངོན་སུམ་གྱི་ཡུལ་ལ་དགག་སྒྲུབ་མེད་པ་རྒྱུ་མཚན་དེས་ན། ཨ་ནི་གསལ་བའི་དགག་སྒྲུབ་གཉིས་དང་ཟེར་ན་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་དགག་སྒྲུབ་གཉིས་དང་མེད་དགག་དང་མ་ཡིན་དགག་དོན་གཅིག་རེད་ཟེར་བ་རེད། ད་གཉིས་པ་དེའི་རང་བཞིན་གཏན་ལ་ཕབ་པ་ལ་གཉིས་ཏེ་ཟེར། ད་གཉིས་པ་དེའི་རང་བཞིན་གཏན་ལ་ཕབ་པ་ལ་གཉིས་ཏེ་ཟེར་དུས། དེ་ནས། དགག་སྒྲུབ་དེའི་རང་བཞིན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དགག་སྒྲུབ་དེའི་རང་བཞིན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གཉིས། དགག་སྒྲུབ་ཀྱི་མཚན་ཉིད། དེ་ནས་ཚད་མ་དེས་དོན་རྟོགས་པའི་ཚུལ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་དགག་སྒྲུབ་ཀྱི་མཚན་ཉིད་བཤད་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། ད་ས་བཅད་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་དང་གསུམ་ཡོད་པ་ལས་ཨ་ནི་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ན་འདོད་པ་བརྗོད་པ་རེད། འདོད་པ་བརྗོད་ན་ཟེར་བ་རེད། ཁ་ཅིག་མ་ཡིན་དགག། ཁ་ཅིག་མེད་དགག་མ་ཡིན་དགག་གི་མཚན་ཉིད། སྒྲུབ་ཆོས་དོར་མ་དོར་ལ་བྱས་ནས་མ་ཡིན་དགག་དང་མངོན་སུམ་དོན་གཅིག་ཏུ་བྱེད་པ་ཟེར་བ་རེད། བོད་ཀྱི་མཁས་པ་ཁ་ཅིག་མ་ཡིན་དགག་གི་མཚན་ཉིད་དེ་མེད་དགག་གི་མཚན་ཉིད་དེ་སྒྲུབ་ཆོས་དོར་བ། དེ་ནས་མ་ཡིན་དགག་གི་མཚན་ཉིད་དེ་སྒྲུབ་ཆོས་མ་དོར་བ་ཡིན་ཟེར་གྱི་འདུག་ཟེར་བ་རེད། ད་སྒྲུབ་ཆོས་དོར་མ་དོར་ཟེར་ཏེ། ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན་དང་མེད་མཁན་ཟེར་བ་རེད། ཁ་ཅིག་ད་མེད་དགག་གི་མཚན་ཉིད་ཟེར་ན་སྒྲུབ་ཆོས་དོར་བ། ཚུར་སྒྲུབ་ཡས་རྩ་ནས་མེད་མཁན་དེ་ཟེར་བ་རེད། སྒྲུབ་ཆོས་ཚུར་སྒྲུབ་པའི་ཁྱད་ཆོས་རྩ་ནས་མེད་མཁན། མ་དོར་ཟེར་ན་ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན་དེ་ཟེར་བ་རེད། བྱས་ཙང་སྒྲུབ་ཆོས་དོར་བ་མེད་དགག་གི་མཚན་ཉིད། དེ་ནས་སྒྲུབ་ཆོས་མ་དོར་བ་མ་ཡིན་དགག་གི་མཚན་ཉིད་ཡིན་ཞེས་ཁས་བླངས། དེ་ནས་མ་ཡིན་དགག་དང་མངོན་སུམ་གྱི་ཡུལ་གཉིས་དོན་གཅིག་ཏུ་ཁས་ལེན་གྱི་འདུག་ཟེར་བ་རེད། ཁ་ཅིག་མེད་དགག་མ་ཡིན་དགག་གི་མཚན་ཉིད་སྒྲུབ་ཆོས་དོར་མ་དོར་ལ་བྱས་ནས་མ་ཡིན་དགག་དང་མངོན་སུམ་གཉིས་དོན་གཅིག་ཏུ་བྱེད་པ་སྟེ། ཨ་ནི་ཁ་ཅིག་འདི་འདྲ་ལབ་འདུག་ཟེར་བ་ད། ཁ་ཅིག་གིས་དེ་ནས་ད་འདི་རེད་བ་ག་སོ་རེད། མེད་དགག་གི་མཚན་ཉིད་མ་ཡིན། མེད་དགག་མ་ཡིན་དགག་གི་མཚན་ཉིད་དེ་ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན། མེད་དགག་གི་ད་མ་ཡིན་དགག་གི་མཚན་ཉིད་དེ་ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན། དེ་ནས་མ་ཡིན་དགག་གི་མཚན་ཉིད་དེ་ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན། མེད་དགག་གི་མཚན་ཉིད་དེ་ཚུར་སྒྲུབ་པའི་ཁྱད་ཆོས་རྩ་ནས་མེད་མཁན། དེ་འདྲ་ཡིན། དེ་ནས་མ་ཡིན་དགག་དང་མངོན་སུམ་ཡུལ་ནི་དོན་གཅིག་ཡིན་ཟེར་གྱི་འདུག་ཟེར་བ་རེད། ད་དེ་ཡག་པོ་རེད་པས། ཡག་པོ་གང་མ་རེད་ཟེར་བ་རེད། ཁ་ཅིག་མེད་དགག་མ་ཡིན་དགག་གི་མཚན་ཉིད་ནི་ཟེར་རིམ་པ་བཞིན་དུ་རེད། སྒྲུབ་ཆོས་དོར། ཁ་ཅིག་མེད་དགག་གི་མཚན་ཉིད་སྒྲུབ་ཆོས་དོར་བ་སྟེ་ཚུར་སྒྲུབ་པའི་ཁྱད་ཆོས་མེད་མཁན། མ་ཡིན་དགག་གི་མཚན་ཉིད་དེ་སྒྲུབ་ཆོས་མ་དོར་བ་ཟེར། ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན་དེ་འདྲ་ཡིན་བྱས། ཨ་ནི་མ་ཡིན་དགག་དང་མངོན་སུམ་གྱི་ཡུལ་དོན་གཅིག་ཏུ་ཁས་ལེན་པ་དེ་ཚོ་ཡག་པོ་གང་མ་རེད་ཟེར་བ་རེད། སྒྲ་དང་ཚད་མའི་གཞུང་ལུགས་རྒྱ་ཆེན་པོར་མ་མཐོང་ཟེར། འདི་སྒྲ་དེ་དམག་གོ་ལ་ཟེར་གྱི་རེད་ཟེར། དམག་གོ་མཚོན་ཆ་ལ་ཟེར་གྱི་རེད་གསུངས་འདུག་ཨ་ནི་ད་དམག་གོ་མཚོན་ཆ་ལ་སློབ་སྦྱོང་ཡང་མ་བྱས། ཚད་མའི་གཞུང་ལུགས་རྒྱ་ཆེན་པོ་མ་མཐོང་ཟེར་ན། སྡེ་བདུན་མདོ་དང་བཅས་པ་ལ་སློབ་སྦྱོང་ཡང་མ་བྱས། མ་བྱས་ནས། མ་བྱས་པའི་རྐྱེན་གྱིས་སྣང་བའི་སྒྲུབ་པ་དང་། དང་པོ་སྣང་བའི་སྒྲུབ་པ་དང་གསལ་བའི་སྒྲུབ་པའི་ཁྱད་པར་མ་ཕྱེད་ཅིང་སྟེ། དེ་ནི་མངོན་སུམ་ཡུལ་དུ་གྱུར་པའི་སྒྲུབ་པ་དེ་སྒྲུབ་པ་བཏགས་པ་བ་ཡིན་པ། དེ་ནས་རྣམ་རྟོག་ཡུལ་དུ་གྲུབ་པ་དེ་གྲུབ་པའི་མཚན་ཉིད་ཡིན་པའི་ཁྱད་པར་ཧ་མ་གོ་ནས། དེ་ནས་མ་ཡིན་བཀག་དང་དེ་ནས་མངོན་སུམ་གྱི་ཡུལ་གཉིས་དོན་གཅིག་ལབ་བཞག་པ་རེད་ཟེར་བ་རེད། སྒྲ་སྟེ། སྨྲ་སྒོ་མཚོན་ཆ་དང་ཚད་མའི་གཞུང་ལུགས་རྒྱ་ཆེན་པོ་དེ་སྡེ་བདུན་མདོ་དང་བཅས་པ་ལ་སློབ་སྦྱོང་མ་མཐོང་བའི་སློབ་སྦྱོང་རྒྱ་ཆེན་པོ་མ་བྱས་པའི་རྐྱེན་གྱིས། སྣང་བས་གྲུབ་པ་ཟེར་མངོན་སུམ་གྱི་ཡུལ་དུ་གྱུར་པའི་གྲུབ་པ་དང་། སེལ་བས་གྲུབ་པའི་དེ་རྟོག་པའི་ཡུལ་དུ་གྱུར་གྲུབ་པ་གཉིས་མ་ཕྱེ་ཟེར་ན། གྲུབ་པ་མཚན་ཉིད་པ་དང་གྲུབ་པ་བཏགས་པ་བའི་ཁྱད་པར་ཡོད་པ་ཧ་མ་གོ་ནས། ཨ་ནི་མ་ཡིན་བཀག་དང་མངོན་སུམ་ཡུལ་དོན་གཅིག་ལབ་བཞག་པ་རེད་ཟེར་བ་རེད། ད་ག་ནང་བཞིན་མ་ཡིན་བཀག་གི་གྲུབ་པ་དང་དགག་པའི་ཆ་མ་ཕྱེ་བར་ཟད་དེ་སྟེ། ད་འདི་གལ་ཆེན་པོ་རེད། འདི་འགྲེལ་བ་གསལ་པོ་ཡོད་མ་རེད། བསམ་བློ་ནང་བཞག་ནས་མ་ཡིན་བཀག་གི་གྲུབ་པ་དང་དགག་པའི་གྲུབ་མ་ཕྱེ་བར་ཟད་དེ་སྟེ། ཨ་ནི་བོད་པ་དེ་ཚོ་གིས་མ་ཡིན་བཀག་ཡིན་ན། སྒྲུབ་པ་སྒྲུབ་རྐྱང་ལ་ཁས་ལེན་གྱི་འདུག་ཟེར་བ་རེད། མ་ཡིན་བཀག་སྒྲུབ་པ་སྒྲུབ་རྐྱང་ཁས་ལེན་པ་མ་གཏོགས་མ་ཡིན་བཀག་དེ། དེ་ནི་མ་ཡིན་བཀག་ཟེར་ན་དགག་སྒྲུབ་གཉིས་ཚོགས་ཡིན་པར་ཧ་མ་གོ་ནས་སྒྲུབ་པ་སྒྲུབ་རྐྱང་ལ་ཁས་ལེན་པ་རེད། ཁས་ལེན་པ་ཙམ་རེད་བཞག་ཟེར་བ་རེད། མ་ཡིན་བཀག་གི་སྒྲུབ་པ་དང་དགག་པའི་ཆ་མ་ཕྱེ་བར་ཟད་དེ་སྟེ། བོད་པ་དེ་ཚོ་གིས་མ་ཡིན་བཀག་ཟེར་ན་སྒྲུབ་པ་སྒྲུབ་རྐྱང་མ་གཏོགས་མ་ཡིན་བཀག་ལ་དགག་སྒྲུབ་ཚོགས་པ་ཡོད་པར་ཧ་མ་གོ་ནས། ཨ་ནི་མ་ཡིན་བཀག་དང་མངོན་སུམ་གྱི་སྒྲུབ་པ་གཉིས་མངོན་སུམ་ཡུལ་གྱི་དོན་གཅིག་ཡིན་ལབ་བཞག་པ་ཙམ་རེད་འདུག་ཟེར་བ་རེད། ཨ་ནི་མ་ཡིན་བཀག་ལ་དེ་ནས་སྒྲུབ་པ་རྐྱང་པ་མ་ཡིན་དགག་པ་ཡོད་རེད་པས་ཟེར། ཡོད་རེད། ཚད་མ་རྣམ་འགྲེལ་ལ་འདི་གསུངས། རྣམ་ངེས་འདི་གསུངས་པ་རེད་ཟེར། མ་ཡིན་བཀག་གཅིག་པོ་ནི་དགག་པའི་ཡུལ་ཅན་མ་ཡིན་ནོ་སྟེ། མ་ཡིན་བཀག་གཅིག་པོ་དགག་པ་མ་རེད་ཟེར་བ་རེད། འོ་ན་ཅི། འོ་ན་ག་རེ་ཡོད་རེད་ཟེར་ན། མེད་པར་དགག་པ་ཡང་། མེད་པར་དགག་པ་ཡང་ཡིན་ལ། མེད་དགག་ཀྱང་དགག་པ་རེད་ཞེས་གསུངས་པའི་སྐབས་སུ། ཨ་ནི་མ་ཡིན་བཀག་དེ་སྒྲུབ་པ་མ་ཚད་དགག་པ་ཡང་ཡིན་པར་གསུངས་པ་དེ་མ་དྲན་ནས། ཨ་ནི་མ་ཡིན་བཀག་དང་མངོན་སུམ་ཡུལ་དོན་གཅིག་ཏུ་གསུངས་བཞག་པ་ཙམ་རེད་བཞག་ཟེར་བ་རེད། ཨ་ནི་སྒྲུབ་ཆོས་མ་དོར་བ་མ་ཡིན་བཀག་ཡིན་ན་ཟེར། སྒྲུབ་ཆོས་མ་དོར་བ་མ་ཡིན་བཀག་ཡིན་ན་ཟེར་འདི་རེད། སྒྲུབ་ཆོས་མ་དོར་བ་མ་ཡིན་བཀག་ཡིན་ན་ཟེར་ན། དེ་ནི་ཚུར་སྒྲུབ་པའི་ཁྱད་ཆོས། ཚུར་སྒྲུབ་པའི་ཁྱད་ཆོས་ཡོད་པ་ཙམ་ལ་དེ་ནི་མ་ཡིན་བཀག་ཟེར་གྱི་ཡོད་པ་ཡིན་ན་ཟེར་བ་རེད། སྒྲུབ་ཆོས་མ་དོར་བ་མ་ཡིན་བཀག་ཡིན་ན་སྟེ། ཚུར་ད་འདིར་ག་ཚུར་སྒྲུབ་པའི་ཁྱད་ཆོས་ཡོད་པ་ཙམ་ལ་མ་ཡིན་བཀག་ཟེར་གྱི་ཡོད་པ་ཡིན་ན། དེ་ནི་སྐྱོན་ཆེན་པོ་འདུག་ཟེར། མངོན་སུམ་ཡང་ཟེར་ཆོས་ཅན། མ་ཡིན་བཀག་ཏུ་ཐལ་བ་སྒྲུབ་ཆོས་མ་དོར་བའི་ཕྱིར་ཟེར་རྟགས་རེད། འོ་ན་མངོན་སུམ་ཚད་མ་ཡང་ཆོས་ཅན། མ་ཡིན་བཀག་ཡིན་པར་ཐལ། སྒྲུབ་ཆོས་མ་དོར་བའི་ཕྱིར་ཏེ། དེ་ནི་ཚུར་སྒྲུབ་པའི་ཁྱད་ཆོས་མ་བཅོས། ཚུར་སྒྲུབ་པའི་ཁྱད་ཆོས། ཚུར་སྒྲུབ་པའི་ཁྱད་ཆོས་ཡིན། མ་དོར། ཚུར་སྒྲུབ་པའི་ཁྱད་ཆོས་མ་དོར་བ་ཡིན་ཏེ། ཚུར་རང་ཡུལ་རྟོགས་པའི་ཆོས་ཡོད་པའི་ཕྱིར་ཟེར་བ་རེད། འདུག་སེ་འགྲོ་ཡ་རེད། གང་ལྟར་འདི་རེད། གང་ལྟར་འདི་རེད། སྒྲུབ་ཆོས་ཡང་སྒྲུབ་ཆོས་མ་དོར་བ་མ་ཡིན་བཀག་ཡིན་ན་སྟེ། ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན་དེ་མ་ཡིན་བཀག་གི་མཚན་ཉིད་ཡིན་ཟེར་གྱི་ཡོད་པ་ཡིན་ན། ཨ་ནི་སྐྱོན་འདུག་ཟེར། མངོན་སུམ་ཡང་ཟེར་ན་ཆོས་ཅན། མ་ཡིན་བཀག་ཏུ་ཐལ་ཟེར་ན་ཐལ་བ། སྒྲུབ་ཆོས་མ་དོར་བའི་ཕྱིར་རྟགས་རེད། འོ་ན་མངོན་སུམ་ཡང་སྟེ་མངོན་སུམ་ཚད་མ་ཡང་ཆོས་ཅན། མ་ཡིན་བཀག་ཡིན། མ་ཡིན་བཀག་ཏུ་ཐལ་ཏེ་མ་ཡིན་བཀག་ཡིན་པར་ཐལ། སྒྲུབ་ཆོས་མ་དོར་བའི་ཕྱིར་རོ་སྟེ། ཚུར་སྒྲུབ་པའི་ཁྱད་ཆོས་ཡོད་མཁན་ཡིན་པའི་ཕྱིར་ཏེ། རང་ཡུལ་ཚུར་རྟོགས་རྒྱུ། རང་ཡུལ་ཚུར་རྟོགས་རྒྱུ་ཡོད་མཁན་ཡིན་པའི་ཕྱིར་ཟེར་བ་རེད། སྐྱོན་དེ་འདྲ་འདུག་ཟེར་བ་རེད། ད་གཉིས་པ་རང་ལུགས་རེད། གཉིས་པ་རང་ལུགས་བཤད་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ། དགག་པ་སྒྲུབ་པ་སྤོང་བ་དང་མི་སྤོང་བ་ཡི་སྒོ་ནས་གཉིས་ཟེར་ན། དེ་ནི་མེད་དགག་ཟེར་ན། དགག་པ་སྒྲུབ་པ་སྤོང་བ་དང་མ་ཡིན་པ། དགག་པ་ལ་དབྱེ་ན་དེ་ནི་སྒྲུབ་པ་སྤོང་བ་ཟེར་ན། དགག་པ་དགག་རྐྱང་ཡིན་མཁན་གཅིག་དང་མི་སྤོང་ཟེར་ན། དེ་ནི་དགག་སྒྲུབ་གཉིས་ཀ་ཚོགས་པ། དགག་སྒྲུབ་ཚོགས་པ་ཡི་སྒོ་ནས་གཉིས་ཤིག་ཡིན་ཟེར་ན། དགག་པ་ལ་ཟེར་ན། དགག་པ་ལ་དབྱེ་ན་སྒྲུབ་པ་སྤོང་བ་སྟེ། དེ་ནི་དགག་པ་དགག་རྐྱང་ཡིན་མཁན་གཅིག་དང་མི་སྤོང་བ་སྟེ། དགག་པ་དང་སྒྲུབ་པ་གཉིས་ཀ་ཡིན་མཁན་གྱི་སྒོ་ནས་དབྱེ་ན། འདི་དགག་པ་ལ་མེད་དགག་དང་མ་ཡིན་དགག་གཉིས་ཡོད་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ། དེ་ནས་མེད་དགག་དང་མ་ཡིན་དགག་གི་མཚན་ཉིད་ནི་རིམ་པ་བཞིན་དུ་དགག་བྱ་བཅད་ནས་ཆོས་གཞན་མི་འཕེན། མི་འཕེན་པ་དང་འཕེན་པ་སྟེ་ཟེར་ན། དགག་བྱ་བཀག་པའི་ཤུལ་དུ་ཆོས་གཞན་མི་འཕེན་པ་དེ། ཆོས་གཞན་མི་འཕེན་པ་དེ་ཨ་ནི་མེད་དགག་ཟེར་གྱི་རེད། དགག་བྱ་ཕར་བཅད། དགག་བྱ་བཅད་ནས་ཆོས་གཞན་མི་འཕེན། དགག་བྱ་ཕར་བཀག་ནས། བཀག་པའི་ཤུལ་དུ་ཆོས་གཞན་མི་གཡུག་པ། ཆོས་གཞན་མི་གཡུག་ད་མི་འཕེན་པ་དང་མི་གཡུག་པ་རེད། ཆོས་གཞན་གོ་ཡ་མེད་མཁན་དེ་རེད། ཆོས་གཞན་གོ་མི་བཅུག་མཁན་དེ་རེད། ད་མི་འཕེན་པ་ཙམ་མི་གཡུག་པ་རེད། དགག་བྱ་བཀག་པའི་ཤུལ་དུ་གཅིག་ཅ་ལག་གཅིག་གཡུག་ནས་གཡུག་ས་ད་ག་རང་ལ་ཨ་ནི་གཞན་དག་ཅིག་གོ་མི་བཅུག་མཁན་དེ་རེད། ད་འདི་རེད། དགག་བྱ་བཅད་ནས་ཆོས་གཞན་མི་འཕེན་པ་ཟེར་ན། དགག་བྱ་ཕར་བཀག་ཚར་ནས་བཀག་པའི་ཤུལ་དུ་ཆོས་གཞན་དག་ཅིག་དེ་ནི་གོ་མི་ཆོད་མཁན། ཆོས་གཞན་དག་ཅིག་དེ་ནི་གོ་མི་ཆོད་མཁན་དེ་ལ་མེད་དགག་ཟེར་གི་རེད་ཟེར། དགག་པ་དགག་རྐྱང་ཕར་བཀག་པ་དགག་པ་དགག་རྐྱང་རེད། འཕེན་པ་ཟེར་དུས་གང་ལ་དགག་བྱ་ཕར་བཀག་པའི་ཤུལ་དུ་ཆོས་གཞན་དག་ཅིག་གོ་བཅུག་མཁན་དེ་ལ་ཨ་ནི་གོ་བཅུག་འཕེན་པ་ཟེར་གཡུག་པའི་དོན་དག་རེད་བ། དགག་བྱ་ཕར་བཀག་ནས་བཀག་པའི་ཤུལ་དུ་ཆོས་གཞན་དག་ཅིག་གཡུག་ཡོང་ན་དེ་ལ་དེ་ནི་མ་ཡིན་དགག་ཟེར་གི་རེད་ཟེར་བ་རེད། དཔེར་ན་དགག་བྱ་ཕར་བཀག་པའི་ཤུལ་དུ་ཆོས་གཞན་དག་ཅིག་གོ་བཅུག་གི་ཡོད་པ་ཡིན་ན་དེ་ལ་མ་ཡིན་དགག་ཟེར་གི་རེད་ཟེར་བ་རེད། མེད་དགག་ཟེར་ན་དགག་བྱ་ཕར་བཀག་པའི་བཀག་ཤུལ་དུ་ཆོས་གཞན་དག་རྩ་ནས་གོ་བཅུག་གི་མེད་ན་འོ་དེ་འདྲ་དེ་ནི་མེད་དགག་ཟེར་གི་རེད། དགག་བྱ་ཕར་བཀག་ནས་བཀག་པའི་ཤུལ་དུ་ཆོས་གཞན་དག་གོ་བཅུག་གི་ཡོད་ན་དེ་འདྲ་ལ་དེ་ནི་མ་ཡིན་དགག་ཟེར་གི་རེད་ཟེར་བ་རེད། བྱས་ཙང་དགག་བྱ་བཀག་ནས་དགག་བྱ་བཅད་ནས་ཆོས་གཞན་མི་འཕེན་པ་དེ་མེད་དགག་དགག་བྱ་བཅད་ནས་ཆོས་གཞན་འཕེན་པ་དེ་མ་ཡིན་དགག་ཡིན་ཟེར། གོ་བ་འདི་རེད། དགག་བྱ་བཅད་ནས་ཆོས་གཞན་མི་འཕེན་པ་ཟེར་ན། དགག་བྱ་ཕར་བཀག་ནས་བཀག་པའི་ཤུལ་དུ་ཆོས་གཞན་གོ་མི་བཅུག་མཁན་དེ་ལ་མེད་དགག་མ་ཡིན་དགག་ཟེར་ན་དགག་བྱ་བཅད་ནས་ཆོས་གཞན་འཕེན་པ་རེད། ཨ་ནི་དགག་བྱ་ཕར་བཀག་ནས་བཀག་ཤུལ་དུ་ཆོས་གཞན་དག་ཅིག་གོ་བཅུག་མཁན་དེ་ལ་ཟེར་གི་རེད་ཟེར། དཔེར་ན། བུམ་པ་མེད་པ་ཟེར་ན་མེད་དགག་གི་དེ་ནི་མེད་དགག་གི་དཔེར་བརྗོད་རེད། དཔེར་ན་བུམ་པ་མེད་ཟེར་ན་དགག་བྱ་བུམ་པ་ཕར་བཀག་ཚར་དུས་བཀག་ཤུལ་དུ་གཞན་དག་ཅིག་གོ་ཡ་གང་ཡང་མེད་པ་རེད། ཨ་ནི་གོ་ཡ་གང་ཡང་མེད། བུམ་པ་མེད་པ་མ་གཏོགས་གོ་ཡ་གཞན་དག་གང་ཡང་མེད་པ་རེད། བུམ་པ་མེད་པའི་ས་ཕྱོགས་དེ་མ་ཡིན་དགག་གི་དཔེར་བརྗོད་རེད། ག་རེ་ཟེར་ན། བུམ་པ་དེ་བུམ་པ་མེད་པ་བུམ་པ་ཕར་བཀག་པ་རེད་དེ། བུམ་པ་ཕར་བཀག་པའི་ཤུལ་དུ་ས་ཕྱོགས་གོ་བཅུག་པ་རེད། ཨ་ནི་བུམ་པ་མེད་ས་ཕྱོགས་ཟེར་བ། བུམ་པ་དགག་བྱ་བུམ་པ་ཕར་བཀག་ནས་བཀག་པའི་ཤུལ་དུ་ས་ཕྱོགས་གོ་བཅུག་པ་རེད། ས་ཕྱོགས་ཅིག་གོ་བཅུག་པ་རེད། འདི་ལ་དེ་ནི་མ་ཡིན་དགག་ཟེར་གི་རེད་ཟེར་བ་རེད། དེ་ན་ནི་ཨ་ནི་མེད་དགག་ཟེར་ན་དགག་པ་དགག་རྐྱང་ལ་ཟེར་གི་རེད་ཟེར་བ་རེད། དཔེར་ན་བུམ་པ་མེད་ཟེར་མ་གཏོགས་ཨ་ནི་གང་ཡང་གོ་ཡ་ཡོད་མ་རེད། དགག་པ་དགག་རྐྱང་མ་གཏོགས། དེ་ནས་གང་སོ་རེད་དེ། མ་ཡིན་དགག་ཟེར་ན་བུམ་པ་མེད་པའི་ས་ཕྱོགས་ལྟ་བུ། དགག་སྒྲུབ་ཚོགས་པ་ཟེར་ན་དགག་སྒྲུབ་གཉིས་ཀ་ཡིན་མཁན་ལ་ཟེར་གི་རེད་ཟེར་བ། ས་ཕྱོགས་ཚུར་སྒྲུབ་བུམ་པ་ཕར་བཀག་པ་རེད། དེ་ནི་དགག་སྒྲུབ་བྱས་པ་རེད་བ། སྒྲུབ་ཟེར་ཚུར་སྒྲུབ་པ་རེད། དགག་ཟེར་ཕར་བཀག་པ་རེད། ས་ཕྱོགས་ཚུར་སྒྲུབ་པ་རེད། བུམ་པ་ཡོད་པ་ཕར་བཀག་པ། བུམ་པ་བཀག་པ་མ་རེད། བུམ་པ་ཡོད་པ་བཀག་པ་རེད། བུམ་པ་ཡོད་པ་ཕར་བཀག་པས་ཨ་ནི་དགག་པ་ཡང་ཡིན་སྒྲུབ་པ་ཡང་རེད་དོ། དེ་དགག་སྒྲུབ་ཚོགས་པ་རེད་ཟེར་བ་རེད། ལགས་སོ།